བཀྲ་ཤིས་བདེ་ལེགས། Good morning from New York City. དེ་རིང་རུ་བ་ནེ་པཱལ་གྱི་ཐོག་ལ་གལ་ཆེན་པོ་ཞེ་པོ་ཅིག་བཤད་ཡ་རུ་བ། ནེ་པཱལ་གྱི་ད་ལྟ་ཁ་ས་ང་རང་ཚོ་གི་དེ་ཁ་ས་ཨི་ལེག་ཤན་རྙོག་དྲ་ཡོད་རྒྱུ་དེ་རུ་བ། དེ་ཐོག་ལ་དེ་ཁ་ས་གསལ་བསྒྲགས་ཡག་པོ་ཞེ་པོ་ཅིག་བྱས་ཡ་ཡོད། ཕྱི་གསལ་ནང་གསལ་བྱེད་མི་དེ། དེ་ཞུ་རོགས་གནང་། འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་འདུག་ད་དེ་དངོས་གནས་ཁོ་རང་ཚབས་ཆེན་ཞེ་པོ་ཅིག་རེད་ཤག་ད་དེ་ངས་ཁྱད་མཚར་ཞེ་པོ་ཅིག་ད་པོ་ལི་ཊིག་སི་སྡུག་ཅག་ཞེ་པོ་ཅིག་མཐོང་གི་འདུག་ད་ངས་དེ། ཆབ་སྲིད་སྡུག་ཅག་ཞེ་པོ་ཅིག་ཡོད་རྒྱུ་ཅིག་མཐོང་གི་འདུག་རུ་བ། རྣམ་པ་ཚོ་དུས་ཚོད་ཡོད་ན་ཞུ་རོགས་བྱེད། ད་ང་ཡི་དུས་ཚོད་ཞེ་དྲག་མེད་དེ། ཡིན་ནའི་དེ་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ནིའུ་ཡོག་ལ་བསྡད་སོང་ན་དུས་ཚོད་ཁོ་རང་ཡོད་མ་རེད་བ། དུས་ཚོད་མེད་དུས་ཨ་ནི་དཔེ་ཁག་པོ་འདུག་བ། དུས་ཚོད་ཏིས་བཏང་རྒྱུ་དེ་རོ་སོ་སོ་གི་ད་འདི་རེད་ད། སོ་སོ་ལ་དུས་ཚོད་ཏིས་མ་ཞིག་ཡོད་མ་རེད། དེ་ད་སྤྱི་པའི་དོན་དག་ལ་ད་མ་བཏང་རང་ད་ཁྱེད་ཁག་པོ་རེད། ད་ག་ཅི་ཟེར་ན་བོད་པའི་སྤྱི་ཚོགས་འདི་ཞེད་སྣང་ཚ་པོ་ཞིག་འདུག་བོད་པའི་སྤྱི་ཚོགས་འདི་དཔེ་མ་སྲིད་ཀྱི་ཐེབས་ཆག་ཆགས་ཀྱི་འདུག་བ། འཁྲུག་པོ་ཞེ་པོ་ཅིག་འདུག་བ། ད་བལ་ཡུལ་གྱི་གནས་ཚུལ་འདི་རུ་བ། ཁྱེད་རང་ཚོ་ཚང་མས་ཀྱི་མཐོང་གི་ཡོད་རེད། ད་ང་ཚོ་སྐད་རྒྱག་ཡིན་པ། ད་བལ་ཡུལ་ལ་ང་རང་ཚོ་གི་དེ་འོས་བླུག་ཡས་ཀྱི་ཐོབ་ཐང་ཡོད་ནི་མེད་ནི། འདི་ག་ས་འཕྲོག་གི་འདུག་འདི་ཕྱི་གསལ་ནང་གསལ་བྱེད་རོགས་གྱིས་ལབ། འདི་ངས་ཀྱི་དང་པོ་སྐད་རྒྱག་དང་པོ་དེ་ལ་ངས་ག་རེ་བྲིས་ཡོད་ཟེར་ན། ང་ལ་ཡང་འདི་མི་བརྒྱ་ཕྲག་མང་པོ་གི་མེ་སེ་ཇི་སླེབས་ཡོང་གི་རེད། འདི་ཆགས་སོང་། འདི་འདི་རེད། གཉིས་རེད། གསུམ་རེད། བི་ཌི་ཡོ་ག་བ་ག་ས་ནས་བཏང་གི་རེད། བཏང་ཡོང་དུས་ངས་ཀྱི་ཕེ་སི་བུག་ནང་ལ་ག་རེ་བྲིས་ཡོད་ཟེར་ན། བལ་ཡུལ་དང་པོ་ཁོ་རང་ལ་ངས་དཔེ་ང་འགོ་ཚུགས་ཀྱི་ཡོད་རེད་བ། འགོ་ཚུགས་བྱས་ངས་དང་པོ་ཁོ་རང་ག་རེ་བྲིས་ཡོད་ཟེར་ན། བལ་ཡུལ་དང་བལ་ཡུལ་གྱི་ཨི་ལེག་ཤན་དང་ཨ་ནི་རྒྱ་གར་དང་འདི་ག་ས་ཨ་རི་དང་འདི་ག་ས་ཡུ་རོབ་ནང་བཞིན་མ་རེད་ད། བལ་ཡུལ་གྱི་གནས་ཚུལ་ཅིག་ཡོད་རེད་བ། ཛ་དྲག་པོ་ཞེ་པོ་ཅིག་རེད། དཔེ་སེན་སི་ཊིབ་ཞེ་པོ་རེད་ད། ག་ཅི་ཟེར་ན་རྒྱ་ནག་གུང་ཁྲན་བཙུགས་ཡོད་རེད་ད་འདི་ནང་ལ། རྒྱ་ནག་གུང་ཁྲན་གྱི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། བལ་ཡུལ་ལ། བལ་ཡུལ་ལ་འཁྲུངས་སྐར་བཏང་བཅུག་གི་ཡོད་མ་རེད། ང་ཚོ་གསུམ་བཅུའི་དུས་དྲན་བཏང་བཅུག་གི་ཡོད་མ་རེད། ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད། དེ་ཡིན་དུས། ངས་ཀྱི་སྐད་ཆ་འོ་དེ་བྲིས་ཡོད་རེད་ད། ལམ་སང་ང་རང་ཚོ་ག་ས་འོས་བསྡུ་ལྷན་ཁང་ལ་སྐྱོན་འཛུགས་བྱས་ཡོད་མ་རེད་ད། དང་པོ་ང་ཚོ་ཞིབ་འཇུག་ཡག་པོ་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད་བ། ཞིབ་འཇུག་ཡག་པོ་བྱེད་དགོས་རེད་ཟེར་ལབ་ཀྱི་ངས་ལམ་སང་ལབ་རྒྱུ་ཡོད་མ་རེད་ད་ཟེར་ལབ། དང་པོ་དེ་དེ་བྲིས་ཡོད་རེད་ད། དེ་ག་ས་བལ་ཡུལ་གྱི་གནས་སྟངས་ཡིན་གང་ཚད་ཤེས་ཡོད་པ་རེད། ངས་ལམ་སང་དེ་འོས་བསྡུ་ལྷན་ཁང་ལ་སྐྱོན་འཛུགས་བྱས་ཡོད་མ་རེད། ད་འདི་རྗེས་རྗེས་ལ་ད་སྐད་ཆ་གོ་གི་འདུག་བ། སྐད་ཆ་གོ་ཡོང་དུས། བལ་ཡུལ་ལ་ཨི་ལེག་ཤན་སྐབས་ལ་ནོར་འཁྲུལ་བྱུང་འདུག་བ། ནོར་འཁྲུལ་བྱུང་འདུག་བ། ཁ་ཤས་ཀྱིས་ད་ག་ས་མི་གཅིག་གིས་འོས་མང་པོ་ཞེ་པོ་ཅིག་བླུགས་རེད་ཟེར་ལབ་ཀྱི་དེ་འདྲའི་གནས་ཚུལ་བྱུང་འདུག་བ། ཡིན་ནའི་ཁ་ཤས་ཀྱིས་ཡང་མི་དེ་བོད་སྤྱི་པ་དེ་གལ་ཆེན་པོ་བརྩིས་བྱས་འོས་བླུག་ག་ཡོང་གི་ཡོད་རེད་བ། ད་ཚང་མ་ནོར་འཁྲུལ་མ་རེད་བ། ཁ་ཤས་ཀྱིས་ནོར་འཁྲུལ་བྱས་རེད། ཁ་ཤས་ཀྱིས་ནོར་འཁྲུལ་བྱས་ཡོད་མ་རེད་ད། དེ་ཡིན་དུས་འདི་ག་ས་ང་ཚོ་བལ་ཡུལ་ནས་ག་རེ་ལབ་མཁན་བྱུང་ཟེར་ན། ང་ཚོ་ནོར་འཁྲུལ་བྱས་མེད་ཟེར། དེ་རྦད་དེ་གང་ཟག་སྒོ་བརྒྱབ་སོང་། འོས་བསྡུ་ལྷན་ཁང་གིས། ད་འདི་འགོ་ཚུགས་པ་བྱས་ཡག་པོ་བྱས་ནས་ཁྱེད་རང་ཚོ་གསལ་པོ་བཟོ་དགོས་ཡོད་ད། འོས་བསྡུ་ལྷན་ཁང་གིས་ཨ་ནི་རྦད་དེ་གང་ཟག་སྒོ་རྒྱག་ཡ་དེ་ད་ཡག་པོ་ཁྱོན་ནས་བྱས་མ་སོང་། ང་ཚོས་ཀྱི་ནོར་འཁྲུལ་བྱས་མེད་ཟེར། ནོར་འཁྲུལ་བྱེད་མཁན་གྱིས་བྱས་རེད་དེ། ཡིན་ནའི་ཚང་མ་ལ་ཁྱབ་དགོས་ཡ་ཡོད་མ་རེད། པ་ནི་ཤི་མེན་ཊི་ཚང་མ་ལ་ཁྱབ་དགོས་ཡ་ཡོད་མ་རེད་ལབ་དུས་འདི་བདེན་པ་རེད་བ། འདི་དངོས་ཡོད་ནས་འདི་ག་ས་བདེན་པ་མཐོང་དགོས་རེད། ག་ཅི་ཟེར་ན་ནོར་འཁྲུལ་བྱེད་མཁན་བྱས་རེད་དེ། ཡིན་ནའི་ཁ་ཤས་ཡང་འོས་བླུག་ག་ཡོང་མཁན་བོད་འདི་ག་ས་བོད་གཞུང་བརྩི་མཁན་ཅིག་ཡོད་རེད་བ། འོ་འདི་ཚོ་ལ་ཁྱབ་དགོས་ཡ་ཡོད་མ་རེད་བ། ཁོ་རང་ཚོ་ལ་ཚང་མ་སྒོ་བརྒྱབ་པ་བྱས་ན་ཏག་ཏག་བསྡད་དགོས་མ་རེད་བ། འདི་དྲང་པོ་མཐོང་བར་ད་ངེད་ཀྱིས། ང་ལ་འདི་བལ་ཡུལ་ནས་མེ་སེ་ཇི་སླེབས་ཀྱི་ཡོད་རེད་བ། ང་ཚོ་ནོར་འཁྲུལ་བྱས་མེད་ཟེར། ནོར་འཁྲུལ་བྱེད་མཁན་བྱས་རེད་དེ། ཡིན་ནའི་ང་ཚོ་ལ་ཚང་མ་ཁྱབ་དགོས་ཡ་མི་འདུག་ཟེར་ལབ་ཀྱི་སྐད་ཆ་དེ་བཏོན་ཡོང་དུས། ཨ་ནི་ངེད་ཀྱི་ཕེ་སི་བུག་ནང་ལ་འདི་ག་ས་གཉིས་པ་དེ་ངས་ཉི་མ་གསུམ་རྗེས་ལ་ག་རེ་བྲིས་རེད་ཟེར་ན་རེད་བ། ད་འོས་བསྡུ་ལྷན་ཁང་གིས་ཨ་ནི་འདི་ག་ས་ང་རང་ཚོ་གི་འོས་བསྡུ་འགན་འཛིན་ལ་འདི་ག་ས་འདི་བྱས་སོང་། ཨིན་ཊར་བིའུ་ལེན་སོང་། ཨིན་ཊར་བིའུ་ལེན་ཡོང་དུས་ཁོ་རང་གིས་ཁ་གིས་མ་ཁ་ལ་གསོད་དགོས་རེད་ཟེར་ལབ་ཀྱི་སྐད་ཆ་བཤད་སོང་། འདི་ཡིན་དུས་ངེད་ཀྱིས་ཏག་ཏག་མཐོང་ཡོང་མ་རེད་ད། ཁ་གིས་མ་ཁ་ལ་གསོད་དགོས་རེད་ཟེར་ལབ་ཡོང་དུས་ད་ཕྱི་གསལ་ནང་གསལ་མེད་དུས་ཨ་ནི་རྙོག་དྲ་འདི་ཆགས་ཀྱི་ཡོད་རེད་བ། བལ་ཡུལ་དུ་རྙོག་དྲ་ཆེན་པོ་ཞེ་པོ་ཅིག་རེད། བལ་ཡུལ་ནང་ལ་འཁྲུངས་སྐར་བཏང་བཅུག་གི་ཡོད་མ་རེད། བལ་ཡུལ་ནང་ལ་ཨ་ནི་དེ་ག་ས་ རྙོག་དྲ་ཞེ་པོ་ཅིག་ཡོད་རེད། བཀྲ་ཤིས་གཡུ་སྒྲོན་ལགས། Good morning. འདི་ཡིན་དུས་ངས་ཀྱིས་ག་རེ་བྲིས་ཡོད་རེད་ཟེར་ན་རེད་བ། འདི་ག་ས་ཨིན་ཊར་བིའུ། Radio Free Asia རེ་སུ་གཅིག་གི། Voice of Tibet རེ་སུ་གཅིག་གི་ཨིན་ཊར་བིའུ་ལེན་ཡིན་དུས། ཨ་ནི་ཁ་གི་མ་ཁ་ལ་གསོད་ཡ་ཡིན། གསོད་དགོས་རེད། ད་ལྟ་ཡང་བསྐྱར་ཡང་བསྐྱར་ཁྲིད་མ་གནང་དང་ལབ་སོང་བ། འདི་ལ་ཡིན་དུས་ག་ཅིག་མི་མང་བར་ལ་བརྡབ་གསིག་ཞེ་པོ་ཅིག་ཡོད། མི་མང་ལ་ང་ཚོ་ནི་བོད་པའི་མི་མང་ལ་རེད་བ། བཙན་བྱོལ་ནང་ལ་རེད་བ། རྙོག་དྲ་ཞེ་པོ་ཅིག་ཡོད་རེད་ད། དྲ་ལམ་བར་ལ་སྐད་ཆ་གོ་རྒྱུ་རྐྱང་རྐྱང་བཤད་བསྡད་ཀྱི་རེད་ད། ག་ཅི་ཟེར་ན་མི་ཌི་ཡ་ཡག་པོ་ཡོད་མ་རེད། མི་ཌི་ཡ་གི་ཕྱི་གསལ་ནང་གསལ་ཤེས་མཁན་ཅིག་མི་ཌི་ཡ་དེ་ཚོ་ཡོད་པ་ཞིག་ན་མི་འབོར་ཉུང་ཉུང་རེད་བ། ལམ་སང་ཨེ་ཇུ་ཀེ་ཊི་བྱེད་ཐུབ་ཀྱི་རེད་ད། ལམ་སང་ང་ཚོ་མི་འབོར་ཉུང་ཉུང་རེད། མི་ལི་ཡོན་མི་ལི་ཡོན་ཡོད་མ་རེད་བ། དེ་ཡིན་དུས་ངེད་ཀྱིས་ད་སྔོན་མ་ནས་ད་ལོ་18་ད་ཕྱི་གསལ་ནང་གསལ་བཟོ་ཡ་ཐབས་ཤེས་བཏང་གི་རེད་ད། ད་ང་ཡི་འདི་མ་རེད་བ། ཕུལ་ཊའིམ་མ་རེད་བ། ཕུལ་ཊའིམ་ཡིན་ན་མི་གི་ཁང་གླ་སྤྲད་མཁན་ད་འདི་འདི་ཚང་མ་བྱས་པ་ཞིག་ན་ང་ག་བ་ག་ས་འགྲོ་བྱས་བྱེད་ཀྱི་རེད་བ། འདི་འདི་མ་རེད་བ། ང་དུས་ཚོད་ཏོག་ཙམ་རག་རྒྱུ་འདི་རེད་བ། ཚང་མ་ཁྱབ་ཀྱི་ཡོད་མ་རེད། ད་ཏོག་ཙམ་ཏོག་ཙམ་རག་རྒྱུ་དེ་ཧུར་ཐག་འབད་ཐག་དཀའ་ལས་རྒྱག་བྱས་མི་མང་ལ་གསལ་བཤད་བྱས་ཊ་རའི་བྱེད་དགོས་རེད་ད། ད་ཕུལ་ཊའིམ་མ་རེད་བ། རེད་བ། དུས་ཚོད་ཏོག་ཙམ་རག་རྒྱུ་དེ་ངས་དཀའ་ལས་རྒྱག་དགོས་རེད་ད། སེ་ཀི་རི་ཕའི་སི་བྱེད་དགོས་རེད་ད། འདི་ཡིན་དུས་ངས་ད་ལོ་18་བྱས་རེད་བ། ད་འདི་ངས་མི་མང་བར་ལ་དྲ་ལམ་བར་སྐད་ཆ་ཤུགས་ཆེན་པོ་ཞུ་དགོས་རེད་ད། དེ་ཡིན་དུས་ངས་ཁ་སང་བལ་ཡུལ་གྱི་འདི་ཐོག་ལ་ངས་ག་རེ་བྱས་རེད་ཟེར་ན། གཉིས་པ་འདི་ལ་ཨི་ལེག་ཤན་ཀོ་མི་ཤན་འདི་འོས་བསྡུ་ལྷན་ཁང་གིས་ཕྱི་གསལ་ནང་གསལ་བྱེད་དགོས་འདུག་ཕྱི་གསལ་ནང་གསལ་བྱེད་དགོས་འདུག་ཟེར། ཁོ་རང་གི་ཨིན་ཊར་བིའུ་དེ་ངས་གོ་རེད་བ། ཁ་གི་མ་ཁ་ལ་གསོད་དགོས་རེད་ལབ་ཡོད་དུས་ངས་འདི་ཏག་ཏག་མཐོང་གི་ཡོད་མ་རེད་ད། ག་ཅི་ཟེར་ན་ཕྱི་གསལ་ཕ་གི་བལ་ཡུལ་ལ་རྙོག་དྲ་ཆེན་པོ་ཞེ་པོ་ཆགས་ཡོད་རེད་ད། འོས་བླུག་ཡག་གི་ཐོབ་ཐང་སྤྲད་མ་སོང་ལབ་ཡོད་དུས། It's a big deal. རེད་བ། ད་ད་རེས་དེ་ག་ས་ཨིན་ཊར་བིའུ་ལ་ཡང་བསྐྱར་ཅིག་ག་ས་འོས་བསྡུ་འགན་འཛིན་གྱིས་དེ་ག་ས་གསལ་བཤད་གནང་འདུག་བ། ད་གསལ་བཤད་དེ་གནང་ཡོང་དུས་ང་ཚོ་སྐད་རྒྱག་རེད་ད། ང་ཚོ་དེ་དྲ་རྒྱ་ནང་ལ་སྐད་ཞེ་པོ་ཅིག་རྒྱག་རེད་ད། ད་དེ་ག་ས་ཕི་ཛི་ཀལ་དེ་ཡོད་མ་རེད། དེ་ནས་སོ་ཤལ་མི་ཌི་ཡ་ཐོག་ནས་ཕྱི་གསལ་ནང་གསལ་བྱེད་དགོས་འདུག་གཙང་མ་གཙང་རྐྱང་བཟོ་དགོས་འདུག་ལབ་དེ་སྐད་ཆ་དེ་བཏོན་རེད་བ། བཏོན་དུས་འོས་བསྡུ་འགན་འཛིན་གྱིས་འགན་འཁྱེར་འདུག་བ། འགན་འཁྱེར་བྱས་ཁོ་རང་ཚོ་ལ་འབྲེལ་བ་བྱས་འདུག་བ། ད་ག་རེ་རེད། རྙོག་དྲ་ག་རེ་རེད་ལབ་ཡོང་དུས། ད་མང་ཆེ་གིས་གསལ་བཤད་ད་ག་རང་བྱེད་དགོས་ཟེར་བ། ད་མི་ཁ་ཤས་ཤིག་གིས་རྦད་དེ་འོས་ཐེངས་མ་མང་པོ་བླུགས་སོང་། མང་པོ་ཞེ་པོ་ཅིག་བླུགས་སོང་། ད་ཅིག་མི་གཅིག་གིས་འོས་གཅིག་མ་ཞིག་བླུགས་ཡ་ཡོད་མ་རེད་བ། མང་པོ་ཅིག་བླུགས་རྒྱུ་གི་ཀམ་པི་ལེན་འདི་འདི་སླེབས་ཡོད་ས་རེད་བ། ད་ས་གནས་འདི་ལ་འབྲེལ་བ་བྱས་ཡོང་དུས། ས་གནས་འདི་ལ་འབྲེལ་བ་བྱས་ཡོང་དུས་ད་ག་འདྲ་ཡིན་ན་ག་རེ་ཡིན་ན་ལབ་ཡོང་དུས་ཡ་བྱེད་མ་བྱེད་འདི་ག་ས་ཨ་ནི་འདི་བཏང་ཤོག་ལབ་འདུག་བ། ད་འོས་བླུགས་རྒྱུ་སྒམ་ཅིག་ཡོད་རེད་བ། ད་ཚུར་བཏང་ཤོག་ལབ་ཡོང་དུས་ཨ་ནི་ཁོ་རང་ཚོ་གིས་བརྟག་དཔྱད་བྱས་མ་ཤེས་གཞན་པ་མི་འདུག་བ། གཞན་པ་མི་འདུག་བ། ཞེས་ས་གནས་ད་ག་རང་ལ་འབྲེལ་བ་བྱས་འདུག་བ། ང་ཚོ་འོས་བསྡུ་ལྷན་ཁང་གིས་འབྲེལ་བ་བྱས་འདུག་དབུས་འོས་བསྡུ་ལྷན་ཁང་ནས་འབྲེལ་བ་བྱས་འདུག་བ། ད་ང་ཚོ་ཞིབ་ཚགས་པོ་ཐོག་ནས་འདི་ག་ས་འདི་བྱེད་ཀྱི་ཡིན། ག་ས་ཞིབ་འཇུག་བྱེད་ཀྱི་ཡིན། ཨིན་ཝེ་སི་ཊི་གེ་ཊི་བྱེད་ཀྱི་ཡིན་ལབ་ཡོང་དུས་རེད་བ། ས་གནས་ཀྱི་རྒྱབ་སྐྱོར་རག་མི་འདུག་བ། ག་རེ་བྱེད་དགོས་རེད་ད་འདི། རྒྱབ་སྐྱོར་ག་ཅི་རག་གི་ཡོད་མ་རེད། དབུས་འོས་བསྡུ་ལྷན་ཁང་གིས་ད་རྙོག་དྲ་དེ་བྱུང་རེད་བ། ད་ཞིབ་འཇུག་བྱེད་ཀྱི། རུཊ་ཀོ་སི་དེ་ག་རེ་རེད་ད། ལབ་ཡོང་དུས། འདི་ཞིབ་འཇུག་བྱེད་ཀྱི་ལབ་ཡོང་དུས་ཁོ་རང་ཚོ་མཉམ་དུ་འབྲེལ་བ་བྱས་འདུག་བ། འབྲེལ་བ་བྱས་ཡོང་དུས་ས་གནས་ཀྱི་རྒྱབ་སྐྱོར་རག་མི་འདུག་འདི་ག་ཅི་རག་ཡོད་མ་རེད། That's a big question ད། རྒྱབ་སྐྱོར་ག་ཅི་རག་ཡོད་མ་རེད། དངོས་གནས་བྱས་ན་ཨིན་ཝེ་སི་ཊི་གེ་ཊི་བྱེད་ཀྱི་ད་དབུས་ཀྱི་ང་ཚོ་ཚང་མས་སྐད་རྒྱག་དགོས་རེད། དབུས་ཀྱི་ང་ཚོ་ཀོན་ཊོལ་བྱེད་ཀྱི་འདུག་ལབ་དགོས་རེད་ད། ལབ་ཡོང་དུས་ད་དབུས་ཀྱི་ཕར་ས་གནས་འདི་ལ་འདི་ག་ས་ངག་ཐོག་ཐོག་ནས་གསལ་བཤད་བྱེད་དོ། ད་ང་ཚོ་ཞིབ་འཇུག་བྱེད་ཀྱི། ང་ཚོ་འདི་ཅིག་གནས་ཚུལ་ག་རེ་འདུག་རྙོག་དྲ་ག་ནས་ཆགས་འདུག་ལབ་ཡོང་དུས་རྒྱབ་སྐྱོར་བྱས་མི་འདུག་རྒྱབ་སྐྱོར་བྱེད་མ་དགོས་པའི་རྒྱུ་མཚན་ག་རེ་ད། ས་གནས་ད་ག་ས་འདི་ས་གནས་འདི་གི་ནེ་པཱལ་ས་གནས་འདི་གི་ད་ག་ས་ལོ་ཀལ་འདི་འོས་བསྡུ་འགན་འཛིན་ཡིན་ནའི་རེད། ག་རེ་ཡིན་ནའི་རེད་བ། དགུན་དུས་བཟང་པོ་བཀྲ་ཤིས་བདེ་ལེགས། འདི་ཡིན་དུས་རེད་བ། ཁོ་རང་ཚོ་རྒྱབ་སྐྱོར་ག་ཅི་བྱེད་ཡོད་མ་རེད། དབུས་ཀྱི་འདི་ལ་རྒྱབ་སྐྱོར་བྱེད་དགོས་བྱེད་དགོས་རེད་བ། རྙོག་དྲ་ཡོད་ན་རྙོག་དྲ་སངས་ཡས་ནང་གི་ཨ་མ་རེད་བ། ནང་གི་ཨ་མ་དེ་སུ་རེད་ཟེར་ན། ད་འདི་འོས་བསྡུ་ལྷན་ཁང་རེད་བ། ང་ཚོ་འདི་ག་ས་དབུས་ཀྱི་འབྲེལ་བ་བྱས་འདུག་ས་གནས་འདི་ལ། ས་གནས་འདི་གི་རྒྱབ་སྐྱོར་ཁྱོན་རག་མི་འདུག་བ། འདི་བྱས་ནས་ཨ་ནི་ད་ཁྱེད་རང་ཚོ་སྒམ་འདི་གང་ས་བཏང་ཤོག་ད་འོས་བླུག་རྒྱུ། ད་ཧེན་རའི་ཊིང་འདི་གི་མི་ཁ་ཤས་ཤིག་གིས་རྦད་དེ་རྫུན་མ་འདི་མི་གཅིག་གིས་མང་པོ་ཞེ་པོ་ཅིག་བླུགས་ཤག་ལབ་ཡོང་དུས། ད་དངོས་གནས་བྱས་ན་ཕར་ཁོ་ར་འགྲོ་བྱས་རྒྱབ་སྐྱོར་བྱས་པར་བྱས་ན། ཨ་ནི་ཕར་རང་ཞིབ་འཇུག་བྱས་པར་བྱས་ན་ཡག་པོ་འགོ་ཚུགས་ཀྱི་རེད་བ། ནེ་པཱལ་གྱི་འདི་ག་ས་འོས་བསྡུ་ལྷན་ཁང་། འདི་ག་ས་ས་གནས་ཀྱི་འོས་བསྡུ་ལྷན་ཁང་གི་རེད་བ། ཨ་ནི་མི་མང་གིས་ག་ཅི་ནས་རྒྱབ་སྐྱོར་བྱས་ཡོད་མ་རེད། That's a big question. ཀོ་ཤིན་དུ་པུར་དེ་སྐྱོན་འཛུགས་བྱས་ཆོག་གི་རེད་བ། དབུས་ལ་སྐྱོན་འཛུགས་བྱས་ཡོད་རེད་དེ། ནས་དབུས་ཀྱི་མི་མང་གི་སྐད་ཆ་ཉན་འདུག་བ། མི་མང་གི་སྐད་ཆ་ཉན་བྱས་ད་ཞིབ་འཇུག་བྱེད་ག་འགྲོ་དགོས་ལབ་དུས་ས་གནས་ཀྱི་རྒྱབ་སྐྱོར་རག་མི་འདུག་བ། ག་ཅི་རག་ཡོད་མ་རེད། Why? ད་འདི་ཁྱེད་རང་ཚོ་པོ་ཡིན་འདི་རེད་བ། ཡག་པོ་བྱས་ནས་ཉན་དགོས་རེད་ད། འདི་པོ་ཡིན་འདི་བལ་ཡུལ་འདི་རྙོག་དྲ་ཞེ་པོ་ཅིག་ཡོད་རེད་ད། ང་ཚོ་འདི་ག་ས་དབུས་ཁོ་རང་ལ་འདི་ག་ས་ཡ་ལ་སྤྲད་ཡ་ཡོད་མ་རེད་ད། དབུས་ཀྱི་འདི་བྱས་འདུག་བ། ནི་ག་ས་འབྲེལ་བ་བྱས་འདུག་བ། ས་གནས་ལ་ང་ཚོ་ཞིབ་འཇུག་བྱེད་ཀྱི་ལབ་དུས་རྒྱབ་སྐྱོར་རག་མི་འདུག་བ། This point has to be noted down. པོ་ཡིན་འདི་མི་མང་ཚང་མས་ཀྱི་ནོཊ་བྱེད་དགོས་རེད་ད། དང་པོ་ང་ཚོ་སྐད་རྒྱག་རོགས་དབུས་ལ། ད་ཀོན་ཊོལ་བྱེད་ཀྱི་འདུག་ཁ་ཤས་ནོར་སོང་ན་ཚང་མ་ལ་ཁ་ཤས་ནས་འོས་བླུག་བཅུག་གི་མེད་ཟེར་ལབ་ཅིག་ང་ཚོ་སྐད་དེ་རྒྱག་རོགས། དུས་ཡིན་དུས་དབུས་ཀྱི་ཕ་གིར་དེ་ག་ས་ས་གནས་འདི་ལ་ད་ང་ཚོ་ཞིབ་འཇུག་བྱེད་ཀྱི་ཟེར་བ་ད་དངོས་ཡོད་གནས་ཚུལ་ག་རེ་རེད་འདུག་ཟེར་ལབ་དུས་ཞིབ་འཇུག་བྱེད་ཀྱི་ཟེར་ལབ་དུས་རྒྱབ་སྐྱོར་རག་མི་འདུག་རྒྱབ་སྐྱོར་མ་རག་དུས་ཨ་ནི་འདི་ག་ས་དབུས་ཀྱི་ད་སྒམ་ཤོག་འདི་བཏང་ཤོག་ཟེར་ད། ཁྱེད་རང་ཚོ་ད་མི་གཅིག་གིས་འོས་མང་པོ་ཞེ་པོ་ཅིག་བླུགས་ཡོད་ན་སྒམ་ཤོག་འདི་ཚུར་བཏང་ཤོག་ཟེར་ད། བཏང་ཡིན་དུས་ཁོ་ཚོ་གིས་ཞིབ་འཇུག་བྱས་འདུག་བ། ཨ་ནི་དབུས་འདི་ག་ས་གནས་འདི་གི་འབོད་སྐུལ་ཞུས་འདུག་བ། ས་གནས་འདི་གི་འབོད་སྐུལ་ཞུས་འདུག་བ། ད་ང་ཚོ་ཡང་བསྐྱར་རི་ཝོཊ་བྱེད་ཡ་ཅིག་ཡང་བསྐྱར་འོས་བླུག་ཡ་གི་འདི་ཐོབ་ཐང་སྤྲད་རོགས་གྱིས་ལབ་ཡིན་དུས་ཏ་རིག་28 29་འདུག་སྤྲད་འདུག་བ། དབུས་ཀྱིས་སྤྲད་མ་སྤྲད་རྒྱུ་རེད་མི་འདུག་ད་ཡང་། མི་མང་ཚོ་ཡག་པོ་གསན་དགོས་རེད་ད། དང་པོ་ང་ཚོ་སྐད་རྒྱག་རོགས་བ། དབུས་ཀྱིས་ཀོན་ཊོལ་བྱེད་ཀྱི་འདུག་ང་ཚོ་ལ། ཁ་ཤས་ཀྱིས་ནོར་འཁྲུལ་བྱས་ཡོད་རེད་དེ། ང་ཚོ་ཚང་མ་གིས་ནོར་འཁྲུལ་མ་རེད་ད། ང་ཚོ་ཁ་ཤས་མི་ཡག་པོ་ཡོད་རེད་བ། སེམས་ཤུགས་ཡོང་གི་འདི་ཚོ་ཡོད་རེད་བ། ང་ཚོ་བླུག་ཆོག་ཡ་གི་ཐོབ་ཐང་ཡོད་རེད་ད་ཟེར་ལ་སྐད་འདི་རྒྱག་རོགས་བ། དབུས་ཀྱིས་ད་ས་གནས་ཀྱི་རྙོག་དྲ་ཡོད་དུས་ས་གནས་ལ་ད་ཞིབ་འཇུག་བྱེད་དགོས་འདུག་ཟེར་ལ་དེ་ས་གནས་ཀྱི་རྒྱབ་སྐྱོར་ག་ཅི་སྤྲད་ཡོད་མ་རེད། That's a big question. གཉིས་པ་འདི་ལ་ཏ་རིག་28 29་ལ་ཨ་ནི་ད་ཁྱེད་རང་ཚོ་ཡང་བསྐྱར་འོས་བླུག་ཤོག་ཟེར། ད་ཡང་བསྐྱར་རི་ཝོཊ། རི་ཝོཊ་བྱེད་ཤོག་ཟེར་ནས་ཆོག་མཆན་སྤྲད་འདུག་བ། ཆོག་མཆན་སྤྲད་ནས་རེད་བ། ས་གནས་འདི་གི་ཁ་ཆེམས་བྱས་ཡོད་མ་རེད་ད། ཁོང་ཚོ་ད་ཡོང་གི་མི་འདུག་ཟེར་ལབ་འདུག་བ། ད་ཡོང་གི་མི་འདུག་ཟེར། ས་གནས་འོས་བསྡུ་འགན་འཛིན་ཡིན་ནའི་རེད། ད་ས་གནས་འདི་གི་ལོ་ཀལ་ཅིག་ཡོད་རེད་བ། ཁོ་རང་ཚོ་གི་ད་མི་མང་སྐད་བཏང་བྱས་འོས་བླུག་བཅུག་དགོས་རེད་བ་ད། ད་ཁོང་ཚོ་ཡོང་གི་མི་འདུག་ཡོང་གི་མི་འདུག་ལབ་ནས་ལྷག་བསྡད་ཡོད་རེད་བ། ག་ཅི་ནས་ཡོང་གི་ཡོད་མ་རེད། དེ་ག་ས་དབུས་ལ་ག་ཅི་ནས་སྐྱོན་འཛུགས་བྱེད་དགོས་རེད་ད་ལྟའི། དབུས་ཀྱི་འདི་ས་གནས་འདི་ལ་བཀའ་སྤྲད་ཡ་རེད་མ་གཞི་གཞན་པ་བྱེད་ཡ་ཡོད་མ་རེད། དབུས་ཀྱི་འདི་ག་ས་གནས་འདི་གི་གོ་སྐབས་གནང་གོ་སྐབས་སྤྲད་རོགས་གྱིས། རི་ཨི་ལེག་བྱས་འདི་རི་ཝོཊ་བྱེད་ཡ་ཅིག་འདི་གོ་སྐབས་སྤྲད་འདུག་བ། གོ་སྐབས་མ་སྤྲད་པ་ཡིན་ན། སྔོན་མ་ད་ག་རང་ལ་ཐག་གཅོད་བྱེད་རྒྱུ་ཡིན་ན་རེད་བ། དབུས་ཀྱི་ནོར་འཁྲུལ་རེད། རེད་བ། ཡིན་ནའི་གོ་སྐབས་ཕུལ་ཡོང་དུས་ས་གནས་དེ་གི་དེ་ག་ས་རི་ཝོཊ་བྱས་ཅིག་ཡོད་རེད་བ། གོ་སྐབས་དེ་སྤྲད་ཡོད་རེད་དེ་ས་གནས་དེ་གི་མ་བྱུང་ན་རེད་བ། ང་ཚོ་ནེ་པཱལ་ཁོ་རང་གི་ནོར་འཁྲུལ་རེད་མ་གཞི་འདི་དབུས་ལ་སྐྱོན་འཛུགས་བྱེད་ཡ་ཡོད་མ་རེད་ད། ད་དབུས་ཀྱི་བི་ཌི་ཡོ་ཅིག་ཐོན་ཡོད་རེད་བ། དབུས་ཀྱི་བི་ཌི་ཡོ་ཐོན་ཡོང་དུས་གསལ་པོ་ཞེ་པོ་ཅིག་གསུངས་པ་ད། ང་ཚོ་འདི་འདྲ་ཡོད། ང་ཚོ་ལ་དཔང་རྟགས་འདི་དཔང་རྟགས་ཡོད། འགྲེལ་བཤད་རྒྱག་ཡས་ཀྱི་འདི་ག་ས་ང་ཚོ་འདི་གྲ་སྒྲིག་ཡོད། རེད་བ། ཡིན་ནའི་དབུས་ཀྱི་ང་ཚོ་འདིའི་འགོ་ཚུགས་པ་བྱེད་དགོས་རེད་ད། དབུས་ཀྱི་རེད་བ། གསལ་པོ་ཞེ་པོ་ཅིག་གསུངས་སོང་བ། ང་ཚོ་འདི་ད་ག་ས་འདི་ཨོ་ཕི་ཤལ་ལི་འདི་ད་བལ་དེ་ཕྱི་གསལ་ནང་གསལ་བྱས་ད་ང་ཚོ་ཕྱི་གསལ་ནང་གསལ་ལབ་དགོས་རེད་བ། ཡིན་ནའི་ཨོ་ཕི་ཤལ་ལི་འགྲོ་སྟངས་འགྲོ་ལུགས་ཅིག་ལོགས་ཀ་ཡོད་རེད་ད་ཡང་། འདི་ག་ས་སོ་ཤལ་མི་ཌི་ཡ་ལ་ཌོ་ཀུ་མེན་ཊི་ཨོ་ཕི་ཤལ་ལི་ཌོ་ཀུ་མེན་ཊི་གང་ཚ་ཕྱི་གསལ་ནང་གསལ་གང་ཚ་སྟོན་ཡ་ཅིག་ཡོད་ར་དེ་འདྲ་ཡོད་མ་རེད། གཞུང་རེད་བ། གཞུང་གི་ཌོ་ཀུ་མེན་ཊི་དེ་ཚོ་ག་དུས་ནས་པ་རའི་ཝེ་སི་དགོས་རེད་བ། བེ་ད་ག་ས་ཅིག་ག་ས་ག་རེ་ནས་ང་ཚོ་ཕྱི་གསལ་ནང་གསལ་བེ་ད་ང་ཚོ་ཁ་ལག་ཟ་བསྡད་རྒྱུ་འདྲ་པོ་ད་བཙོག་པ་བཏང་བསྡད་རྒྱུ་འདུག་ཚང་མ་དེ་ག་ས་སྟོན་ཡ་ཡོད་མ་རེད་བ། གཞུང་ཁོ་རང་གི་འགྲོ་སྟངས་འགྲོ་ལུགས་ལོགས་ཀ་ཡོད་རེད་ད། ཡིན་ནའི་གཞུང་གི་ཡི་གེ་གཅིག་ནང་ཡི་གེ་གཅིག་བཀྲམ་རེད། འདི་ནང་ལ་དོན་ཚན་བརྒྱད་དེ་བྲིས་འདུག་བ། ག་རེ་ག་རེ་ཡིན་མིན་ཚང་མ་བྲིས་འདུག་བ། འདི་གི་གསལ་པོ་ཆགས་ཡོད་མ་རེད། ད་མི་མང་པོ་ཞེ་པོ་ཅིག་ལ་རག་ཡོད་མ་རེད་བ། ང་ལ་ཡི་དེ་ཧ་གོ་མ་སོང་། སྐད་ཆ་དྲང་པོ་ཡིན་རེད་བ། འདི་ངེད་ལ་ རག་མ་སོང་རེད་བ། ད་ང་ཚོ་འདི་མ་རེད་བ་ཡ། འདི་ག་ས་24་hours ལས་ཀ་བྱེད་མཁན་མ་རེད་བ། ང་ཚོ་འདི་profession མ་རེད་བ། ང་ཚོ་འདི་འཚོ་བ་སྐྱེལ་གྱི་ལས་ཀ་མ་རེད་བ། དང་བླངས་དོན་དགོས་རེད་བ། ཨ་ནི་དུས་ཚོད་ཏིས་ཏིས་རག་བྱས་ལས་ཀ་བྱེད་དགོས་རེད་བ། ད་སྤྱི་པ་ཁོ་རང་ཞབས་ཕྱི་ཞུ་བྱས། དེ་ཡིན་དུས་དབུས་ཀྱི་འདི་ག་ས་གསལ་པོ་མ་ཆགས་དུས་ཨ་ནི་ཁོ་རང་འདི་ག་ས་དབུས་ཀྱི་ད་ས་གནས་འདི་ལ་འབྲེལ་བ་བྱས་འདུག་བ། ང་ཚོ་ཞིབ་འཇུག་ཡག་པོ་བྱེད་ཀྱི་ཡིན། ད་root cause འདི་ག་རེ་རེད་དོ་ལབ་ཡིན་དུས་ས་གནས་འདི་གི་རྒྱབ་སྐྱོར་བྱས་མི་འདུག་བ། འདི་ས་གནས་འདི་གི་100%ནོར་འཁྲུལ་ད། ས་གནས་མི་མང་གི་རེད་བ། ས་གནས་འོས་བསྡུ་འགན་འཛིན་ཡིན་ནའི་རེད། ཨ་ནི་ས་གནས་མི་མང་ཡིན་ནའི་རེད། ག་རེ་ཡིན་ནའི་ད་ཁོ་རང་ཚོ་བལ་ཡུལ་ཁོ་རང་གི་ནོར་འཁྲུལ་རེད། གཉིས་པ་དེ་ལ་གོ་སྐབས་སྤྲད་རོགས་བྱེད་ལབ་རེད། གོ་སྐབས་དེ་ཕུལ་ཤག་གོ་སྐབས་ཕུལ་འདུག་བ། ད་གོ་སྐབས་མ་སྤྲད་པར་བྱས་ན་ང་ཚོ་སྐད་རྒྱག་དགོས་ཡ་ཆགས་ཀྱི་ཡོད་རེད་བ། ཐུབ་བསྟན་ཚེ་རིང་ལགས། Good morning. གོ་སྐབས་མ་སྤྲད་པར་བྱས་ན་ང་ཚོ་སྐད་རྒྱག་དགོས་རེད། ང་ཚོ་ཐོབ་ཐང་དེ་ག་ཅིན་སྤྲད་ཀྱི་མེད། ང་ཚོས་ནོར་འཁྲུལ་བྱས་མེད། ཁ་ཤས་ཀྱིས་ནོར་འཁྲུལ་བྱས་རེད། གང་ཟག་ང་ཚོ་ལ་punishment ཁ་ཤས་སྤྲད་དགོས། ང་ཚོ་we don't deserve it ལབ་ཀྱི་ཡོད་རེད་བ། འདི་སྐད་རྒྱག་དགོས་རེད་བ། ད་གོ་སྐབས་སྤྲད་ཡོང་དུས་དབུས་འོས་བསྡུ་ལྷན་ཁང་གིས་འདི་ག་ས་གོ་སྐབས་སྤྲད་དུས་ཡ་ཁྱེད་རང་ཚོ་re-elect བྱེད་ཤོག་ད་འདི་ག་ས་re-vote བྱེད་ཤོག་ལབ་དེ་ཁྱེད་རང་ཚོ་གོ་སྐབས་ཡོད། ད་རུང་28་29་འདུག་བ། སྤྲད་འདུག་བ། ད་སྤྲད་ནས་ས་གནས་དེ་གི་ག་རེ་ལབ་འདུག་ཟེར་ན། ཨོ་ཡོང་གི་མ་རེད། ང་ཚོ་བྱེད་ཐུབ་ཀྱི་མི་འདུག་ད་ག་ཚོད་མི་སྤོང་ཐུབ་ཀྱི་མི་འདུག་ཁ་ཆག་སོང་། སྣ་ཆག་སོང་། རྐུབ་རྡོལ་སོང་། སྐྱག་པ་ཤོར་གྱི་འདུག་ཟེར་ལབ་འདི་ལབ་བསྡད་འདུག་འདི་ལབ་ཡོང་དུས་ད་ང་ཚོ་དབུས་ལ་ཁ་ཤས་ནས་སྐྱོན་འཛུགས་བྱེད་ཀྱི་ཡིན་པས། ད་དབུས་ལ་སྐྱོན་འཛུགས་བྱས་ཡོང་དུས་རེད་བ། Something is like, you know, behind the politics. ད་སྡུག་ཅག་ཞེ་པོ་ཅིག་འགྲོ་གི་ཡོད་རེད་ད། ད་ང་རང་ཚོ་བོད་གཞུང་ལ་ཨ་ནི་སྐྱོན་འཛུགས་བྱེད་དགོས་རེད་ད། གཞི་མེད་སྐྱོན་འཛུགས་ལབ་ཡ་ཅིག་ཡོད་རེད་བ། ད་བོད་གཞུང་ལ་མ་དགའ་ནས་སྐྱོན་དེ་རྒྱག་དགོས་རེད་ད། ད་ང་ཚོ་གཟབ་གཟབ་བྱེད་དགོས་རེད་ད། དང་པོ་ང་ཚོ་གི་སྐད་རྒྱག་རེད། འདི་རྗེས་ལ་ཕྱི་གསལ་ནང་གསལ་དགོས་འདུག་ལབ་ཀྱི་རེད། ལབ་རེད། ཨ་ནི་འདི་ག་ས་ཁ་ཤས་ཀྱིས་མ་བིན་བྱས་སོང་ནས་ཚང་མ་མ་བིན་བྱས་ཡོད་མ་རེད་ཟེར། ང་ཚོ་དྲང་པོ་དྲང་བཞག་ཡིན་ཟེར། ང་ཚོ་འོས་བླུག་ཡས་ཀྱི་ཐོབ་ཐང་སྤྲད་རོགས་གྱིས་ལབ་དགོས། ཨ་ནི་དབུས་ཀྱིས་ག་རེ་ལབ་ཟེར་ན། ང་དང་པོ་ཞིབ་འཇུག་བྱེད་ཀྱི་ཡིན། ནོར་འཁྲུལ་ག་ནས་ཤོར་འདུག་ནོར་འཁྲུལ་ག་རེ་ག་རེ་རེད་འདུག་ལབ་ཡོང་དུས་དབུས་ཀྱིས་ས་གནས་ལ་འདི་ག་ས་འབོད་སྐུལ་ཞུ་འདུག་ང་ཚོ་ཞིབ་འཇུག་བྱེད་ཀྱི་ལབ་དུས་ས་གནས་དེ་གིས་རྒྱབ་སྐྱོར་སྤྲད་མི་འདུག་རྒྱབ་སྐྱོར་སྤྲད་མ་དགོས་རྒྱུ་མཚན་ག་རེ་རེད། དང་པོ་སྐད་རྒྱབ། ཀོན་ཊོལ་བྱས་སོང་ལབ་ཀྱི་སྐད་རྒྱག་ཡ་དེ་དཀོན་མཆོག་ཙག་སྒྲ་པ་པ་ནང་བཞིན་དཀོན་མཆོག་གསུམ། འདི་ག་ས་འདི་ནིའུ་ཀི་ལི་ཡར་བོམ་ནང་བཞིན་པ་སྐད་ཤུགས་ཞེ་པོ་ཅིག་རྒྱབ། འགྲིག་མ་སོང་། ཡ་པ་ད་ཨི་ལེག་ཤན་ཀོ་མི་ཤན་གྱིས་འགྲིག་མ་སོང་། ཡས་རེད་མས་རེད་ལབ་རེད། ད་ཞིབ་འཇུག་བྱེད་ཀྱི་ལབ་ཡིན་དུས་ཁོང་ཚོ་ཐོབ་ཐང་རེད་བ་ཡ། ཁོང་ཚོ་ཧེཌ་ཀོ་ཊར་རེད་བ། ཧེཌ་ཀོ་ཊར་གྱིས་ཞིབ་འཇུག་བྱེད་ཀྱི། ནོར་འཁྲུལ་ག་ནས་ཤོར་འདུག་ལབ་ཡིན་དུས་ས་གནས་ཀྱིས་རྒྱབ་སྐྱོར་བྱེད་དགོས་ཡ་ཆགས་ཀྱི་ཡོད་རེད་བ། རྒྱབ་སྐྱོར་ག་ཅིན་བྱས་ཡོད་མ་རེད། རྒྱབ་སྐྱོར་ག་ཅིན་བྱས་ཡོད་མ་རེད་ས་གནས་ཀྱིས། འདི་ས་གནས་ཀྱི་ཧང་སང་གི་ནོར་འཁྲུལ་རེད་ད་འདི། དང་པོ་ནོར་འཁྲུལ་ཤོར་སོང་ལབ། དེ་རྗེས་ལ་རྒྱབ་འདི་ག་ས་ཞིབ་འཇུག་བྱེད་ཡ་འགྲོ་གི་ལབ་སོང་ན། ཁོང་ཚོ་གི་ངག་ཐོག་ཐོག་ནས་སྐད་ཆ་བཤད་འདུག་བ། བཤད་ཡོང་དུས་རྒྱབ་སྐྱོར་ག་ཅིན་བྱས་ཡོད་མ་རེད། འདི་པོ་ལི་ཊིག་སི་ད། ད་མི་མང་ཚོ་ཁྱེད་རང་ཚོ་ཡག་པོ་གསན་ཨ། པོ་ལི་ཊིག་སི་འདུག་འདི་ནང་ལ། རེད་བ། ད་འདི་ག་ས། འདི་རྗེས་ལ་ཨ་ནི་དབུས་ལ་འབོད་སྐུལ་ཞུས་འདུག་བ། ང་ཚོ་ལ་རི་བོཊ་བྱས་འདི་གི་གོ་སྐབས་གནང་རོགས་གནང་ལབ་ཡོང་དུས་ལགས་སོ་ལབ་འདུག་བ། ལགས་སོ། ཁྱེད་རང་ཚོ་ཏ་རིག་28་29་འདུག་བ། ཁྱེད་རང་ཚོ་རི་ཨི་ལེག་ཤན་ད་ག་ས་རི་བོཊ་ཅིག་བྱས་ཤོག་ད། རི་བོཊ་ཡང་བསྐྱར་ཚང་མ་སྐོང་བྱས། ལབ་འདུག་བ། ད་འདི་ལས་ལྷག་ག་རེ་དགོས་རེད། ད་འདི་ང་རང་ཚོ་གི་རེད་བ་ཨེ་ཀའུན་ཊེ་བི་ལི་ཊི་སྟོན་དགོས་རེད། འདི་ག་ས་གཙང་མ་གཙང་རྐྱང་ཅིག་སྟོན་དགོས་རེད། ད་འདི་ང་ཚོ་ཚང་མ་ལ་འདི་ག་ས་གཞུང་ལ་མི་འདི་ཆག་ཏུ་ཉག་ཏུ་སྐྱོན་འཛུགས་བྱས་ཡ་ཡོད་མ་རེད། ད་གཞུང་ལ་ཆག་ཏུ་ཉག་ཏུ་སྐྱོན་འཛུགས་བྱས་སོང་ན་རྒྱ་མི་གིས་བྱེད་དགོས་རེད། ད་རྒྱ་ནག་གུང་ཁྲན་གྱིས་སྐྱོན་འཛུགས་བྱེད་དགོས་རེད་ད། ད་མགོན་པོ། What is your point? ད་ལྟའི་འགོ་ཚུགས་མིན་ཏེ། སྤུ་གུ་ནང་བཞིན་ABCD ལབ་དགོས། ད་ལྟའི་འགོ་ཚུགས་མིན་ཏེ། ཁྱེད་རང་ཨམ་ཅོག་དེ་གོ་བ་ནང་ཡོད། རྐུབ་ནང་ཡོད་པས། དེའི་ཆེད་ནས་ངས་ད་ལྟ་ལའིབ་བྱེད་དགོས་ཡ་དེ་རྒྱུ་མཚན་འདི་རེད། གསལ་པོ་ཞེ་པོ་ཅིག་བཟོ་གི་འདུག་བ། ད་ལྟ་what is your point ལབ་གི་འདུག་ག་རེ་ད་ཀླད་པ་འདི་འདྲ་ག་འདྲ་རེད་ད། ཆབ་སྲིད་འདི་འདྲ་ཁྱེད་རང་ཚོ་ལས་སླ་པོ་ཐོག་ནས་རྦད་དེ་དཀོན་མཆོག་གསུམ་རྦད་དེ་མོག་མོག་ནང་བཞིན་མ་ཇུན་ཊི་ལགས་ཀྱི་མོག་མོག་ནང་བཞིན་བཟོས་ནས་སྤྲད་དགོས། ད་ལྟའི་what is your point ལབ་གི་འདུག་ཁྱེད་རང་ཚོ་ཀླད་པ་ག་འདྲ་རེད་ད་དཀོན་མཆོག་གསུམ། འདི་ཕྱིན་ནས་ང་ཚོ་བོད་པའི་སྤྱི་ཚོགས་འདི་སྐྱོ་པོ་ཞེ་པོ་ཅིག་འདུག་བ། ངས་དཀའ་ལས་བརྒྱབ་བྱས་ལས་སླ་པོ་རྦད་དེ་ང་རང་དུས་ཚོད་ཞེ་པོ་ཅིག་བཏང་བྱས་མི་མང་ཚོ་ལ་ཅིག་ ཆབ་སྲིད་ཀྱི་གནས་ཚད་མེད་པ་བྱས། ཆབ་སྲིད་ལ་དོ་སྣང་ཡོད་མ་རེད། ད་ངས་དེ་བལ་ཡུལ་གྱི་རྙོག་དྲ་དེ་རུ་བ་ལས་སླ་པོ་བཟོས་ནས་བཤད་དགོས་རེད། ད་ལྟའི་What is your point ལབ་ཀྱི་རེད། ད་ཚར་ད་ཁྱེད་རང་དེ་What is your point ལབ་སོང་ན་རུ་བ། ཁྱེད་རང་དཀོན་མཆོག་གསུམ་ཀླད་པ་དེ་རུ་བ་དཔེ་ད་དེ་སྐྱག་པའི་སྦུག་ནང་རེད་ད། ད་ད་ལྟ་འདི་འདྲའི་འགྲེལ་བཤད་ཡག་པོ་རྒྱག་ཡིན་ད། འགྲེལ་བཤད་འདི་འདྲའི་ཡག་པོ་ལས་སླ་པོ། མི་མང་གོ་ཆོག་ཆོག་ཆབ་སྲིད་མ་ཤེས་མཁན་དེ་ཚོས་གོ་ཆོག་ཆོག་ཨ་ནི་མི་དེ་ག་ས་སློབ་གྲྭའི་གི་བོད་སྐད་རྒྱབ་བྱས། སློབ་གྲྭའི་གི་བོད་སྐད་རྒྱག་སྟངས་དེ་རྒྱབ་བྱས་རུ་བ་ལས་སླ་པོ་བཟོས་བྱས་ཤེས་དགོས། ད་ལྟའི་What is your point ལབ་སོང་ན་རུ་བ། What the hell ཁྱེད་ནི། Get the hell out ད་ཁྱེད་རང་ཚོ་སྐྱག་པའི་སྦུག་རང་རེད། གོ་སོང་ཟེར། དབུས་ཀྱི་འདི་ག་ས་ས་གནས་འདི་གི་འབོད་སྐུལ་ཞུས་ནས་ཡང་བསྐྱར་རི་བོཊ་བྱས་ཀྱི་གོ་སྐབས་སྤྲད་རོགས་གྱིས་ལབ་དུས་ཕུལ་འདུག་བ། ཕུལ་བ་ཙམ་གྱིས་རུ་བ་དབུས་ཀྱི་ནོར་འཁྲུལ་ཁྱོན་ནས་མ་རེད། ཨ་ཙི། ནག་ཏུ་དོས། ནོར་འཁྲུལ་དེ་རུ་བ། དང་པོ་ས་གནས་ནས་བྱུང་རྒྱུ་རེད། ནོར་འཁྲུལ་དེ་ས་གནས་ནས་བྱུང་རྒྱུ་རེད། དབུས་ཀྱི་ནོར་འཁྲུལ་མ་རེད་ད། དང་པོ་དེ་རུ་བ། དབུས་ཀྱི་འགྲོ་བསྡད་ཡོད་རེད་ད། དབུས་ཀྱི་ཚང་མ་དོ་སྣང་སྤྲད་བསྡད་ཡོད་རེད་བ། བལ་ཡུལ་ལ་རྙོག་དྲ་བྱུང་རེད། རྙོག་དྲ་དང་པོ་དེ་བལ་ཡུལ་གྱི་ས་གནས་ལ་བྱུང་རྒྱུ་རེད་ད། ས་གནས་ལ་ང་ཚོ་འདི་ག་ས་གནས་ལ་ནོར་འཁྲུལ་ག་འདྲ་ཆགས་རེད། མི་གཅིག་གིས་འོས་མང་པོ་བླུག་ཡས་ཀྱི་ཐོབ་ཐང་སུ་སྤྲད་རེད། ག་འདྲ་བྱས་རེད། འདི་གི་རྒྱ་མི་ཡོད་རེད་པས་འདི་ནང་ལ། སུ་ཡོད་རེད། འདི་འདྲས་མི་གཅིག་གིས་འོས་མང་པོ་བླུག་ཡས་ཀྱི་ཐོབ་ཐང་སུ་ལ་ཡོད་རེད། འདི་འདྲས་རྒྱ་གར་གྱི་བི་ཧར་གྱི་ད་ལྟ་འདི་བེང་གལ་གྱི་ཨི་ལེག་ཤན་ནང་ལ་འདི་BJPགི་འདི་ག་ས། འདི་བེང་གལ་ལ་རྦད་དེ་འབུམ་90་རེ་ག་ཚོད་ཅིག་ཨི་ལེག་ཤན་གང་འདི་ག་ས་བོཊ་གང་ཚ་རྩིས་མེད་བཏང་ཤག་ད། ང་ཚོ་བོད་པའི་མི་དེ་ཡ་རབས་བཟང་སྤྱོད་ཀྱི་འདི་ག་ས་མི་རིགས་ཅིག་རེད་བ། བལ་ཡུལ་ལ་རྙོག་དྲ་དེ་འདྲ་ག་ཅིག་ཆགས་དགོས་པ་རེད་ད། ང་ཚོ་ད་ལྟ་བར་དུ་འོས་ག་ཚོད་བླུགས་ཚར་རེད། ང་ཚོ་ནིའུ་ཡོག་སོར་ཕྱིན་ན་མི་འབོར་མང་ཤོས་རེད། རྙོག་དྲ་འདི་གི་རྙོག་དྲ་ཁྱོན་ནས་ཡོད་མ་རེད་ད། སྒང་ལ་དཀོན་མཆོག་ཧོལ་སྒང་ལ་ཡིན་ནའི་རྦད་དེ་སྟོང་པ་སྟོང་རྐྱང་དཀོན་མཆོག་གསུམ་ཨ། འདི་ག་ས་འོས་བླུག་མཁན་བཞག་ཡོད་རེད། སྒམ་ཤོག་འདི་ཚོ་ཆེ་ཐག་ཆོད་བཞག་ཡོད་རེད་རྦད་དེ། བ་ལ་ཡི་རྦད་དེ་གཙང་མ་གཙང་རྐྱང་། ད་ཁྱེད་རང་ཚོ་ལ་ཧོལ་འདི་འདྲ་མེད་པར་བྱས་ན་རེད་བ། བལ་ཡུལ་འདི་རྙོག་དྲ་ཡོད་རེད། བལ་ཡུལ་འདི་ཡང་ནིའུ་ཡོག་ནང་བཞིན་མ་རེད། We understand that. རེད་བ། ང་ཚོ་མགོ་ཚུགས་འདུག་ཡིན་ནའི་འོས་མི་གཉིས་སུ་མི་གཅིག་གིས་འོས་མང་པོ་བླུག་ཡས་ཀྱི་འདི་ག་འདྲ་བྱས་རེད། སུ་རེད། འདི་བླུག་མཁན་འདི་སུ་རེད། འདི་མི་འདི་ཚོ་བཀར་དགོས་འདུག་ད་རྙོག་དྲ་བྱུང་རེད་བ། རྙོག་དྲ་བྱུང་ཡོད་དུས་མི་ཚང་མས་ཀྱི་རྙོག་དྲ་ཡོང་མ་རེད་བ། ད་ནིའུ་ཡོག་ལ་ཡིན་ནའི་རྙོག་དྲ་ཅིག་སླེབས་ཡོད་དུས་མི་ཚང་མས་ཀྱི་ནོར་འཁྲུལ་བྱེད་དགོས་མ་རེད་བ། ད་དཔེ་ཆ་བཞག་པར་བྱས་ན་ནིའུ་ཡོག་ལ་རྙོག་དྲ་ཡོད་ན་མི་ཚང་མ་ཁྱབ་དགོས་མ་རེད་བ། ཨ་ནི་མི་དྲང་པོ་ཡོང་ཡ་ང་ཚོ་སོར་བྱས་ང་ཚོ་དྲང་པོ་བྱེད་དགོས་རེད་བ། ང་ནང་བཞིན་མི་མང་པོ་སྟོང་ཕྲག་མང་པོ་ཡོད་རེད་བ། སྐད་རྒྱག་དགོས་རེད་ད། རྙོག་དྲ་བཟོ་མཁན་གྱིས་བཟོས་རེད། ང་ཚོ་ལ་ག་ཅི་ནས་འདི་ག་ས་ཉེས་པ་བཏང་དགོས་ཡོད་ཟེར་ལབ་ད། འདི་ནང་བཞིན་བལ་ཡུལ་ལ་ད་ག་རང་ལབ་ད། འོས་འཐད་པ་བླུག་མཁན་འདི་ཚོ་བླུགས་རེད་ཟེར། མ་བི་བྱེད་མཁན་བྱས་རེད་ཟེར། ཡིན་ནའི་མི་དྲང་པོ་ཡོད་རེད་བ། བལ་ཡུལ་ནང་ལ། ང་ཚོ་དྲང་པོ་དྲང་བཞག་ཡིན་ཟེར། ང་བོད་མི་རིགས་ལ་ཤ་ཚ་ཡོད་མཁན་ཡིན་ཟེར། བོད་གཞུང་བརྩི་མཁན་ཡིན་ཟེར། ང་ཚོ་ལ་ཐོབ་ཐང་འདི་སྤྲད་ཡོད་རེད་ཟེར། རྒྱལ་བ་རིན་པོ་ཆེ་ཁོང་གིས་དམངས་གཙོ་གསོལ་རས་གནང་ཡོད་རེད་ཟེར། འདི་ང་རང་གི་འདི་འགན་ཡིན་ཟེར་འདི། ང་འོས་བླུག་ག་ཡོང་གི་ཡོད་ཟེར། ངས་ནོར་འཁྲུལ་བྱས་མེད་ཟེར། མི་འདི་ཚོ་དྲག་དེ་དྲང་པོ་རེད་བ། དེ་ཡིན་དུས་ནོར་འཁྲུལ་བྱས་ཡིན་དུས་ཨ་ནི་འདི་ག་ས་དབུས་ལ་ད་འདི་ག་ས་སྙན་ཞུ་ཕུལ་དགོས་རེད་བ། དབུས་ལ་ད་འདི་འདྲ་ཆགས་སོང་ཟེར་ལབ་དགོས་རེད་བ། ལབ་ཡིན་དུས་དབུས་ཀྱིས་ག་རེ་བྱས་རེད། ས་གནས་ལ་མཉམ་དུ་འབྲེལ་བ་བྱས་འདུག་བ། ས་གནས་ལ་འབྲེལ་བ་མ་བྱེད་ཡོད་རེད་མི་འདུག་ད། ངའི་སེམས་པ་ལ་ཌའི་རེག་ཁོ་རང་ལམ་སང་བྱེད་ཀྱི་ཡོད་རེད་བ། ལམ་སང་བ་ག་ས་དབུས་ཀྱི་ལམ་སང་བ་ག་ས་བཀག་བཞག་རྒྱུ་འདྲ་བོ་ཅིག་ཚོར་བ་དེ་སླེབས་སོང་། གང་ཅི་བོད་པ་མང་ཆེ་གིས་ང་ཚོ་ལ་མི་ཌི་ཡ་ནི་ཡོད་མ་རེད། གསལ་བཤད་བྱེད་མཁན་ཡོད་མ་རེད་བ། ད་ད་ག་རང་ལ་ངོས་འཛིན་བྱེད་འགྲོ་གི་ཡོད་རེད་ང་ཚོ་མང་ཆེ། དེ་དུས་དབུས་ཀྱི་དེ་དབུས་ཀྱི་ཕ་གིའི་ག་ས་གསལ་བསྒྲགས་བྱས་འདུག་བ། དབུས་ཀྱི་དེ་ས་གནས་འདི་ལ་ང་ཚོ་འདི་ག་ས་ང་ཚོས་དེ་ཞིབ་འཇུག་བྱེད་ཀྱི་ཡིན། ཞིབ་འཇུག་བྱེད་ཀྱི་ཡིན་ལབ་ཡིན་དུས་ཨ་ནི་ས་གནས་དེ་གི་རྒྱབ་སྐྱོར་བྱེད་དགོས་རེད་བ་ཡ། རྒྱབ་སྐྱོར་བྱེད་དགོས་རེད་བ། ཡ་ཕེབས་རོགས་གནང་། ཞིབ་འཇུག་གནང་རོགས་གནང་། ང་ཚོས་འདི་དབུས་འདི་ལ་དབུས་ལ་ཨ་ནི་ང་ཚོ་ཡིན་ནའི་ཆ་རྐྱེན་ག་རེ་ག་རེ་ཕུལ་ཡོད་དོ་ང་ཚོ་གང་ཚ་ཕུལ་གྱི་ཡིན་ལབ་དགོས་རེད་བ། ད་འདི་ས་གནས་དེ་གི་རྒྱབ་སྐྱོར་བྱས་མི་འདུག་བ། Why? ང་ལ་first point འདི་རུ་བ། ས་གནས་འདི་གི་ནོར་འཁྲུལ་ཞེ་པོ་ཅིག་མཐོང་བ་རེད་ད་ངས། གཉིས་པ་འདི་ལ་ཨ་ནི་དབུས་ཀྱི་ད་ཕ་གིར་རྒྱབ་སྐྱོར་བྱས་ཡོད་མ་རེད་བ། ད་ཞིབ་འཇུག་འདི་root cause འདི་ག་རེ་རེད་ད་ཞིབ་འཇུག་བྱས་ཀྱི་གོ་སྐབས་མ་སྤྲད་དུས་རྒྱབ་སྐྱོར་མ་བྱས་དུས་ཨ་ནི་དབུས་ད་སྐྱོན་འདི་ག་ས་རྙོག་དྲ་འདི་ག་རེ་སླེབས་དགོས་རེད་ཟེར་ན་མི་གཅིག་གིས་འོས་མང་པོ་ཞེ་པོ་ཅིག་བླུགས་བཞག་ཟེར་ལབ་ཞིག་ཡོད་རེད་བ། སླེབས་རེད་བ། ཨ་ནི་དབུས་ཀྱིས་ག་རེ་བྱས་འདུག་ཟེར་ན་རེད་བ། ད་དེ་འདྲ་མ་རེད། ད་ཁྱེད་རང་ཚོ་ང་ཚོ་ཕ་གིར་ཞིབ་འཇུག་བྱེད་ཀྱི་ཟེར་ལབ་ཡོང་དུས་ཁྱེད་རང་ཚོ་ཞིབ་འཇུག་བྱེད་ཀྱི་རྒྱབ་སྐྱོར་སྤྲད་མ་སོང་ཟེར། ང་ཚོ་ལ་འདི་support བྱས་མ་སོང་ཟེར། ད་option གཉིས་པ་འདི་ག་རེ་རེད་ཟེར་ན། འདི་སྒམ་ཤོག་ཅིག་འོས་བླུག་རྒྱུ་ཅིག་ཡོད་རེད་བ། འདི་བཏང་ཤོག་ཟེར། ད་ང་ཚོ་ལ་བཏང་ཤོག་ཟེར་རྡ་རམ་ས་ལར། ད་ཡིན་དུས་ད་རྫུན་མ་བླུགས་ཤག་ཟེར་ལབ་ཡ་ཅིག་ཡོད་རེད་བ། ཨ་ནི་དབུས་ཀྱིས་ག་རེ་བསམ་བློ་འཁོར་རེད་ཟེར་ན། ད་རྫུན་མ་ག་འདྲས་ཧ་གོ་གི་རེད། རྫུན་མ་རེད་ཤག་ཟེར་ལབ་པ་ཙམ་གྱིས་འགྲིག་གི་མ་རེད། རྫུན་མ་ག་འདྲས་ཧ་གོ་གི་རེད་ལབ་སོང་ན། ཡིག་གཟུགས་འདི་ལ་ཧ་གོ་གི་རེད་ཟེར། ད་འདི་མ་གཞི་གཞན་པ་ཐབས་ཤེས་ཡོད་མ་རེད་ཟེར། ད་མི་གཅིག་གིས་འོས་མང་པོ་བླུགས་རེད་ཟེར་ལབ་གི་རེད་བ། འདི་རྫུན་མ་འདི་གཙང་མ་བཟོ་ཡ་ཅིག་ལ་རེད་བ། ཐབས་ཤེས་གཅིག་མ་གཞི་ཡོད་མ་རེད། ད་handwriting གཅིག་པ་གཅིག་རྐྱང་ཡིན་ན་ད་འདི་མི་གཅིག་གིས་བླུགས་ཤག་ཟེར་ལབ་ཡ་ཅིག་མ་གཞི་ཡོད་མ་རེད། ད་གཞན་པ་option ཡོད་མ་རེད་ད། ཧ་གོ་སོང་། འདི་རྗེས་ལ་ཨ་ནི་འདི་ག་ས་ས་གནས་འདི་གི་ཡང་བསྐྱར་འབོད་སྐུལ་ཞུ་འདུག་བ། དབུས་ལ་ང་ཚོ་ཡང་བསྐྱར་re-elect འདི་re-vote བྱེད་ཡ་ཅིག་འོས་བླུག་ཡས་ཀྱི་ཐོབ་ཐང་སྤྲད་རེད་ཚོ་ཡང་བསྐྱར་གསར་པ་ཅིག་མི་འདི། འདི་འོས་བླུག་ཡས་ཀྱི་ཐོབ་ཐང་སྤྲད་རོགས་གྱིས་ལབ་ཡིན་དུས་དབུས་ཀྱིས་ལགས་སོ་ལབ་འདུག་བ། ཏ་རིག་28དང་29ལ། ལགས་སོ་ལབ་འདུག་བ། དེ་དབུས་ཀྱིས། དབུས་ཀྱིས་ལགས་སོ་ལབ་ཡོང་དུས། ད་དེ་ས་གནས་དེ་གི་འགན་རེད། ས་གནས་མི་མང་གི་འགན་རེད། དབུས་ཀྱིས་ལགས་སོ་ལབ་ཡོང་དུས་རེད་བ། ལགས་སོ་མ་ལབ་པར་བྱས་ན་རེད་བ། ང་ཚོ་སྐད་རྒྱག་དགོས་རེད་ད། ག་ཅི་ནས་ང་ཚོ་འདི་བྱས་བཅུག་ཡོད་མ་རེད། ང་ཚོ་ལ་ག་ཅི་ནས་ང་ཚོ་འོས་བླུག་ཡས་ཀྱི་ཐོབ་ཐང་ཡོད། ང་ཚོ་ནོར་འཁྲུལ་བྱས་མེད། ང་ཚོ་མི་དྲང་པོ་དྲང་བཞག་ཡིན། བོད་པ་ཡིན། ང་ཚོ་བོད་གཞུང་བརྩི་མཁན་ཡིན། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རྒྱུ་འདི་ལ་ང་ཚོ་ངོས་འཛིན་འདི་ངོས་འཛིན་བྱས་ཡིན། ངོས་འཛིན་བྱེད་མཁན་ཅིག་ཡིན། practice བྱེད་མཁན་ཡིན། ང་ཚོ་ལ་ཐོབ་ཐང་ག་ཅི་ནས་སྤྲད་དགོས་ཡོད་མ་རེད་ལབ་ཡ་ཅིག་ང་ཚོ་འདི་ག་ས་དབུས་ལ་སྐད་རྒྱག་ཡ་ཡོད་རེད་བ། ཡིན་ནའི་དབུས་ཀྱིས་རེད་བ་བཀག་ཡོད་མ་རེད། དབུས་ཀྱིས་ཡང་བསྐྱར་re-vote བྱས་ཀྱི་ཐོབ་ཐང་དེ་སྤྲད་རེད་ད། དེ་སྤྲད་ཡོང་དུས་ས་གནས་དེ་གི་རྗེས་ལ་ཡོང་གི་མི་འདུག་ཡོང་གི་མི་འདུག་ད་བྱེད་ཐུབ་ཀྱི་མི་འདུག་ལབ་ཡོང་དུས་རེད་བ། དེ་ས་གནས་དེ་གི་ནོར་འཁྲུལ་རེད། དབུས་ལ་སྐྱོན་བརྗོད་བྱེད་ཡ་ཡོད་མ་རེད་ད། ད་ས་གནས་མི་མང་ཁོ་རང་སྐྱོ་དྲགས་རེད། ས་གནས་འོས་བསྡུ་འགན་འཛིན་ཁོ་རང་སྐྱོ་དྲགས་དགོས་རེད། ས་གནས་མི་མང་ཁོ་རང་སྐྱོ་དྲགས་རེད་ད། ད་ས་གནས་མི་མང་ནང་ནས་ཁ་ཤས་རྒྱ་མི་སོ་པ་ཡོད་འགྲོ། བལ་ཡུལ་ནང་ལ་རྙོག་དྲ་ཞེ་པོ་ཅིག་རེད། རྙོག་དྲ་རྐང་བཙུགས་ནས་བཟོ་གི་ཡོད་འགྲོ། དེ་འདྲའི་གོ་སྐབས་སྤྲད་ནས་རེད་བ། དམངས་གཙོ་ནང་ལ་རེད་བ། འདི་ག་ས་transparency འདི་གལ་ཆེན་པོ་རེད། ངེད་ཀྱིས་ཁྱེད་རང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བ། བལ་ཡུལ་གྱི་མི་འདི་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་ནས་གཞུང་དེ་མར་སླེབས་བྱས་རེད་བ། མར་མི་མང་རྩ་ལ་སླེབས་བྱས་རེད་བ། གོ་སྐབས་སྤྲད་པར་བྱས་ན་དེ་ཡང་གཞུང་ལ་ཐུགས་རྗེ་ཆེ་གནང་ལབ་དགོས་རེད། མ་གཞི་ད་ལྟའི་དཀོན་མཆོག་གསུམ་ང་འོས་བླུག་གི་མེད། ད་ལྟའི་བོད་གཞུང་ལ་སྐད་རྒྱབ་སོང་ན་རེད་བ། ད་འདི་ཡང་རྒྱ་ནག་གུང་ཁྲན་གྱི་དྲི་མ་འདི་ཁ་དགོས་པ་རེད་ད། དེ་འདི་དུས་ས་གནས་ཁོ་རང་གི་ནོར་སྐྱོན་རེད་ད། ས་གནས་ཁོ་རང་གི་ནོར་སྐྱོན་རེད་ད། དབུས་ཀྱི་འདི་ག་ས་re-vote འདི་ག་ས་བྱས་ཤོག་ལབ་བྱས་གནང་འདུག་གོ་སྐབས་གནང་ཡོང་དུས་རེད་བ། དེ་ས་གནས་འདི་ཁོ་རང་གི་ད་འོས་བསྡུ་འགན་འཛིན་ཡིན་ནའི་རེད། ས་གནས་མི་མང་ཁོ་རང་གི་འགན་འཁྱེར་དགོས་རེད། མ་གཞི་འདི་དབུས་ལ་སྐྱོན་འཛུགས་བྱེད་ཡ་ཡོད་མ་རེད་ད། དབུས་ལ་སྐྱོན་འཛུགས་བྱེད་ཡ་ཡོད་མ་རེད་ད། དབུས་ཀྱིས་གནང་རེད་ད། ད་དེ་ཏ་རིག་28ལ་ཡང་བྱུང་མི་འདུག་ཨ། ཡོང་མི་འདུག་དཔེ་ཁག་པོ་འདུག་བྱེད་ཐུབ་ཀྱི་མི་འདུག་ལབ་བྱས་འདི་དཀའ་ངལ་ག་རེ་ཆགས་རེད་ད། བལ་ཡུལ་གྱི་མི་མང་ཁོ་རང་གི་ནོར་འཁྲུལ་རེད་བ་ད། མི་མང་ཚང་མ་མ་རེད་དེ། ཡིན་ནའི་མི་མང་དཀྲུག་མཁན་ཅིག་གིས་དཀྲུག་དགོས་རེད་བ་ད། ད་དཀྲུག་དགོས་པའི་རྒྱུ་མཚན་ཁོ་རང་མི་འདུག་བ་ད། ག་བཞིན་དཀྲུག་དགོས་རེད་ད། What is the reason behind? I don't see any difference མི་འདུག་ཨ། དེ་I don't see any རྙོག་དྲ། དེ་གསལ་པོ་ཞེ་པོ་ཞིག་རེད་བ། འོས་ཡང་བསྐྱར་re-vote བྱས་ན་ཡང་བསྐྱར་ག་ས་འདི་མི་དེ་ཚོ་ཏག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 ་ཤ། ཨ་ནི་མི་རེ་རེ་གི་འོས་བླུག་ཡ་ཡོད་རྒྱུ། ཏག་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 བླུག་བཅུག That's it. It's so easy. ཡིན་ནའི་ད་ལྟའི་ཁ་ཅིག་ནི་དེ་འོས་བསྡུ་འདི་ག་ས་གནས་འོས་བསྡུ་ལྷན་ཁང་འོས་བསྡུ་ལས་ཁུངས་ཅིག་ཡོད་རེད་བ། དེ་ཚོ་གིས་ད་བྱེད་ཐུབ་ཀྱི་མི་འདུག་མི་འཛོམས་ཀྱི་མི་འདུག་དེ་ཁ་ཅིག་ལབ་དགོས་རེད་ད། ཁ་ཅིག་ལབ་དགོས་རེད་ད། འདི་ངེད་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་དམངས་གཙོ་གསོལ་རས་གནང་རེད། རྒྱལ་བ་རིན་པོ་ཆེ་དགོངས་ང་ཚོ་གསོལ་རས་གནང་རེད་ཟེར་ལབ་བྱས་དེ་རྒྱལ་བ་རིན་པོ་ཆེ་ཁ་ནས་བཏོན་དགོས་རེད། ད་ཟ་ག་རེ་རྒྱག་དགོས་རེད་ད། འདི་སྔོན་ལ་རྒྱལ་བ་རིན་པོ་ཆེ་ང་ཚོ་ཐོབ་ཐང་གནང་རེད། དཔེ་རེད། ང་ཚོ་ལ་ཐོབ་ཐང་སྤྲད་ཀྱི་མི་འདུག་ང་ཚོ་ལ་ག་ཅིག་ཐོབ་ཐང་སྤྲད་དགོས་མ་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རེད། ང་ཚོ་ལ་འོས་བླུག་བཅུག་གི་མི་འདུག་ང་ཚོ་མི་དྲང་པོ་ཡིན་ཟེར་ལབ་དགོས་རེད་བ། ད་ཟ་ག་ད་གོ་སྐབས་སྤྲད་ཡོད་དུས་ག་རེ་ཟ་རྒྱག་དགོས་རེད། ཟ་ག་རེ་རྒྱག་དགོས་རེད་ད། གོ་སྐབས་སྤྲད་ཡོད་དུས་ད་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་རྒྱུ་དེ་ད་བེད་སྤྱོད་བཏང་ད། ད་ས་གནས་ཁོ་རང་གིས་རེད་བ་ཐག་གཅོད་བྱེད་ཐུབ་དགོས་མ་རེད། ས་གནས་ཁོ་རང་གིས་དེ་ག་ས་འོས་བསྡུ་འགན་འཛིན་ཡིན་ནའི་རེད། སུ་ཡིན་ནའི་རེད་བ། ཁོ་ཚོས་ཀྱིས་རེད་བ་དེ་ག་ས་འདི་བྱེད་ཐུབ་དགོས་མ་རེད་ད། གྲ་སྒྲིག་བྱེད་ཐུབ་དགོས་མ་རེད་ད། གྲ་སྒྲིག་ག་ཅན་བྱེད་ཐུབ་དགོས་མ་རེད་ཟེར་ན་མི་མང་ནང་ལོགས་ལ་རྙོག་དྲ་ཡོད་འགྲོ་ད། ད་འདི་ལས་ལྷག་གསལ་པོ་ག་རེ་དགོས་རེད་ད། ཏ་རིག་28ལ་ཆ་བཞག་ཏ་རིག་29ལ་ཆ་བཞག་ཏ་རིག་1ལ་བྱས་ཡོད་དུས་ད་ཁོང་ཚོ་ཡོང་གི་མི་འདུག་ཡོང་གི་མི་འདུག་ཡོང་གི་མི་འདུག་ལབ་འདུག་བ། ད་ཡོང་གི་མི་འདུག་ལབ་སོང་ན་རེད་བ། དབུས་ཀྱི་འགན་ཡོད་མ་རེད། This is not like, you know, headquarter གི་ནོར་འཁྲུལ་མ་རེད་བ། འདི་ས་གནས་ཀྱི་ནོར་འཁྲུལ་རེད། ས་གནས་མི་མང་གི་ནོར་འཁྲུལ་རེད། ས་གནས་འོས་བསྡུ་འགན་འཛིན་གྱི་ནོར་འཁྲུལ་རེད། ད་ལྟ་བར་དུ་འདི་འདྲ་བྱུང་ཡོད་མ་རེད། དེ་དུས་ད་ལྟ་ད་རེས་དེ་འདི་ག་ས་དབུས་འོས་བསྡུ་འགན་འཛིན་གྱིས་གསུངས་སོང་བ། གསལ་པོ་ཞེ་པོ་ཅིག་ང་ཚོ་དཔང་རྟགས་ལས་དཔའ་བའི་ཚང་མ་གྲ་སྒྲིག་ཡོད། གྲ་སྒྲིག་ཡོད། དེ་དུས་ཁོ་རང་ཚོ་ཨ་ནི་རྦད་དེ་ང་ཚོའི་གི་ཅིག་ག་ས་ཀོན་ཊོལ་བྱེད་ཡ་སོགས་པ་དང་ང་ཚོའི་གི་ཅིག་ཡོད་ར་རྦད་དེ་མི་ཕ་ཆུ་ལ་ཡ་མཐོང་ཆུང་བརྩི་ཡ་འདྲ་བོ་དེ་འདི་འདྲ་ཁྱོན་ནས་མེད། ང་ཚོ་སྒྲིག་འཛུགས་སྒྲིག་གཞི་ཁོ་རང་ལ་དེད་བྱས་འགྲོ་གི་ཡོད། ད་ག་རང་འགྲོ་གི་ཡོད། འདི་གསལ་བཤད་བྱས་ད་ཁོ་རང་ཚོ་གི་འདི་གསལ་བཤད་བྱས་ཡོང་དུས་ང་ཚོ་གི་འདི་ག་ས་བལ་ཡུལ་གྱི་ས་གནས་མི་མང་དང་འོས་བསྡུ་འགན་འཛིན་ལ་རག་ལས་དགོས་རེད་ད། རེད་བ། ད་ལྟ་ཁྱེད་རང་ཚོ་གིས་བྱེད་ཐུབ་ཀྱི་མི་འདུག་ཡོང་གི་མི་འདུག་ལབ་སོང་ན་རེད་བ། འདི་ཏག་ཏག་བསྡད་དགོས་མ་རེད། ད་པཱ་ལགས་ཅིག་ཕ་གི་རྡ་རམ་ས་ལ་ལ་ཕེབས་འདུག་བ། པཱ་ལགས་ཅིག་ཕེབས་འདུག་བ། ཕེབས་ཡོང་དུས་འདི་ཁོ་རང་དེ་བལ་ཡུལ་གྱི་ཚབ་ཡིན། ཚབ་ཡིན་ལབ་ཡོང་དུས། ད་འདི་སྐུ་ཚབ་ཡིན་པས་ལབ་སོང་ན་ཏག་ཏག་བསྡད་ཀྱི་མི་འདུག་ཡང་སྐུ་ཚབ་ཡང་རེད་མི་འདུག་མི་མང་གིས་བཏང་བཞག་རྒྱུ་རེད་འདུག་བ། བཏང་རྒྱུ་ན་ནི་ཁོ་རང་གིས་ད་མི་སིག་ནེ་ཅར་རྒྱབ་སྐྱོར་ཅིག་ཡོད་རེད་བ། ད་ཁོ་རང་ལ་བཏང་ཡས་མི་ཅིག་ཡོད་རེད་བ། ད་ང་རང་ཚོ་གི་དེ་བལ་ཡུལ་ནང་ལ་ག་རེ་ལབ་དགོས་རེད་ཟེར་ན་མི་སྟོང་ཕྲག་མང་པོ་གི་འོས་རེད། སྟོང་ཕྲག་རེད་ལབ་ཡིན་དུས་ཁོ་རང་བལ་ཡུལ་ནས་ཕ་གི་རྡ་རམ་ས་ལ་བཅར་འདུག་བ། བཅར་རྒྱུ་དེ་ཁོ་རང་མི་300ཙམ་ཞིག་གི་སིག་ནེ་ཅར་རྒྱབ་མི་འདུག་བ། མི་300གི་ཚབ་རེད་འདུག་མ་གཞི་མི་སྟོང་ཕྲག་གི་ཚབ་རེད་མི་འདུག་བ། དེ་ཡིན་དུས་རེད་བ་མི་མང་ཚོ་ད་ལྟ་ངས་གསལ་པོ་གསལ་རྐྱང་བཟོས་ཡིན་ད། ད་འདི་ལས་གཙང་ང་ཡོད་མ་རེད་ད། བས་ད་སློབ་གྲྭའི་ཕྲུ་གུ་ནང་བཞིན་འཛིན་གྲྭ་ཁྲིད་པ་ནང་བཞིན་ཁྲིད་བཞག་ཡོད་ད། ངས་འདི་ག་ས་ལའིབ་བྱེད་དགོས་དེ་རྒྱུ་མཚན་ག་རེ་ཟེར་ན་རེད་བ། དུས་ཚོད་དེ་གཙང་མ་གཙང་རྐྱང་བཟོས་ཡོད་རེད་བ། རེ་རེ་བྱས་ནས་མི་འདི་སྣ་ཁུང་ནང་ནས་སྤུ་ག་ཚོད་དོ། ཁྱེད་རང་དེ་དགུ་ཚོད་གསུམ་ཁ་ལག་ག་རེ་ཟ་བས། གྲོད་ཁོག་ལྟོགས་གི་དང་ལྟོགས་མི་འདུག་ངས་ཚང་མ་འགྲེལ་བཤད་རྒྱག་དགོས་རེད་ད། ད་ལྟའི་མགོ་ཚོས་གི་མི་འདུག་ན་རེད་བ། རྒྱ་མི་རྒྱུག་རྒྱུ་རང་རེད་ད། ད་ཏན་ཏན་མགོ་ཚོས་གི་མེད་ན་ཚར་ད། ཨ་ནི་ཆབ་སྲིད་འདི་ཚོ་མགོ་ཁོ་ར་ཚོས་གི་མ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་བཀའ་སློབ་གནང་རྒྱུ་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་རྒྱུ་འདི་ཚོ་མགོ་ཁོ་ར་ཚོས་གི་མ་རེད། མགོ་ཁོ་ར་ཚོས་གི་མ་རེད། ཁོང་རྣམ་པ་ཚོ་གི་རྦད་དེ་རྒྱ་ཆེན་པོ་ཐོག་ནས་གསུང་གི་ཡོད་རེད་ད། རྦད་དེ་འཛམ་བུ་གླིང་གི་ཅིག་གི་ཡོད་རེད། གནས་ཚད་མཐོ་པོ་ཐོག་ནས་གསུང་གི་རེད་བ། མགོ་ཁོ་ར་ཚོས་གི་མ་རེད། མགོ་བརླག་འགྲོ་གི་རེད། ད་ལྟ་ཁྱེད་རང་ཚོ་ལ་འགྲེལ་བཤད་ཡག་པོ་ཅིག་རྒྱག་ཡོད་རེད་བ། དེ་ཁྱེད་རང་ཚོ་ད་འདི་ངས་རེ་རེ་བྱས་ནས་ལྟ་ཡི་ད། རེ་རེ་བྱས་ནས་ཞིབ་འཇུག་བྱས་ཡོད་རེད་བ། ད་རེས་མེན་དེ་ཨི་ལེག་ཤན་ཀོ་མི་ཤི་ནར་ང་རང་ཚོ་དབུས་ཀྱི་འོས་བསྡུ་འདི་ག་ས་འོས་བསྡུ་འགན་འཛིན་ཡོད་རེད་བ། ཁོ་རང་གིས་ག་རེ་གསུང་གི་འདུག་འོ་དེ་ལྟ་ཡི་དེ་དཔེ་གལ་ཆེན་པོ་རེད། ཁོ་རང་གིས་ག་རེ་གསུང་གི་འདུག་ག་ཅི་ནི་མེན་ཁོ་རང་རེད་བ་ད། འགན་འཛིན་ཁོ་རང་རེད་བ། ཁོ་རང་གིས་ག་རེ་གསུང་གི་འདུག་ཁོ་རང་ལ་པུ་རུབ་ག་ཚོད་རག་ད། ཁོ་རང་ལ་ཨེ་བི་ཌེན་སི་ག་ཚོད་འདུག་ཁོ་རང་གིས་ག་རེ་ག་རེ་བྱེད་འདུག་མི་མང་མཉམ་དུ་འབྲེལ་བ་ག་རེ་བྱེད་འདུག་བྱེད་མི་འདུག་ཁོ་རང་ལ་རག་ལས་དགོས་རེད་ད། ད་ས་གནས་ལ་མི་རེ་རེ་སྐད་ཆ་རེ་རེ་བཤད་ཀྱི་རེད། མི་རེ་རེ་ལ་སྐད་ཆ་བཤད་ཡོད་མ་རེད། ག་ཚོད་འགོ་འཛིན་སུ་རེད་ད། འོ་དེ་དེ་དགོས་རེད་ད་ང་ཚོ། འགོ་འཛིན་སུ་རེད་ད། ལི་ཌར་སུ་རེད་ད། ང་ཚོ་ཨ་རི་ལ་ཡིན་ན་རྙོག་དྲ་ཡིན་ན་ལམ་སང་ཊྲམ་ལ་སྐྱོན་འཛུགས་བྱེད་ཀྱི་འདུག་ལམ་སང་ཊྲམ་གཅིག་པོ་ད་མ་རེད་བ། ཊྲམ་གྱིས་གཅིག་པོ་བྱེད་དགོས་མ་རེད་བ། འདི་ནང་ལ་ཊིམ་ཝོརཀ་ཡོད་རེད་བ། ཡིན་ནའི་ཉེས་རྡུང་རག་ཡ་ད་སྐྱོན་འཛུགས་བྱེད་ཡ་འདི་ཚང་མ་ཊྲམ་ལ་ལབ་ཀྱི་འདུག་བ། འདི་རེད་ད། ང་ཚོ་གི་འདི་ལ་ཡོད་རེད་བ། གཅིག་ནོར་སོང་ན་འདི་ག་ས་ད་ལྟ་འདི་ག་ས་བགྲོ་གླེང་ནང་ལ་ག་རེ་འགྲོ་གི་འདུག་ཟེར་ན་རེད་བ། ད་སྤེན་པ་ཚེ་རིང་སྐབས་ལ་ད་སྤེན་པ་ཚེ་རིང་གིས་འདི་འདྲ་བྱས་རེད་ལབ་གི་འདུག་བ། འདི་ཚོ་དྲངས་འདི་རེད་བ། རྒྱ་མི་རྒྱུག་ཁྱི་རེད་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྐྱོན་འཛུགས་བྱེད་ཀྱི་འདུག་ཁོང་ཚོ་གི་བར་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་ལ་ཚུགས་ཀྱི་འདུག་བ། ད་འདི་ཚོ་དྲངས་འདི་རེད་བ། རྒྱ་མི་རྒྱུག་ཁྱི་རེད། ཁོང་ཚོ་གཏོར་བཤིག་བཏང་ཡས་རེད་འདི་ཚོ། གཏོར་བཤིག་བཏང་ཡས་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་ལ་ཚུགས་ཡ་ཅིག་ཡོད་རེད་བ། ད་ཁོང་ཚོ་འདི་བར་ལ་འདི་ཁྱི་ཡོང་སྐོར་ད་སྐྱོན་འཛུགས་བྱེད་ཡ་ཅིག་ཡོད་རེད་བ། ཨ་ནི་གཅིག་གིས་ག་རེ་ལབ་དེ་ཁ་ཤས་ཀྱིས་ག་རེ་ལབ་ཀྱི་འདུག་ཟེར་ན་རེད་བ། ངས་ཁྱེད་རང་ཚོ་ལ་ད་རིང་དེ་ཁྱེད་རང་ཚོ་མི་ཉི་ཤུ་རྩ་གཉིས་འདུག་བ། ཁྱེད་རང་ཚོ་ཡག་པོ་ཉན་ཤོག་ཨ། ད་བར་སྐབས་ཅིག་ལ་ཨ་རི་ལ་ད་ནིའུ་ཡོག་སོ་སོར་བྱས་ན་མི་སྟོང་ཕྲག་15ཡོད་རེད་ལབ་ཀྱི་ཡོད་རེད། 20ལབ་ཀྱི་ཡོད་རེད། ཁ་ཤས་10ལབ་ཀྱི་ཡོད་རེད་བ། མི་2500མ་གཞི་སླེབས་ཡོད་མ་རེད་འོས་བླུག་ག་རེད་བ། ཨ་ནི་ཊོ་རོན་ཊོ་ལ་མི་སྟོང་ཕྲག་13 15ཙམ་ཡོད་རེད་ལབ་ཀྱི་ཡོད་རེད། ད་མི་2000མ་གཞི་སླེབས་ཡོད་མ་རེད། ད་ངས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་དགོས་རེད་བ། སྔོན་མ་ལས་ད་ལྟ་ཉུང་ག་ཕྱིན་འགྲོ་བ་རེད་ལབ་སོང་ན་རེད་བ། ཁ་ཤས་ཀྱིས་ལབ་ཀྱི་འདུག་བ། དེ་ག་ས་ཨ་རོགས་དེ་ཚོ་ལབ་ཀྱི་འདུག་བ། ཨ་རོགས་ཁ་ཤས་དེ་ག་ས་ཨེག་སི་ཊ੍ރི་མི་སི་ཊ་ཊ་ལི་བན་དེ་ཚོ་འདུག་བ། ད་སྤེན་པ་ཚེ་རིང་སྐབས་ལ་ད་དབུས་གཙང་གི་དེ་འདྲ་རེད་ཟེར། འདི་རེད་ཟེར་ལབ་ཀྱི་འདུག་བ། དེ་མ་རེད་ད། ཁོ་རང་ཚོ་སླེབས་ཡོད་མ་རེད། ཁོ་རང་ཚོ་འོས་བླུག་ག་སླེབས་ཡོད་མ་རེད། དེ་བྱས་ནས་ཉུང་འགྲོ་བ་རེད། ཁོ་རང་ཚོ་རེད་ད་ཏཱ་ལི་བན་རང་རེད། ལྟ་བ་ཁོ་རང་ཏཱ་ལི་བན་རེད་དོ། འོས་བླུག་ག་ཤོག་ད། རྒྱལ་བ་རིན་པོ་ཆེ་གི་དེ་ངོས་འཛིན་བྱེད་དགོས་ཡོད་ན་རེད་བ། རྒྱལ་བ་རིན་པོ་ཆེ་བོད་གཞུང་བརྩི་དགོས་ཡོད་ན་རེད་བ། འོས་བླུག་ག་ད་ཤོག་ད། སུ་ལ་བླུག་ནའི་བླུག་སོ་སོ་འདོད་པ་ཡོད་རྒྱུ་བླུག་ན་སུ་བླུག་ནའི་འགྲིག་གི་རེད་ད། ཡིན་ནའི་འོས་བླུག་ག་ཤོག་ད། ཁོང་ཚོ་རྦད་དེ་གང་ཟག་སྐྱིད་སྡུག་སྟོབས་ན་དེ་ཡོད་དེ་འོས་བླུག་ག་ཁོ་རང་ཡོང་གི་མ་རེད་ད། འོས་བླུག་ག་མ་ཡོང་ནས་ཨ་ནི་ཉུང་འགྲོ་རེད། ཁོ་ཚོ་མ་སླེབས་ནས་རེད་ད། སྔོན་མ་བློ་བཟང་སེང་གེ་སྐབས་ལ་རེད་བ། བློ་བཟང་སེང་གེ་སྐབས་ལ་དབུས་གཙང་ཡོང་གི་ཡོད་རེད་ད་འོས་བླུག་ག་ཁ་ཤས་བློ་བཟང་སེང་གེ་དགའ་གི་ཡོད་མ་རེད། ཁ་ཤས་སྤེན་པ་ཚེ་རིང་དགའ་གི་ཡོད་རེད། ཁ་ཤས་སྤེན་པ་ཚེ་རིང་དགའ་གི་ཡོད་མ་རེད། བློ་བཟང་སེང་གེ་བླུག་གི་ཡོད་རེད། ཁ་ཤས་འདི་ག་ས་གཞན་པ་བཀྲ་ཤིས་དབང་འདུས་ལ་བླུག་གི་ཡོད་རེད། ཡིན་ནའི་དབུས་གཙང་དེ་ཚོ་ཡོང་གི་ཡོད་རེད། ཨ་མདོ་དེ་ཚོ་ཡོང་གི་ཡོད་རེད་འོས་བླུག་ག་དེ་དུས་དབུས་གཙང་ཡང་ཡོང་། ཨ་མདོ་ཡང་ཡོང་། ཕ་ནས་འདི་ག་ས་ཁམས་པ་དེ་ཚོ་སླེབས་ཡོང་དུས་རེད་བ། ཨ་ནི་མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། མང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། དབུས་གཙང་རྦད་མ་སླེབས་པར་བྱས་ན། ཨ་མདོ་དང་ཉུང་ཉུང་རེད་བ། དབུས་གཙང་གི་འོས་ཁོ་རང་བླུག་ག་མ་སླེབས་པར་བྱས་ན། ཁམས་པ་དེ་ཚོ་གཅིག་པོ་གི་ག་བ་ལ་ཨ་ནི་མི་ཉུང་ཉུང་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། ཆགས་འགྲོ་གི་རེད་བ། ད་ད་རེས་དེ་ག་རེ་བྱས་རེད་ཟེར་ན་རེད་བ། ཁམས་པ་དེ་ཚོ་མང་ཆེ་ཡོང་གི་ཡོད་མ་རེད་ད་འོས་བླུག་ག་སླེབས་ཡོད་མ་རེད། པར་ཊི་སི་པེ་ཤན་ཡོད་མ་རེད་ད། འོས་མ་བླུགས་དེ་རེད་བ། ཨ་ནི་ཉུང་འགྲོ་ཡ་ཡིན་པ་རེད་བ། དབུས་གཙང་དང་ཨ་མདོ་མ་ཞིག་ཡོད་མ་རེད་ད། ད་ཁམས་པ་རྐང་ཁ་ཤས་ཤིག་རྐང་ཁ་ཤས་ཤིག་གིས་བླུགས་རེད་ད། དེ་ཡོད་མ་རེད་ད། ཁོ་ཚོ་རྦད་དེ་བོའི་ཀོཊ་བྱེད་དགོས་རེད། ཁོ་ཚོ་རྦད་ཁོ་རང་འདི་ཀླད་པ་ལྐུགས་པ་རེད་བ། ལུང་པ་ཡོད་མཁན་ཅིག་ང་ཚོ་འཛམ་བུ་གླིང་ལ་རྒྱ་ནག་གུང་ཁྲན་ལ་སྐད་ག་རེ་རྒྱག་དགོས་ཟེར་ན། ང་ཚོ་ལུང་པ་ཡོད་རྒྱུ་མི་རིགས་ཡིན་ད་ཟེར་ལབ་དགོས་རེད་བ། ད་ཁོ་རང་ཚོ་གི་བྱེད་སྟངས་འདི་རེད་བ། རྦད་དེ་ཐེབས་ཆག་ཞེ་པོ་ཅིག་རེད། ངས་དངོས་གནས་དྲང་གནས་ངས་ལབ་དགོས་ད། ད་རིང་འདི་ག་ས་མི་རེ་རེ་ལ་སྐྱོན་འཛུགས་བྱེད་ཀྱི་མི་རེད། ཁོ་མི་དེ་ཚོ་ཐེབས་ཆག་ཞེ་པོ་ཅིག་རེད་ཅེས་པོ་ལི་ཊིག་སི་ཁོ་རང་ཤེས་ཀྱི་མི་འདུག་ད་ཁོ་ཚོ་ད་རྦད་དེ་འོས་བླུག་ག་ཡོང་གི་ཡོད་མ་རེད་བ། ད་འདི་ཚོ་ཁ་ནས་ག་རེ་ལབ་ཀྱི་རེད། རང་བཙན་དགོས་ཡོད་ཟེར་ལབ་ཀྱི་རེད། རང་བཙན་ལབ་དུས་བོད་མི་རིགས་འདི་ལུང་པ་ཡོད་རྒྱུ་མི་རིགས་ཡིན་ཟེར་ལབ་ཀྱི་ཡོད་རེད་བ། ལུང་པ་ཡོད་རྒྱུ་མི་རིགས་ཅིག་ཡིན་ན་རེད་བ། ཁྱེད་རང་ཚོ་ལབ་དགོས། ད་ང་ཚོ་བཙན་བྱོལ་ནང་ལ་བསྡད་ཡོད་རེད་བ། ང་ཚོ་ལུང་པ་ཡོད་རྒྱུ་མི་རིགས་ཡིན་ཟེར་ལབ་ཀྱི་ཡོད་རེད་བ། རྒྱ་ནག་གུང་ཁྲན་ལ་འདི་རྩོད་ལེན་བྱེད་ཀྱི་ཡོད་རེད་བ། ཁྱེད་རང་ཚོ་འོས་བླུག་ག་མ་སླེབས་ན་རེད་བ། ལུང་པ་ཡོད་རྒྱུ་མི་རིགས་ལ་ངོས་འཛིན་ག་འདྲས་བྱེད་ཀྱི་རེད་ལབ་སོང་ན་རེད་བ། ཁྱེད་རང་ཚོ་ལ་དོན་ཚན་གསུམ་ཅིག་ཡོད་རེད་ད། ལུང་པ་ཡོད་རྒྱུ་མི་རིགས་ལ་རེད་བ། འདི་ག་ས་མི་རིགས་གཞན་པ་གི་ངོས་འཛིན་བྱེད་སྟངས་ཅིག་ཡོད་རེད། འཛམ་བུ་གླིང་ལ་ངོས་འཛིན་བྱེད་སྟངས་འདི་རེད་བ། སྣ་ཁ་གསུམ་ཡོད་རེད། གཅིག་སྐད་རེད། སྐད་དང་ཡི་གེ་ཅིག་ཡོད་རེད་བ། འདི་ང་ཚོ་ལ་ཡོད་རེད་བ། རེད་བ། གཅིག་ང་ཚོའི་གི་རེད་བ། འདི་ག་ས་གཞུང་ཅིག་དགོས་རེད་ད། གཞུང་། གཞུང་། སྒྲིག་འཛུགས་ཅིག་དགོས་རེད་ད། སྒྲིག་འཛུགས་འདི་ཡིན་གཅིག་མིན་གཅིག་ང་ཚོ་འདི་བྱས་ནས་ང་རང་སེམས་པའི་ནང་ལ་རེད་བ། དགའ་ནས་མ་དགའ་ན་ངས་སྒྲིག་འཛུགས་འདི་གལ་ཆེན་པོ་ཞེ་པོ་བརྩི་གི་འདུག་བ། སྒྲིག་འཛུགས་གལ་ཆེན་པོ་བརྩི་ཡས་དེ་ག་རེ་ཟེར་ན་རེད་བ། འཛམ་བུ་གླིང་གི་འདི་འདྲ་ལྟ་ཡོང་དུས་རེད་བ། ང་ཚོ་སྒྲིག་འཛུགས་ཡོད་ད། ང་ཚོ་སྐད་ཡིག་ཡོད་ད། ང་ཚོ་མི་རིགས་ཀྱི་སྒྲིག་གི་ལི་ནེ་ཇི་ཁོ་རང་ཡོད་རེད་ད། ཡོད་རེད་ད། ང་ཚོ་བོད་མི་རིགས་ལབ་དུས་ལོགས་ཀ་ཡོད་རེད་བ། དེ་ཡིན་དུས་འདི་ཚོ་དཔེ་གཅིག་འདི་ངས་ག་རེ་གཅིག་འདི་ངས་ད་ལྟ་སྐད་ཆ་བཤད་ཀྱི་ཡིན་བརྗེད་ཤག་སྐད་ཡིག་བྱས་རུ་བ། ཨ་ནི་ང་ཚོ་གཞུང་ཡོད་ལབ་ཡ་ཡོད་རུ་བ། ཨ་ནི་གཅིག་གཞན་པ་འདི་ག་རེ་ཡིན་ན་ང་བརྗེད་ཤག་ད་ལྟ་དྲན་གྱི་མི་ད་ལྟ་ད་ང་འདི་སི་ཀི་རིབ་བྲིས་དགོས་མ་རེད། མཚམས་མཚམས་འདི་འདྲ་དྲན་གྱི་མི་འདུག་བ། དེ་ཡིན་དུས། ང་ཚོ་གཞུང་ཡོད་རེད་ལབ་སོང་ན་ང་ཚོ་ངོས་འཛིན་མ་བྱས་པར་བྱས་ན་རོ། མི་དེ་གི་རང་བཙན་སྐད་རྒྱག་སོང་ནས་རོ། ག་རེ་མོ་ག་རེ་རྒྱག་སོང་ནས་ང་བོད་པ་ཡིན་ལབ་སོང་ནས་ངོས་འཛིན་བྱེད་ཀྱི་མ་རེད། ཧ་གོ་ད་འོས་བླུག་ག་ཡོང་ཡ་འདི་དཔེ་གལ་ཆེན་པོ་རེད་ལབ་གོ་ད་སུ་ལ་བླུག་ན་བླུག་རོ། ཡིན་ནའི་འོས་བླུག་ག་ཤོག་ལབ་སོང་ན་རོ། ངས་སྐད་རྒྱག་གི་འདུག་ག་ཅིན་སྐད་རྒྱག་གོ་རེད། རྩ་ཁྲལ་བསྡུས་ཤོག་རྩ་ཁྲལ་བསྡུས་ཤོག་ལབ་གོ་རོ། འདི་ག་རེ་སྟོན་གོ་རེད་ཟེར་ན་རོ། ང་ཚོ་ལ་གཞུང་ཡོད་ད། ང་ཚོ་མི་རིགས་འདི་རོ། ལུང་པ་ཡོད་རྒྱུ་མི་རིགས་ཡིན་ད། ལབ་གོ་རོ། ང་ཚོ་བཙན་བྱོལ་ནང་ལ་བསྡད་ཡོད་རེད། ང་ཚོ་ལུང་པ་ཡོད་མ་རེད། རྒྱ་ནག་གུང་ཁྲན་གྱིས་ཟ་ཚར་རོ། ཡིན་ནའི་ང་ཚོ་ལུང་པ་ཡོད་ད་ལབ་བྱས་རོ། འཛམ་བུ་གླིང་ལ་བརྡ་ལན་དེ་བྲིས་དགོས་རེད། རྒྱ་ནག་གུང་ཁྲན་ལ་བརྡ་ལན་བྲིས་དགོས་རེད་ད་ང་ཚོ། ད་ཨ་རོགས་མང་པོ་ཞེ་པོ་ཅིག་འོས་བླུག་ག་ཡོང་གི་ཡོད་མ་རེད། བློ་བཟང་སེང་གེ་བློ་བཟང་སེང་གེ་ལབ་བྱས་བསྡད་བསྡད་ཀྱི་ཡོད་རེད་བ། དེ་ཚོ་ཁ་ནས་ག་ལབ་ཀྱི་ཡོད་ཟེར་ན་ང་ཚོ་བོད་པ་ཡིན། རང་བཙན་ཡིན། ཡས་རེད་མས་རེད་ལབ་ཀྱི་ཡོད་རེད། དེ་ཚོ་འོས་བླུག་ག་ཡོང་གི་ཡོད་མ་རེད་ད། འོས་བླུག་ག་མ་སླེབས་ན་རེད་བ། ཁྱེད་རང་འཛམ་བུ་གླིང་ལ་ག་རེ་ལབ་ཀྱི་ཡོད་ཟེར་ན་རེད་བ། ང་ཚོ་བོད་ལུང་པ་མེད་ལབ་ཀྱི་ཡོད་རེད་ད་ཁྱེད་རང་གིས། བོད་ལུང་པ་མེད་ལབ་ཀྱི་ཡོད་རེད་ད། ཁྱེད་ཚོ་གི་ཀླད་པ་སྟོང་པ་དེ་གི་རེད་བ་ང་འུ་ཐུག་གི་ཡོད་རེད་ད། སྐྱག་པའི་འབུ་རང་རེད་ཤག་ལབ་ཀྱི་ཡོད་རེད་ད། ང་ཚོ་ལུང་པ་མེད་རྒྱུ་མི་གཅིག་གི་རེད་བ། ད་ལུང་པ་ཡོད་རྒྱུ་མི་གཅིག་ཡིན་ན་ཨ་རི་ནང་ལ་ཡིན་ན་རེད་བ། ལུང་པ་ཡོད་རྒྱུ་མི་རིགས་གཅིག་རེད་བ། ཁོ་ཚོ་འོས་བླུག་ག་མ་ཡོང་ནས་ག་ཡོད་མ་རེད། རྒྱ་གར་སོགས་ལ་ཕྱིན་ནས་རེད་བ། ལུང་པ་ཡོད་རྒྱུ་མི་རིགས་མང་པོ་ཞེ་པོ་ཅིག་འོས་བླུག་གི་ཡོད་མ་རེད། མང་པོ་ཅིག་གིས་འོས་བླུག་ཨིན་ཊ་རེ་སི་ཊི་ཡོད་མ་རེད། They are not interested. It's okay. ལུང་པ་ཡོད་རེད་བ། འཛམ་བུ་གླིང་གི་ངོས་འཛིན་བྱེད་དགོས་རེད་ད། ང་ཨ་རི་ཡིན་ན་ཨ་རི། རྒྱ་གར་ཡིན་ན་རྒྱ་གར། ཐའི་ལེན་ཡིན་ན་ཐའི་ལེན། ངོས་འཛིན་བྱེད་དགོས་རེད། ཁོང་ཚོས་ཁ་ཤས་འོས་བླུག་ག་མ་སླེབས་ནའི་རེད་བ། ངོས་འཛིན་བྱེད་དགོས་རེད། ག་ཅི་ཁོ་ཚོ་ལུང་པ་ཡོད་རེད་བ། གཞུང་ཡོད་རེད་བ། མི་རིགས་འདི་གནས་བསྡད་ཡོད་རེད་བ། ང་ཚོ་འོས་བླུག་ག་མ་སླེབས་ན་རེད་བ། ང་ཚོ་ངོས་འཛིན་བྱེད་དགོས་མ་རེད། ང་ཚོའི་གི་ལུང་པ་འདི་ང་རང་ཚོ་གི་ངོས་འཛིན་མ་བྱས་པར་བྱས་ན་རེད་བ། ཁྱེད་རང་སྐྱག་པ་ཟ་ནས་བསྡད་ཀྱིན་པས། ཁྱོད་དཀོན་མཆོག་ཁྱེད་རང་གི་ལོགས་ཀ་ཐོན་བྱས། བློ་བཟང་སེང་གེ་རྐྱང་རྐྱང་བློ་བཟང་སེང་གེ་ངས་ལུང་པ་གཅིག་པ་ལབ་སོང་ན་རེད་བ། ལུང་པ་ག་རེ་རེད། ག་པར་ཡོང་གི་རེད་འདི་འདི། འདི་འགྲིག་གི་མ་རེད་ད་འདི། སུ་ཡོད་ན་ཡོང་ཁྱེད་རང་འོས་བླུག་ག་ཤོག་ད། འོས་བླུག་ག་ཤོག་སུ་ལ་བླུག་ན་བླུག་ཁྱེད་རང་། ཁྱེད་རང་པ་ཕ་ལངས་ན་ལངས། ཨ་མ་ལངས་ན་ལངས། རེད་བ། ཡིན་ནའི་འོས་བླུག་ག་ཤོག་ད་རེད་བ། འོས་བླུག་ད་རེད་བ། That's your right. འདི་ཁྱེད་རང་གི་ཐོབ་ཐང་རེད། ཁྱེད་རང་གིས་ག་རེ་བྱེད་དགོས་རེད་ཟེར་ན། ངའི་ཐོབ་ཐང་དེ་ལེན་དགོས་ཡོད། ཡིན་ནའི་ངའི་སྒང་ལ་བོད་ལབ་ཀྱི་ཡོད་ད་ཟེར་ལབ་ཀྱི་ཁྱེད་རང་དེ་ངོས་འཛིན་བྱེད་དགོས་རེད་ད། That's so powerful. འོ་དེ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་རེད་དེ། ཁྱེད་རང་གིས་ཁྱེད་རང་གཅིག་པོ་བསམ་བློ་བཏང་དགོས་མ་རེད། ཁྱེད་རང་གིས་རེད་བ། སུ་ཡིན་ཀེན་ཌི་ཌེ་ཊི་སུ་ཡིན་ནའི་འོ་དེ་གཅིག་པོ་བསམ་བློ་བཏང་དགོས་མ་རེད། ཁྱེད་རང་ག་རེ་ལབ་དགོས་རེད་ཟེར་ན་འཛམ་བུ་གླིང་ལ་ང་རང་གི་ཐོབ་ཐང་ཡིན། ག་ཅི་ཟེར་ན། I'm a Tibetan. I'm a proud Tibetan. བོད་ལབ་དེ་རེད་བ། རྒྱ་ནག་གི་ཆ་ཤས་མ་རེད་ད་ལབ་དེ་ང་ངོས་འཛིན་བྱེད་དགོས། ག་ཅི་ཟེར་ན་ངའི་གཞུང་འདི་རྡ་རམ་ས་ལ་ལ་ཡོད་ལབ་དགོས་ད་དེ། དེ་དཔེ་གནད་འགག་ཆེན་པོ་རེད་བ། འདི་གི་བརྡ་ལན་འདི་འཛམ་བུ་གླིང་ལ་ཤུགས་ཆེན་པོ་ཞིག་སྤྲད་དགོས་རེད་བ། འོས་ག་ཚོད་མང་བླུགས་སོང་ན་རེད་བ། འཛམ་བུ་གླིང་གི་རེད་བ། ཝའོ་ལབ་གི་རེད། མི་འདི་ཚོ་དངོས་གནས་མི་འདི་ཚོ་ཚང་དེ་བོད་པ་རེད་འདུག་བ་ལབ་ཡོད་དུས། Because ཁོ་རང་ཚོ་གི་འོས་བླུག་དགོས་རེད། གཞུང་ཡོད་རེད་ཁོང་ཚོ་ལ། གཞུང་ལ་ངོས་འཛིན་བྱེད་དགོས་རེད་ལབ་དགོས་རེད་ད་དེ། རྒྱལ་བ་རིན་པོ་ཆེ་ཁོང་གིས་རེད་བ། རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་ཡ་ལས་སླ་བོ་མ་རེད་ད། ཁོང་གིས་རེད་བ། ཡག་ཡོད་དེ་གསུང་དགོས་རེད་ད། ད་འོས་ཁོ་རང་མ་བླུག་པར་བྱས་ན་རེད་བ། ལུང་པ་ཡོད་རྒྱུ་མི་རིགས་ཤིག་ཡིན་ན་རེད་བ། འོས་བླུག་ག་མ་སླེབས་ན་འགྲིག་གི་རེད་ད། ཧ་གོ་དེ། ལུང་པ་ཡོད་རྒྱུ་ཡིན་ན་འདི་འདྲ་ཡོད་ད། ཨ་རི་ལ་ཡིན་ནའི་ཚང་མས་འོས་བླུག་གི་ཡོད་མ་རེད་བ། ཁ་ཤས་པོ་ལི་ཊིག་སི་ལ་ཨིན་ཊ་རེ་སི་ཡོད་མ་རེད། It's okay. ཡིན་ནའི་ང་ཚོ་ལ་ལུང་པ་ཡོད་མ་རེད་བ། ང་ཚོ་ལ་ཨོབ་ཤན་ཡོད་མ་རེད། Whether you like it or not, you have to participate. ཁྱེད་རང་ལ་ཨོབ་ཤན་ཡོད་མ་རེད་ད། ཁྱེད་རང་ལ་རེད་བ། གྲོད་ཁོག་ལྟོགས་ནས་ཤི་རོགས་བྱེད་དགོས་རེད། ཡིན་ནའི་ཕ་གི་ཁྱེད་རང་ལ་ཕ་གི་རེད་བ། ནམ་ཞག་རྒྱུན་དུ་ཁྱེད་རང་རེད་བ། འདི་མི་ཤ་ཁྱོན་ནས་ཟ་དགོས་མ་རེད་ད། ཁྱེད་རང་ཤི་དགོས་རེད་ད། ཁྱེད་རང་རོགས་པ་དེ་ཚོ་ཤི་འགྲོ་དགོས་རེད། ཁྱེད་རང་རོགས་པ་ཅིག་ཤི་རེད་ད་ཕ་གི། ཤི་དུས་ཁོ་ཤ་དེ་ཟ་རྒྱུ་རང་རེད། ཁྱེད་རང་འདི་གསོ་ཡ་ཡིན་ན། ཁྱེད་རང་ད་ལའིབ་བསྡད་ཡ་ཡིན་ན། མི་ཤ་ཟ་ཡ་དེ་དཔེ་ཁག་པོ་རེད་བ། ཡིན་ནའི་ཁྱེད་རང་རོགས་པ་མང་པོ་ཞེ་པོ་ཅིག་ཁྱེད་རང་སྤུན་ཀྱག་དེ་ཚོ་ཤི་འགྲོ་དགོས་རེད་ད། ད་ལུང་པ་འདི་ལ་ཁྱེད་རང་རོགས་པ་ཅིག་ཤི་རེད། འོ་དེ་ཤ་དེ་མ་ཟ་རང་ཟ་རེད། ཁྱེད་རང་ཨ་ལའིབ་བསྡད་ཀྱི་ཡིན་ན། འདི་མེད་ན་ང་ཤི་འགྲོ་གི་ཡིན། ཡིན་ནའི་མི་ཤ་ཟ་གི་མེད་ལབ་དེ་གཉིད་མ་ཤི་ཡོད་མ་རེད། ད་ང་ཤི་འགྲོ་ཡ་ཡིན་ད། I don't care about like you know ག་རེ་ནས་ཡིན་རུང་ང་མི་ཤ་ཟ་ཐུབ་ས་མ་རེད་ལབ་ཡ་ཅིག་ཡོད་རེད་བ། ཟ་ཐུབ་ས་མ་རེད། ང་འདི་ཟ་གི་མེད། ང་ཤི་ན་ཤི་ལབ་ནས་འདི་ཅིག་ཨོབ་ཤན་ཅིག་ཡོད་རེད། འདི་མེད་ན། ད་ང་དཀོན་མཆོག་ཤི་སྙིང་བྲོ་གི་མི་འདུག་ང་དཀོན་མཆོག་ཨ་ལའིབ་བསྡད་ཡིན། ང་དམིགས་ཡུལ་མང་པོ་ཡོད། ང་ཌྲིམ་ཡོད། ང་ད་ལྟ་ང་དེ་ཕོ་གསར་ཡིན། མོ་གསར་ཡིན། ང་དཀོན་མཆོག་ད་ལྟ་གནས་དགོས་ཡོད། ང་འཛམ་བུ་གླིང་ལ་མང་པོ་ཅིག་བྱས་ཡོད་ལབ་སོང་ན་རོ། ཁྱེད་རང་གྲོད་ཁོག་ལྟོགས་ཀྱི་ཡོད་ན་རོ། ཕ་ཆོས་དེ་མི་ཤ་ཡིན་ན་རོ་ཟ་རྒྱུ་རང་རེད། ཁྱེད་རང་མི་ཤ་ཟ་སོང་ན་ཁྱེད་རང་ཨ་ལའིབ་ཆགས་ཀྱི་རེད་བ། ཁྱེད་རང་ཤི་གི་མ་རེད་བ། ཁྱེད་རང་གྲོད་ཁོག་ལྟོགས་ནས་ཁྱེད་རང་མ་སལ་དེ་ཚོ་ཀོ་ལེབ་སི་ཆགས་འགྲོ་གི་རེད་བ། ཀམ་པི་ལིཊ་ལི་ཁྱེད་རང་རེད་བ། ནིའུ་ཊི་རི་ཤན་ཡོད་མ་རེད། ཁ་ཡི་ཀོ་ཡོད་མ་རེད་བ། ཁྱེད་རང་you have to eat it མ་རེད། Eat it རེད་བ། མ་རེད། དཔེ་མཚོན་དཔེ་ཡག་པོ་རེད་ད། འགོ་ཚུགས་པ་བྱེད་ཡ་ཨོབ་ཤན་འདི་ལབ་དགོས་རེད་ད། དེ་འདི་བོད་པའི་ག་ཅིག་ཡོད་རེད་བ། ཨོབ་ཤན་འདི། བོད་པའི་གི་ཨོབ་ཤན་འདི་རེད་བ། འདི་མེད་ན་བོད་པ་I don't care ལབ་བྱེད་བ། I don't give a shit ག་རེ་བྱེད་ན་བྱེད། ག་རེ་བྱེད་ན་བྱེད། བོད་གོ་བ་འགྲོ་ན་འགྲོ། ག་རེ་བྱེད་ན་བྱེད་ལབ་སོང་ན་རེད་བ། འོས་བླུག་ག་མ་ཡོང་། ག་རེ་བྱེད་ན་བྱེད་ལབ་རོ། དཀོར་ནི་ཟ་ཚར་ཡིན། ད་དཀོན་མཆོག་རག་ཡ་ག་ཚོད་རག་ཡ་ཡིན་ན་རག་ཚར་སོང་། ད་ང་ནི་ཁེ་བཟང་རག་སོང་། ད་ང་སློབ་སྦྱོང་ནི་རག་སོང་། ད་ངའི་ཕ་མ་འདི་ཚོ་འགྲིག་ཐག་ཆོད་ཡོད། སྤུ་གུ་འདི་ཚོ་འགྲིག་ཐག་ཆོད་ཡོད། ད་ག་རེ་རག་ན་ག་རེ། ད་ང་བོད་གཞུང་ངའི་རེ་བ་མི་འདུག་ག་ཡ་ཀུ་དགོས་མི་འདུག་ང་ནི་ཨ་རིའི་སི་ཊི་ཛན་ཡིན་ལབ་བྱས་བསྡད་པར་བྱེད་ན་རེད་བ། ད་བསྡད་ན་འགྲིག་གོ་རེད་ད་དེ། ཡིན་ནའི་དཀོར་ད་ཡོད་རེད་བ། སྐར་མ་ད་ཡོད་རེད་བ། ཁྱེད་རང་མི་བེ་ག་ས་རྒྱལ་བ་རིན་པོ་ཆེ་དཀའ་ལས་བརྒྱབ་བསྡད་རྒྱུ་དེ། མི་རྒན་པ་དེ་ཚོ་དཀའ་ལས་བརྒྱབ་རྒྱུ། བོད་ལ་གཞིས་ལུས་སྤུན་ཟླ་སོ་སོ་རང་ལུས་མེར་སྲེག་བཏང་གི་ནས་སོ་སོ་སྲོག་བཏང་བྱས་བོད་ཀྱི་ཨི་ཤུ་དེ་ད་ལྟ་ཆེན་པོ་ཞིག་ཆགས་བསྡད་རེད་བ། ཁྱེད་རང་གི་ཡུ་སི་བྱས་བྱས་རེད་བ། ཁྱེད་རང་བེ་ད་ག་རེ་བྱེད་ན་བྱེད། ད་ཁེ་བཟང་རག་བྱས་ག་རེ་བྱེད་ན་བྱེད་ལབ་ནས་བསྡད་པར་བྱེད་ན་རེད་བ། ཁྱེད་རང་བསྡད་རིན་ཆོག་རེད། ག་ཡི་གོ་ཡོད་མ་རེད། ཁྱེད་རང་བསྡད་ན་འགྲིག་གོ་རེད། ཁྱེད་རང་ལ་བུ་གཞན་སུ་ཅིག་ཡོད་མ་རེད། ཡིན་ནའི་ད་ང་དངོས་གནས་ང་བོད་པ་རེད་ཤག་ངའི་གདོང་འདི་བོད་པ་རེད་ཤག་ང་བོད་པ་ན་པྲའུཌ་ཡོད་ཟེར། ང་བོད་མི་རིགས་འདི་དངོས་གནས་ཁོ་རང་ལུང་པ་ཡོད་རྒྱུ་མི་རིགས་ཅིག་རེད། རིག་གཞུང་ཡོད་རྒྱུ་ལུང་པ་ཅིག་རེད། ང་དཀོན་མཆོག་ངའི་མི་ཐོག་ནས་མི་ཐོག་དཀོན་མཆོག་བོད་པ་རེད་ཤག་ང་དཀོན་མཆོག་གསུམ་པ་ག་རེ་ཡིན་ནའི་མིན་ནའི་ང་བོད་པ་ཡིན། ང་སྤོབས་པ་ཡོད། ད་ལྟའི་མི་ཚེ་འདི་ནང་ལ་རང་དབང་རང་བཙན་མ་རག་པར་བྱས་ནས། ང་བོད་པ་ཡིན་ཟེར། ང་དེ་ཀམ་པྲོ་མའིས་ཁྱོན་ནས་བྱེད་ཀྱི་མེད་ལབ་ཟེར་ན་རེད་བ། ད་ཁྱེད་རང་འོས་བླུག་ག་ཡིན་གཅིག་མིན་གཅིག་ཡོང་དགོས་ད། འོས་བླུག་ག་ཡིན་གཅིག་མིན་གཅིག་ཡོང་དགོས་ད། ཧ་གོ་དེ། འོས་བླུག་ག་མ་སླེབས་ན་རེད་བ། ཁྱེད་རང་མི་ཐེབས་ཆག་ཞེ་པོ་ཅིག་ཆགས་ད། ना घाट का ना गली का ལབ་ཀྱི་འདུག་རྒྱ་གར་གྱི། ना घाट का ना गली का कुत्ता། कुत्ता། སྐྱག་པའི་འབུ་ད། གོ་བ་མེད་རྒྱུ། སྤྱི་ཚོགས་གོ་བ་ལས་མེད་རྒྱུ། ཚུར་བས་མེད་རྒྱུ། ཕར་མེད་རྒྱུ། པ་ད་ར་ལང་ཆ་ལང་དཀོན་མཆོག་སོ་སོ་དེ་ལྟོ་གོས་རྐྱང་རྐྱང་འཚོལ་བསྡད་ཅིག་བ། ཁེ་བཟང་གོ་བ་ད་ལ་ཅིག་ཁྱི་སྨྱོན་པ་ཡིན་ནའི་སྤུ་གུ་སྐྱེས་སོང་ན་ཁྱི་ལ་འོ་མ་སྤྲད་ཐུབ་འདུག་བ། ང་ཚོ་མི་རིགས་ལོགས་ཀ་ཡིན་ཟེར་དགོས་རོགས། བཅོམ་ལྡན་འདས་ཀྱི་ཆོས་བྱེད་མཁན་མི་རིགས། བཅོམ་ལྡན་འདས་ཀྱི་ཆོས་བྱེད་མཁན་མི་རིགས་དེ་ལོགས་ཀ་དགོས་རོགས། བསམ་བློ་བཏང་དང་ལོགས་ཀ་དགོས་རོགས་ཡ། འདི་ཡོད་མ་རེད་ད། འདི་ཡིན་དུས་ད་ལྟ་ད་འདི་ལས་ལྷག་ག་རེ་དགོས་རེད་ད་ཁྱེད་རང་ཚོ་ལ། འདི་ལས་ལྷག་འདི་ག་གསལ་བཤད་ཁ་ཐུག་ཁ་ཐུག་ཕྱི་གསལ་ནང་གསལ། ད་ལྟའི་འགོ་ཚུགས་ཀྱི་མི་འདུག་ལབ་སོང་ན་དཀོན་མཆོག་གསུམ་རེད་བ། ཁྱེད་རང་ཚོ་ལ་ད་ཁྱི་ཡག་གི་ད། དཀོན་མཆོག་གསུམ། དང་པོ་དང་པོ་ང་ཨ་རིར་སླེབས་ཡོད་དུས་ཁྱི་ལྟ་ཡིན་པ་ཁྱི། དང་པོ་ཨ་རིར་སླེབས་ཡོད་དུས། ཁྱི་ལྟ་ནི་མང་པོ་བསྡད། ང་ཁྱི་ཉི་མ་ཁྱི་དགའ་པོ་ར་ཡོད་དུས་རེད་བ། ད་གོ་སྐབས་འདི་ཁྱི་ལྟ་ཡ་རག་སོང་གོ་སྐབས། ཁྱི་ཉར་མཁན་དེ་འདི་ཁྱི་ལྟ། ཡ་ཡ་ཁྲིད་མ་མ་ཁྲིད་ཁྱི་ཁྲིད། ཁྱི་ཁ་ཤས་རེད་བ་ང་ཚོ་ལས་ཡག་ག་འདུག་བཙོག་པ་བཏང་ས་ལ་ཏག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 ་བཏང་གི་འདུག་རྙོག་དྲ་མི་འདུག་གཅིན་པ་བཏང་ས་ལ་ཏག་ཏག་བཏང་གི་འདུག་མ་བྱེད་ལབ་དུས་བྱེད་ཀྱི་མི་འདུག་འདི་བྱེད་འདི་ཟ་ལབ་དུས་འདི་ཟ་གི་འདུག་འདི་མ་ཟ་ལབ་དུས་ཟ་གི་མི་འདུག་ང་རང་རང་ཧང་སངས་སོང་དཀོན་མཆོག་གསུམ། ཁྱི་དེ་ཚོ་དེ་ག་རེ་དཀོན་མཆོག་ང་ཚོ་ལས་འདི་ག་ས་སྤྱོད་པ་ཡག་འདུག་ལབ་ཞུ་བ། ཧང་སངས་སོང་ང་རང་ར་ད། ད་ཨ་རི་ལ་དང་པོ་སླེབས་ཡོང་དུས་ད་འདི་འདྲས་ཀྱི་མཐོང་ཡོང་མ་རེད་བ། མི་ཚེ་ནང་ལ་འདི་མཐོང་ཡོང་མ་རེད་བ། ཁྱི་འདི་ཚོ་སྤྱོད་པ་ཡག་ག་ཞིག་འདུག་འདི་ག་ས། ཨ་ནི་འཕྲོད་བསྟེན་ཡག་འདུག་ཁོང་ཚོ་ལ་འགྲོ་སོང་ངས་ཞེ་པོ་ཅིག་བཏང་གི་འདུག་ཁྱི་གི་འདི་ག་ས། ཌོག་སི་པ་དེ་ཚོ་ལ་ཁྲིད་གི་འདུག་ཁོང་ཚོ་ལ་སོ་བཀྲུ་གི་འདུག་སེན་མོ་དེ་ཚོ་བག་གི་འདུག་རྟ་དེ་ཚོ་དཔེ་དེ་སྤུ་དེ་ཚོ་གང་ཚ་བག་བྱས་པེ་ཤ་ཡང་འགྲོ་སོང་ཞེ་པོ་ཅིག་འགྲོ་གི་འདུག་ང་རང་ཧང་སང་ཡ་ཅིག་ཡོད་བ། ཁྱི་དེ་ད། ཁོང་ཚོ་ང་ལས་གོང་ཆེ་རེད་ཤག་ཟེར། ངས་འདི་ག་ས་སྦྱིན་བདག་ཁ་ཤས་ལབ་ཡིན་པ། ང་མི་ཚེ་ནང་ལ་འདི་འདྲ་མཐོང་མ་མྱོང་ལབ་ཡིན་པ། ཁྱི་འདི་ལས་ཁོང་ཚོ་ཁྱི་གི་འགྲོ་སོང་ལྟ་བར་ཕྱིན་ན་ང་ཚོ་རྒྱ་གར་ལྟ་བ་ད་བོད་ལྟ་བ་ད། ད་བོད་ལ་ད་གང་ཤེས། རྒྱ་གར་ལྟ་བ་སྤུ་གུ་ལྔ་དྲུག་ལ་སྦྱིན་བདག་དོན་བྱེད་རོགས་སློབ་སྦྱོང་སྤྲད་ཡ་ཡོད་རེད་ཟེར་ལབ་ཡིན་པ། ཁྱོད་ཆུང་ཆུང་བྱིས་ཕྲུག་དེ་གི་པེ་ཤ་སྟོབས་ན་དེ་ཟ་གི་བར་ད་ཁོ་ལ་སི་པ་ཁྲིད་དགོས་འདུག་འདྲ་མ་འདྲ་བྱེད་དགོས་འདུག་བ། ཡིན་ནའི་ཁྱི་དེ་སྤྱོད་པ་ཡག་པོ་ཞིག་འདུག་བ། འགྲོ་སོང་བཏང་བ་ན་ཤི་ཁྱི་སྤྱོད་པ་ཡག་པོ་ཞིག་འདུག་བ། སྦྱིན་བདག་གིས་ག་རེ་ལབ་སོང་ནས་ཉན་གི་འདུག་བ། ཁྱི་གི་མགོ་ཚུགས་འདུག་བ། སྦྱིན་བདག་སུ་ཡོད་མེད་ཅིག་ཡོད་རོ། ང་ཚོ་བོད་པ་འདི་འདྲ་བྱབ་ཏུ་དཀོན་མཆོག་རྒྱལ་བ་རིན་པོ་ཆེ་གིས་འདི་འདྲའི་གསོལ་རས་གནང་རེད། འདི་འདྲའི་བྱམས་དང་སྙིང་རྗེ་སྒོམ་བྱས་དཀོན་མཆོག་སློབ་སྦྱོང་སྤྲད་དགོས་རེད། ཁ་ལག་སྤྲད་དགོས་རེད། བསྡད་ས་སྤྲད་དགོས་རེད། ད་འདི་མགོ་ཚུགས་དགོས་མ་རེད་ད། ཀླ་ཀློ་མིན་ན་ག་རེད་ད། ཀླ་ཀློ་རང་རེད་འདུག་བ་ད། ཁྱི་ཡང་ཅིག་དགོས་ད། ངས་ཁྱི་གི་དཔེ་མཚོན་བཞག་སོང་ད། ཁྱི་དེ་འདྲས་འདུག་ང་ཚོ་མི་རིགས་ཅིག་ག་རེད་ད་ང་ཚོ། དེ་འདྲས་མགོ་མ་ཚོས་ཡ་ག་རེད་ད། ག་རེ་ཆགས་དགོས་རེད་ད་ང་ཚོ་ལ། ག་རེ་སྐྱོན་རྒྱག་དགོས་རེད་ད། རྡོག་རྩ་གཅིག་སྒྲིལ་ནི་ཡོད་མ་རེད་ད། ད་པེ་ཤག་ཐོག་ལ་ནི་རྦད་དེ་ཡོད་མ་རེད་ད། པེ་ཤག་ཐོག་ལ་མ་ཕན་ཁོ་རང་རེད་ད། ག་དུས་ནས་མ་ཕན། བོད་པའི་སྤྱི་ཚོགས་ནང་ལ་ལོ་པེ་ཤག་གི་མ་ཕན་ཞེ་པོ་ཅིག་ཡོད་རེད་ད། གཅིག་གཅིག་གཅིག་ཟ་རེད་ལབ་ཡོད་ད། གཅིག་གཅིག་གཅིག་ཟ་ནས་དཀོན་མཆོག་སྐུ་ངོ་དེ་བྲོས་ཤག་ལབ་ཡོད་ད། མ་དྷྱ་པར་དེ་ཤ་གོ་ཅིག་འབུམ་མང་པོ་ཞིག་ཟ་ནས་བྲོས་འདུག་བ། ད་ནིའུ་ཡོག་ལ་ཡིན་ན་རོ་འབུམ་70ནས་90བར་དུ་རྩིས་ཡོད་མ་རེད་ད། རྩིས་ཁྲ་ཡག་པོ་ཡོད་མ་རེད། ད་ནིའུ་ཡོག་ལ་ད་ཧོལ་བརྒྱབ་ནས་ཞེ་དྲག་འགྲོ་གི་ཡོད་མ་རེད་ད། འབུམ་70ནས་ད་ལྟ་རྒྱུན་ལས་ཁོས་ནས་གསུངས་པ་ད་ལྟ་བར་དུ་རྒྱུན་ལས་གསར་པ་འདི་པར་ལ་རོ། ནང་སྲིད་དུ་བཏང་འདུག་ལབ་དགོས་རེད་ད། རྩིས་རུ་འབུམ་70ནས་80 90བར་ལ་འགྲོ་སོང་འགྲོ་ཡོད་རེད་ཟེར། འོ་དེ་གི་རྩིས་ཁྲ་དེ་ཡོད་རེད། རྩ་ཚང་ཡོད་མ་རེད། ད་སྤྱི་མཐུན་ཚོགས་པ་ལ་ཨེཌ་ཝའི་ཛར་ཡོད་རེད་ད། སྤྱི་མཐུན་ཚོགས་པ་རྒྱུན་ལས་གཅིག་པོ་མ་རེད་ད། གང་ལ་ཨེཌ་ཝའི་ཛར་ལ་བྱེད་དཀོན་མཆོག་ཝེབ་སའིཊ་ངོ་དར་བ་ཨེཌ་ཝའི་ཛར་གཡས་རེད་སྨད་རེད་གསུམ་རེད་བཞི་རེད་ལ་ཡི་སྟོམ་ནག་དེ་ཡོད་ད། སྐྱིད་སྡུག་སྟོམ་ནག་དེ་ཡོད་ད། ཚོགས་པ་སྟོམ་ནག་དེ་ཡོད་ད། ང་ཚོ་ག་ཅིག་ཞིབ་འཇུག་བྱེད་དགོས་མ་རེད། ང་ཚོ་ག་ཅིག་ནི་ཅིག་གཙང་མ་གཙང་རྐྱང་བཟོ་དགོས་མ་རེད། ག་ཅིག་བཟོ་དགོས་མ་རེད། ད་ནིའུ་ཡོག་ལ་ད་འོས་བླུག་ག་ཡོང་དགོས་མ་རེད། ད་རྦད་དེ་དུམ་བུ་དུ་རྐྱང་བཟོས་བྱས་ད། ད་བློ་བཟང་སེང་གེ་ལབ་ནས་ད་ལྟའི་བསྡད་དེ་སྐོར་ད་གོ་བ་ཡོང་སྐོར་ད་ཡ་སོ་སི་ཊུ་པིཌ་རེད་བ། དཀོན་མཆོག་གསུམ། གནས་ཚུལ་ཡ་ཡོད་སྐྱོ་བོ་རེད་བ། ང་འདི་སེམས་པ་སྐྱོ་ཤོས་འདི་འདུག་ང་འདི་ག་ས་ལྟ་བ་སྣ་མིན་སྣ་ཚོགས་ཡོང་། ང་འདི་ལྟ་བ་སྣ་མིན་སྣ་ཚོགས་དགོས་ཡོད་ལབ་མཁན་གྲངས་རེད། ང་ལ་ངའི་ལྟ་བ་གཅིག་པ་མེད་ན་རེད་བ། ང་ཁོང་ཁྲོ་ཟ་གི་ཡོད་མ་རེད་ད། ང་འདི་འདྲ་དགོས་རེད་ལབ་དགོས་རེད་ད། མི་རེ་རེ་གཟུགས་པོའི་གི་འགྲོ་སྟངས། གཟུགས་པོའི་གི་བསམ་བློ་བཏང་སྟངས། བོད་ད་ཅིག་ཟ་སྟངས་འཐུང་སྟངས་ཨི་མོ་ཤན་ཚང་མ་ལོགས་ཀ་ལོགས་ཀ་རེད་བ། དེ་ཡིན་དུས། We need that kind of like a human being in this earth. ང་ཚོ་ཚང་མ་གཅིག་ནང་བཞིན་ཡོད་མ་རེད། ཁོག་པ་ནང་ལ་སྐྱེ་རྒྱུ་སྤུ་གུ་གཉིས་མཚེ་མ་སྐྱེ་རྒྱུ་ཡིན་ནའི་ལྟ་བ་ལོགས་ཀ་ལོགས་ཀ་འདུག་བ། འདི་ཡོང་དགོས་རེད་ད། འདི་གི་ཡུ་ནིག་རེད་བ། ཡུ་ནིག་ཧིའུ་མན་བིང་གི་ཡུ་ནིག་ནེ་ཅར་འདི་རེད་བ་ད། འདི་ཡིན་དུས་ང་ཚོ་འདི་ཐམ་པི་རིན་བྱས་ཡིན་དུས་ཚང་མ་ལོགས་ཀ་འདུག་བ། ཕིང་གར་པི་རིན་བྱེད་ཀྱི་འདུག་བ། ཚང་མ་ལོགས་ཀ་རེད་ད། ཁྱེད་རང་ཊུ་ཝིན་སྐྱེ་རྒྱུ་ཅིག་ཡིན་ན་རེད་བ། ཕིང་གར་པི་རིན་ལོགས་ཀ་ཡོད་རེད་ད། དེ་འདྲས་ཀྱི་ང་ཚོ་ཡུ་ནིག་ནེས་ཅིག་ཡོད་རེད་བ། ལྟ་བ་ལོགས་ཀ་ཡོང་སྲིད་པ་རེད་བ་དེ། འདི་ལྟ་བ་ལོགས་ཀ་མེད་ན་རེད་བ། འགྲིག་གི་ཡོད་མ་རེད། དེ་མི་དེ་རྩ་ཚང་མ་རེད་ལབ་དགོས་རེད་ད་ངས། ཡིན་ནའི། དབུས་དེ་གཞུང་འདི་ལ་ད་ངོས་འཛིན་བྱེད་ད། རྒྱལ་བ་རིན་པོ་ཆེ་ཁོང་གིས་གཞུང་བཙུགས་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་ལ་ཞེ་པོ་བརྩི་ག་བྱས་གཞུང་འདི་ལ་མ་བརྩི་ན་རེད་བ། ཁྱ་སྐྱག་པ་བཟོས་ནས་ཟ་ལབ་དགོས་རེད་ད། ཤེས་ཀྱི་ཡོད་མ་རེད་ད། རྨོངས་དད་རེད་ད། Blind faith. མགོ་ཚོས་ཀྱི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཞེ་པོ་ཕུལ་རེད་བ། གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ཡག་པོ་བྱེད་ཀྱི་མི་འདུག་ན་ཕའིཊ་བྱེད་ད་ང་ནང་བཞིན། འགྲིག་གི་མི་འདུག་ལི་ཌར་གྱིས་འགྲིག་གི་མི་འདུག་ན་ལི་ཌར་ལ་སྐྱོན་འཛུགས་བྱེད། སྐྱོན་འཛུགས། ཁྱོད་འགྲིག་གི་མི་འདུག་འགྲིག་མི་དགོས་རྒྱུ་མཚན་འདི་འདི་རེད་ཤག་ཟེར་ནས་སྐྱོན་འཛུགས་བྱེད། བོད་གཞུང་ཁོ་རང་ལ་སྡུག་ཅག་མ་ལབ་ད། བོད་གཞུང་ཁོ་རང་ལ་ཏག་ཏག་འདི་ག་ས་བོའི་ཀོཊ་མ་བྱེད་ད། ལྐུགས་པ་རེད་བ་འདི། ཁྱེད་རང་གི་བོད་གཞུང་བར་དེ་ཡོད་ད། བོད་གཞུང་འདི་མེད་པ་ཆགས་སོང་ན་རེད་བ། ཁྱོད་མཉམ་དུ་བརླག་འགྲོ་གི་རེད་ད། ཁྱོད་བི་ཧ་རི་འདྲ་པོ་ཆགས་རེད་ད། བོད་གཞུང་འདི་ད་ལྟ་ང་ཚོ་འདིར་ད་ཡོད་ནི་མིན་ན་ཨ་མ་ཆགས་བསྡད་ཡོད་ད། ལི་ཌར་གྱིས་འགྲིག་མི་འདུག་ན་ལི་ཌར་འདི་འགྲིག་མི་འདུག་སྐྱོན་འཛུགས་བྱེད། སྐྱོན་འཛུགས་བྱས་རུ་བ། སྐྱོན་འཛུགས་བྱས་ཀྱི་ཁྱེད་རང་ཐོབ་ཐང་ཡོད་ད། འགྲིག་གི་མི་འདུག་ཟེར་ན། གཞུག་མ་འོས་བླུག་ཡིན་དུས་རུ་བ་འོ་དེ་མ་བླུག་གཞན་པ་བླུག་ཤོག་འདི་ཐོབ་ཐང་དེ་ཡོད་རེད། ཡིན་ནའི་འོས་བླུག་ག་ཤོག་ད། ཐེབས་ཆག་ཞེ་པོ་ཅིག་རུ་བ་ད། ཡ་ཡོད་ཐེབས་ཆག་ད། ང་ད་དངོས་གནས་ཁོ་ར་ད། ག་རེ་འཚམ་པོ་འདུག་ཟེར་ན་རུ་བ་ཐེབས་ཆག་ཞེ་པོ་ཅིག་མཐོང་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་དེ། ང་ཚོ་གྲངས་ལ་སློབ་སྦྱོང་མང་ང་རག་ཡ་རུ་བ་ད། ངས་འདི་མི་རྒན་པ་འདི་ཚོ་ལ་ད་ག་དུས་ནས་ཕྱག་འཚལ་གི་ཡོད་ད། མི་རྒན་པ་འདི་ཚོ་ལ་ང་སྐྱོན་བརྗོད་ཅིག་བྱེད་ཀྱི་མེད་ད། ནོར་འཁྲུལ་བྱུང་བ་རེད་རུ་མང་པོ་ཁ་ཅིག་they are not educated. ཁོ་ཚོ་བོད་ལ་ཡོད་དེ་སྔོན་མ་isolated རུ་བ། ས་ཆ་དཔེ་ཁུག་ཀྱོག་ཞེ་པོ་ཅིག་རི་མཐོ་པོ་གི་ལ་རུ་བ། མི་རིགས་གཞན་པ་མཉམ་དུ་འདྲེས་མྱོང་ཡོད་མ་རེད། མང་པོ་ཞེ་པོ་ཅིག་དཀའ་ངལ་ཡོད་རུ་བ། འདི་སྒང་ལ་བཙན་བྱོལ་ནང་ལ་སླེབས་བྱས་ག་ཡེ་ཤེས་ཀྱི་ཡོད་མ་རེད་ཡིན་ཅེ། ད་ལྟ་ཡིན་ནའི་ང་ཚོ་སློབ་གྲྭ་མེད་ས་ལ་སློབ་གྲྭ་བཙུགས། གཞུང་དེ་འདྲའི་ཡག་པོ་ཅིག་བཟོས། དགོན་པ་མེད་ས་ལ་དགོན་པ་བཞེངས། མི་རྐྱང་པ་གཞིས་ཆགས་མེད་ས་ལ་གཞིས་ཆགས་བཙུགས། ཧང་སང་ཡང་ལས་ཀ་བྱེད་འདུག་ཨ། དཀོན་མཆོག་གསུམ་ཨ། ཧང་སང་ཡང་དཀོན་མཆོག་གསུམ། Beyond my imagination. ངས་བསམ་བློ་ག་ནས་བཏང་བ་ཞིག་ན་དཀོན་མཆོག་བེ་ལ་ཀུ་པི་སོར་དེ་ཚོ་ཀོ་ལེ་གལ་སོར་དེ་ཚོ་སྔོན་མ་ད་ཤིང་ནགས་ཕག་པ་དང་གླང་པོ་ཆེ་ད་ལྟའི་གླང་པོ་ཆེ་འགྲོ་གི་འདུག་སྔོན་མ་ག་འདྲ་ཡོད་འགྲོ། གང་འདྲ་བྱས་ན་ཚ་པོ་ཡོད་འགྲོ་བསམ་ད། མི་འདི་ཚོ་གི་དཀའ་ལས་ག་ཚོད་ཡོད་ད། དེང་སང་དཀོན་མཆོག་གཞིས་ཆགས་འདི་ཚོ་དཔེ་ད་ཁྲ་རེ་འདུག་བ་ད། སློབ་གྲྭ་འདི་ཚོ་ཁྲ་རེ་རེ་འདུག་བ། བོད་གཞུང་ཡིན་ནའི་ད། ཀ་རབ་ཤན་ད་དཔེ་ད་ཀ་རབ་ཤན་ཛི་རོ་ལ་སྔོན་མ་སྔོན་མ་ཀ་རབ་ཤན་ཡོད་ད། སོ་སོ་དགའ་པོ་ཉེ་པོ་ཁྲིད་འགྲོ་ཡ་འགྲོ་བ་ད། ཕྱི་རྒྱལ་ལ་བཏང་ཡ་འགྲོ་བ་ད། དེ་མང་པོ་ཞེ་པོ་ཅིག་ཡོད་རེད། སྔོན་མ་རྩེ་བར་ཅིག་ཉུང་ཞེ་པོ་ཅིག་ཡོད། སྔོན་མ་ང་ཚོ་སྐབས་ལ་ད་ཡ་ཡོད། ང་ད་རྣམ་རྟོག་ཟ་གི་ཡོད། སྐད་ཆ་དྲང་པོ་ཡིན་ད། ཡིན་ནའི་ང་ཚོ་མི་འགྱུར་དགོས་པ་རེད་བ། དེ་ག་ས་ཆབ་སྲིད་འགྱུར་དགོས་པ་རེད། སྲིད་བྱུས་འགྱུར་བ་འགྲོ་དགོས་པ་རེད། དེ་ཡིན་དུས་ང་ཚོ་སྔོན་མ་གི་ང་ལ་བྱུང་རྒྱུ་དེ་རེད་བ། ད་ལྟ་མི་འདི་ཚོ་ལབ་པར་བྱས་ན་སྐྱོན་བརྗོད་བྱས་པ་བཞིན་འགྲིག་གི་ཡོད་མ་རེད་བ། ངའི་སྐབས་ལ་ང་ལ་དཔེ་སྡུག་ཅག་བྱུང་མྱོང་། དཀོན་མཆོག་གསུམ་ད། ང་བོད་གཞུང་ད་རྣམ་རྟོག་ཟ་ཡ་དེ་འདྲ་རེད་ང་། རྣམ་རྟོག་ཟ་ཡ་རེད་ད། ཡིན་ནའི། འདི་ག་ས། བོད་གཞུང་སྔོན་མ་ནང་བཞིན་མ་རེད་བ། ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད་བ་ཡང་། ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་དུས་འདི་ལ་ང་རང་ཚོ་གིས་སྐྱོན་བརྗོད་བྱས་བསྡད་པ་བྱས་ན་ཡག་པོ་ཡོད་མ་རེད་བ། སྐྱོན་བརྗོད་ནོར་འཁྲུལ་བྱེད་ཀྱི་འདུག་ན་སྐྱོན་བརྗོད་བྱེད་དགོས་རེད་ད། ཡིན་ནའི་ཨེག་སེབ་བྱེད་ད། བོད་གཞུང་འདི་ང་ཚོ་བོད་གཞུང་རེད་ད་ཟེར་ལ་བྱེད་པ། This is our government. འདི་མ་བྱེད་པར་བྱས་ན་རེད་བ། ཨ་ནི་ང་རང་ཚོ་གི་མི་རིགས་ལ་ཡ་རེད་བ་ད། ང་ཚོ་ལུང་པ་ཡོད་རྒྱུ་མི་རིགས་རེད་ད་ཟེར་ལ་བྱེད་རེད་བ། དེ་ཨ་ནི་སོ་སོ་ཁྱེད་རང་ཆགས་དགོས་མ་རེད་ད། ང་ཚོ་གི་རྐང་པ་ལ་ང་ཚོ་སྟ་རེ་གཞུ་གི་འདུག་བ། སོ་སོ་རྐང་པ་ལ་སོ་སོ་སྟ་རེ་གཞུས་སོང་ན་ལྐུགས་པ་དག་པོ་ཁོ་ར་ཡོད་མ་རེད། རྒྱུ་ཡོད་མ་རེད། སློབ་སྦྱོང་ཡོད་མ་རེད། ཆབ་སྲིད་ཀྱི་གནས་སྟངས་ཡོད་མ་རེད། ད་ལྟའི་འདི་ག་ས་སོ་སོ་རྐང་པ་ལ་སྟ་རེ་གཞུས་པ་བྱས་ན་ལྐུགས་པ་རེད་བ་ད་ནི། དེ་ཡིན་དུས་ད་ལྟ་བལ་ཡུལ་གྱི་གནས་ཚུལ་ཅིག་ཡོད་རེད་བ། ད་ངས་འགྲེལ་བཤད་ཡག་པོ་ཞེ་པོ་ཅིག་ཡོད། ས་མ་རི་རེད་ད། བལ་ཡུལ་གྱི་གནས་ཚུལ་དེ་རེད་བ། དང་པོ། ང་ཚོ་ལ་འོས་འདི་མ་བིན་བྱས་སོང་ལབ། དེ་དྲ་རྒྱ་ནང་ལ་འདི་ཐོན་རེད། མ་བིན་འདུག་ཡིན་ནའི་མ་བིན་ཡོད་རྒྱུ་དེ་ཚང་མ་མ་བིན་མ་རེད། ད་ངས་ས་མ་རི་ལབ་དགོས་པ་རེད་ད། ཡང་བསྐྱར་ཁྱེད་རང་ཚོ་དྲན་གསོ་ལང་ཡ་ཆེད་དུ། འདི་ག་ས། མ་བིན་བྱེད་མཁན་བྱུང་ཡོད་རེད་ཟེར་ནས་ང་ཚོ་ཚང་མ་མ་བིན་ཁྱབ་དགོས་པ་མ་རེད། འདི་ཡིན་དུས་ང་ཚོ་འདི་ག་ས། འདི་དབུས་འདི་འོས་བསྡུ་ལྷན་ཁང་གིས་ད་བཀག་སྡོམ་བྱེད་རྒྱུ་སོགས་ཀྱི་ང་ཚོ་ཚོར་བ་འདི་སླེབས་རེད་བ། ཚོར་བ་འདི་སླེབས་རེད་བ། རྗེས་ལ་སྐད་ཆ་ཉན་ཡོང་དུས་ང་ཚོ་མི་ཌི་ཡ་ཡོད་མ་རེད། མི་ཌི་ཡ་ཡོད་ན་རེ་རེ་བྱས་ནས་གོ་གི་རེད་བ། དེ་རྗེས་ལ་མི་ཌི་ཡ་གི་གཅིག་གིས་ཨིན་ཊར་བིའུ་ལེན། ཨིན་ཊར་བིའུ་ལེན་ཡོང་དུས་ག་རེ་ལབ་རེད་ཟེར་ན། ཁ་གི་རྨ་ཁ་ལ་གསོ་གི་འདུག་འདི་སྐད་ཆ་འདི་བཤད་ཡོང་དུས། ཨ་ནི་གཉིས་པ་འདི་ལ་ད་སྐད་ཆ་འདི་མང་འགྲོ། ད་བལ་ཡུལ་དུ་ཨ་ནི་ཕོན་བཏང་ཡོང་དུས་སྐད་ཆ་འདི་མང་མང་གོ་གི་འདུག་བ། ད་ང་ཚོ་འདི་ག་ས་ཡག་པོ་བྱས་མ་སོང་། ང་ཚོ་ནོར་འཁྲུལ་བྱས་མེད། ང་ཚོ་ལ་འོས་བླུག་ཡས་ཀྱི་ཐོབ་ཐང་འདི་དགོས་རེད་ཟེར་ལབ་རོ། དེ་རྗེས་ལ་ཞིབ་འཇུག་བྱེད་ཀྱི་ཟེར་ལབ་བྱས་དབུས་འོས་བསྡུ་ལྷན་ཁང་གིས་ས་གནས་འདི་ལ་ལབ་འདུག་བ། ས་གནས་འདི་ལ་ལབ་ཡོང་དུས། ས་གནས་འདི་གིས་རྒྱབ་སྐྱོར་བྱས་མི་འདུག་ཞིབ་འཇུག་བྱས་ཡོང་དུས་བྱེད་དགོས་རེད་ད། རྒྱབ་སྐྱོར་བྱས་ད་100%ཐམ་ར་སྐྱོན་འཛུགས་འདི་ད་རང་བྱས་རེད་ད། ང་ཚོ་དྲང་པོ་བྱུང་མ་སོང་། གཡས་ཆགས་མ་སོང་། རྦད་མི་གཅིག་གིས་འོས་མང་པོ་ཞེ་པོ་ཅིག་བླུགས་ཤག་སྐད་ཆ་འདི་བཤད་དགོས་རེད། ད་ཞིབ་འཇུག་བྱེད་ཀྱི་ཟེར་ལབ་ཡོང་དུས་དབུས་ཀྱི་ས་གནས་འདི་གིས་རྒྱབ་སྐྱོར་བྱས་མི་འདུག་ག་ཅིན་བྱས་ཡོད་མ་རེད། དེ་དྲི་བ་འདི་དང་པོ་འདི་ད་ག་ཅིན་བྱས་ཡོད་མ་རེད། ད་རྒྱབ་སྐྱོར་མ་བྱས་དུས་བྱེད་ཡ་ཡོད་མ་རེད། ས་གནས་འདི་གིས་དབུས་ལ་རྒྱབ་སྐྱོར་མ་བྱས་ན་ཁོང་ཚོ་ཕར་འགྲོ་བྱེད་ཆོག་ཡོད་མ་རེད་བ། ཨ་ནི་ཁོང་ཚོ་གིས་ད་འོས་སྒམ་དེ་ཚུར་བཏང་ཤོག་ཟེར་ད། འོས་སྒམ་དེ་རྦད་དེ་རྡ་རམ་ས་ལ་བཏང་བྱས་ཁོང་ཚོ་ ད་སྐྱོན་འཛུགས་ག་རེ་བྱེད་དགོས་ཟེར་ན་མི་གཅིག་གིས་འོས་མང་པོ་ཞེ་པོ་ཅིག་བླུགས་བཞག་ལབ་ཡིན་དུས་ད་ང་ཚོ་མི་ཤིན་འདི་ཚོ་ནི་ཡོད་མ་རེད་བ། ཚང་མས་ཡིད་ལག་པས་བྲིས་ཡོད་རེད་བ། ད་ལག་པས་བྲིས་ཡོང་དུས་ཨ་ནི་ད་འདི་ག་ས་རྫུན་མ་རེད་དོ་དངོས་གནས་རེད་དོ་ལབ་དེ་ལྟ་ཡག་གཅིག་མ་ཤེས་ཡོད་མ་རེད་ད། མི་ཤིན་ཡོད་མ་རེད་བ། ལྟ་ཡག་ག་རེ་ཟེར་ན་ཡིག་གཟུགས་གཅིག་པ་གཅིག་ཡང་རེད་དོ་རེད་མི་འདུག་ལབ་འདི་མ་ཤེས་ལྟ་ཡག་ཡོད་མ་རེད་ད། གཞན་པ་ག་ཡེ་དགོས་ཡོད་མ་རེད་ད། རེད་བ། འདི་གི་ཁོ་རང་ཚོས་བརྟག་དཔྱད་བྱས་ད་ཁོང་ཚོ་རྦད་དེ་ས་བུད་དང་པུ་རུབ་དང་ཨེ་བི་ཌེན་སི་གང་ཚད་ཡོད་ཟེར་ལབ་ཀྱི་འདུག་བ། འདི་རྗེས་ལ་ད་རྒྱབ་སྐྱོར་ག་ཅིན་སྤྲད་ཡོད་མ་རེད་ད་འདི་ཀོ་ཤན་གཅིག་བྱས། གཉིས་པ་འདི་ལ་ཨ་ནི་འོས་བླུག་ཡས་ཀྱི་ཡང་བསྐྱར་རི་ཨི་ལེག་བྱས་བྱས་བ་རི་བོཊ་བླུག་ཡས་བྱས་ཡོད་རེད་བ། འདི་གནང་རོགས་གྱིས་ཆོག་མཆན་གནང་རོགས་གྱིས་ལབ་ཡིན་དུས་དབུས་ཀྱི་ལགས་སོ་ལབ་འདུག་བ། ལགས་སོ། ད་ཏ་རིག་28ལ་ཐག་གཅོད་བྱས་ཤོག་ལབ་དུས། ཏ་རིག་28ལ་ཁོ་རང་ཚོ་ས་གནས་དེ་ལ་ཡོང་གི་མི་འདུག་བ། གཅིག་བྱས་རེད་གཉིས་བྱས་རེད་གསུམ་བྱས་རེད་བཞི་བྱས་རེད་ལབ་དུས་ཏ་རིག་ཨ་ནི་29ལ་བྱས་འདུག་བ། དེ་ཡོང་གི་མི་འདུག་དེ་ག་ཅིག་ཡོང་བ་མ་རེད་ད། དེ་དབུས་ཀྱི་ནོར་འཁྲུལ་མ་རེད་བ། དེ་རྗེས་ལ་ཏ་རིག་1ལ། ཏ་རིག་1ལ་ཡོང་གི་མི་འདུག་ད་དེ་དུས་མང་པོ་མ་ཡོང་དུས་རེད་བ། ད་དབུས་ཀྱི་ཨེག་ཤན་ལེན་དགོས་རེད་བ། ག་ཅིག་ཟེར་ན་གསལ་བསྒྲགས་བྱེད་དགོས་རེད། ད་འོས་མང་པོ་ད་དེ་དངོས་གཞི་དེ་བླུགས་ཚར་རེད་མང་ཆེ། འདི་གསལ་བསྒྲགས་བྱེད་དགོས་རེད་བ། ད་འདི་ལས་ཀ་ཅིག་བལ་ཡུལ་ཁོ་རང་ལ་འཐོམ་དེ་འགྲིག་མ་རེད་བ། ད་ཆོག་མཆན་སྤྲད་ནས་རེད་བ་མ་བྱས་དུས་རེད་བ། ས་གནས་དེ་གི་ནོར་འཁྲུལ་རེད། ས་གནས་དེ་གི་དེ་ག་ས་མི་མང་གི་ནོར་འཁྲུལ་རེད། མི་མང་གི་ནོར་འཁྲུལ་རེད་དེ། ག་ཅི་ནི་དབུས་ཀྱི་ས་གནས་འདི་ལ་འདི་ཨོ་ཌར་སྤྲད་ཀྱི་རེད་བ། ས་གནས་འདི་གི་གྲ་སྒྲིག་བྱེད་དགོས་ཡ་དེ་ས་གནས་ཀྱི་ལས་འགན་རེད། ས་གནས་མི་མང་གི་ལས་འགན་རེད། ས་གནས་འོས་བསྡུ་འགན་འཛིན་གྱི་ལས་འགན་རེད། ད་དེ་དབུས་ལ་སྐྱོན་འཛུགས་བྱས་པ་ཞིག་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དབུས་ལ་སྐྱོན་འཛུགས་བྱས་ཀྱི་འདི་ཁ་ཡོད་ཡོད་མ་རེད། ད་པོ་ཡིན་ཁོ་ར་ཡོད་མ་རེད། དབུས་ཀྱི་རང་དབང་སྤྲད་རེད་བ་ད། དབུས་ལ་ད་ད་ལྟ་ས་བུད་ཞེ་པོ་ཡོད་ལབ་འདུག་ང་ཚོ་རྦད་ད་ས་བུད་པུ་རུབ་དང་ཨེ་བི་ཌེན་སི་མང་པོ་ཞེ་པོ་ཅིག་ཡོད། རྗེས་ལ་གསལ་བསྒྲགས་བྱེད་ཀྱི་ལབ་འདུག་ཁོང་རང་ཚོ། ད་འདི་ག་ས་ད་ཀི་ལེ་རི་ཊི་ཆགས་སོང་བསམ་གྱི་འདུག་ང་ནི་འདོད་པ་ཁེངས་སོང་། ད་དབུས་ཀྱི་ག་རེ་བཤད་ཡ་ཡོད་ད་ལྟ་བཤད་ཡ་ཡོད། འདི་ག་ས་ང་ཚོ་འདི་ཨེ་བི་ཌེན་སི་མང་པོ་ཞེ་པོ་ཅིག་ཡོད་གསུངས་འདུག་ཡོད། ད་ང་ཚོ་གི་ཨ་ནི་སྒྲིག་འཛུགས་དང་སྒྲིག་གཞི་ག་ཡེ་གཏོར་མེད། རྩ་ཁྲིམས་གཞི་བཟུང་གི་ལམ་ལ་འགྲོ་ཡོད་ལབ་ཀྱི་རེད་བ། འདི་འགྲོ་བསྡད་པ་ད། ང་ཚོ་གཅིག་ལ་རྫིག་རྫིག་དགོས་ཡ་འགྲོ་བ་ད་གཅིག་ལ་དེ་དམའ་འབེབས་བྱེད་ཡ་ད་ཌི་སི་ཀི་རི་མི་ནེ་ཊི་བྱེད་ཡ་འདི་འདི་ཁྱོན་ནས་མེད་ཟེར་ནས་གསལ་བཤད་བྱས་སོང་བ། ཁོ་རང་ཚོ་གི་ཐག་ཆོད་པོ་ཐོག་ནས་གསལ་བཤད་བྱས་ཡོད་དུས་ང་ཚོ་འདི་ལ་ད་རེད་དང་རེད་མི་འདུག་རྗེས་ལ་ཁོ་རང་ཚོ་གི་གསལ་བཤད་བྱེད་ཀྱི་རེད་བ། ཨ་ནི་ཧ་གོ་གི་རེད། ཡིན་ནའི་ང་ལ་པོ་ཡིན་འདི་ག་རེ་ཡོད་ཟེར་ན་རེད་བ། གོ་སྐབས་སྤྲད་ནས་ག་ཅི་ནས་ཁོ་རང་ཚོ་གི་ལེན་ཡོད་མ་རེད། གོ་སྐབས་སྤྲད་ནས་ཁོང་ཚོ་གྲ་སྒྲིག་ག་ཅི་བྱེད་ཐུབ་ཡོད་མ་རེད། ས་གནས་དེ་གི་གྲ་སྒྲིག་ག་ཅི་བྱེད་ཐུབ་ཡོད་མ་རེད། རེད་བ། དེ་ནོར་འཁྲུལ་རེད་བ། ནོར་འཁྲུལ་དཔེ་ཆེན་པོ་རེད་བ་ཡ་དེ། གོ་སྐབས་སྤྲད་ནས་ད་རི་ཨི་ལེག་བྱས་ཡིན་ནའི་རེད། རི་བོཊ་བྱས་ཡ་ལ་གོ་སྐབས་སྤྲད་ཡིན་དུས་ད་ས་གནས་དེ་གི་བྱེད་དགོས་རེད་མ་གཞི་ཡང་དབུས་ལ་དབུས་སྒང་ལ་གཡུག་པ་བཞིན་དེ་ཏག་ཏག་བསྡད་དགོས་མ་རེད། དེ་དུས་ད་དེ་ལས་ལྷག་གསལ་པོ་ད་ད་གོ་མ་སོང་ན་རེད་བ། ཨ་ནི་ད་དེ་སྐྱག་པའི་སྦུག་ལབ་གི་ད་དེ། འདི་གོ་མ་སོང་ན་སྐྱག་པའི་སྦུག་ལབ་གི་རེད་ད། ད་ཁྱེད་རང་ཚོ་དྲི་བ་ཡོད་ན་དྲི་བ་དྲིས་ཤོག་དྲི་བ་ཡོད་པས་ད། ད་ལས་སླ་པོ་ཞེ་པོ་བཟོས་སོང་བ་ད་ནི། ངེད་ཀྱིས་འདི་ལོ་མང་པོ་སྤྱི་པའི་ནང་ལ་ཞབས་ཕྱི་ཞུས་རྗེས་ག་རེ་འགོ་ཚུགས་རེད་ཟེར་ན་རེད་བ། ད་ཀོམ་པི་ལི་ཀེ་ཊེཌ་ཞེ་པོ་ཅིག་རེད། ཨི་ཤུ་དེ་འདི་རེད་བ། ལས་སླ་པོ་བཟོས་རྗེས་མི་མང་ལ་བཤད་ཡས་ཀྱི་འབད་བརྩོན་བྱེད་དགོས་རེད་ད། ལས་སླ་པོ་བཟོས་རྗེས། མི་རེ་རེ་གི་སྐད་ཆ་ཉན་ཡ་ཡོད་མ་རེད་ད། མི་རེ་རེ་གི་སྐད་ཆ་བཤད་སོང་ན་མི་རེ་རེ་གི་བསམ་ཚུལ་རེ་རེ་བཤད་ཡོང་གི་ད། དབུས་ཀྱི་འགན་འཛིན་གྱིས་ག་རེ་གསུངས་འདུག་ཨ་རི་ཡིན་ན་ཊྲམ་གྱིས་ག་རེ་ལབ་འདུག་མར་ཀོ་རུ་བི་གིས་ག་རེ་ལབ་འདུག་འོ་དེ་ཚོ་སྐད་ཆ་ཉན་དགོས་རེད་མ་གཞི། མི་རེ་རེ་གི་སྐད་ཆ་ད་བལ་ཡུལ་ལ་ཕོན་བཏང་བྱས་མི་རེ་རེ་གི་སྐད་ཆ་ཉན་བསྡད་སོང་ན་རོ་དཀྲོག་གཏམ་ཆགས་འགྲོ་གི་རེད། མི་རེ་གི་བསམ་ཚུལ་བོད་པ་ནི་འདི་ཡོད་བ། ཆག་ཐུང་ཉན་དུ་བཤད་དགའ་པོ་ཞེ་པོ་ཅིག་ཡོད་རེད། སུས་གིས་ལབ་སོང་ག་འདི་ལབ་སོང་ག་དུས་ག་ནས་ལབ་སོང་ལབ་སོང་རྩིས་ཐག་བཏང་ག་འགྲོ་སོང་ན་ང་མི་རྩ་ནས་གོ་སོང་ལབ་ཡ་མ་གཞི། ང་སྡོད་ཡོད་ང་འདི་འདྲ་བྱེད་ཡི་བྱེད་ཡི་ལབ་ཧ་ལམ་ཡོད་མ་རེད། ད་ཚང་མ་གོ་རྒྱུ་རྐྱང་རྐྱང་རེད། དེ་ཡིན་དུས་ད་རིང་དེ་གཙང་མ་གཙང་རྐྱང་བཟོས་ཡོད་བསམ་གི་འདུག་རེད་བ། ད་ཁྱེད་རང་ཚོ་དྲི་བ་ཡོད་ན་དྲི་བ་དྲིས་ཤོག་ཨ་ནི་ང་དགོངས་པ་ཞུ་གི། ད་ང་ད་མི་འུ་ཐུག་ཚར་སོང་། ད་ང་ད་it's like you know I'm done with Tibetan community དཀོན་མཆོག་གསུམ་ད། यति यति भयो ལབ་ཞུ་བ། ནེ་པ་ལི་གི་སྐད་ཆ་ག་རེ་ཞུ་བ་ཟེར། यति यति भयो ལབ་ཚོ་ད་ཡུ་ཐུག་སུ་ལབ་དགོས། སྐད་ཆ་དུས་མི་འབོར་ཉུང་ཉུང་ཅིག་ལ་ད་བལ་ཡུལ་ལ་རྙོག་དྲ་དཀོན་མཆོག་གསུམ་ཨ། རྙོག་དྲ་འདི་འདྲ་གང་ཅི་ཆགས་དགོས་པ་རེད་ད། རྒྱ་མི་རྒྱུག་ཁྱི་ཡོད་ཡོད་པ་རེད་ད་འདི་ནང་ལ། གོ་སྐབས་སྤྲད་ནས་རེད་བ། འདི་འདྲའི་གོ་སྐབས་མ་ལེན་དུས་རེད་བ། རྒྱ་མི་རྒྱུག་ཁྱི་100%ཐམ་པ་ཡོད་རེད་ད་འདི་ནང་ལ། བལ་ཡུལ་གྱི་རྙོག་དྲ་ནི་ཁྱེད་རང་ཚོ་ཧ་གོ་ཡོད་པ། བལ་ཡུལ་ལ་མི་སེམས་ཤུགས་ཅན་གྱི་བོད་མི་མང་པོ་ཞེ་པོ་ཅིག་ཡོད་རེད། ངས་ཧ་གོ་ཡོད། བལ་ཡུལ་ལ་རེད་བ། མི་རིགས་ཀྱི་ཞེན་ཁོག་ཡོད་མཁན། མི་རིགས་ཀྱི་སེམས་ཤུགས་ཡོད་མཁན། དཔལ་འབྱོར་ཡོད་མཁན་ཡག་པོ་ཞེ་པོ་འདི་འདྲ་ཡོད་རེད་ད། ཡིན་ནའི་དེང་སང་ད་ག་ས་མི་བསླུས་འགྲོ་བ་འདི་འདྲ་ཡོད་རེད་བ་ད། སྔོན་མ་ང་ཌོ་ཁུ་མེན་ཊི་བཟོ་ག་འགྲོ་ཡོང་དུས། མི་དེ་ཚོ་ཨིན་ཊར་བིའུ་སྤྲད་རོགས་བྱེད་ཀྱི་འདུག་ཞེད་སྣང་བྱེད་ཀྱི་འདུག་ང་ཌོ་ཁུ་མེན་ཊི་བཟོ་ག་འགྲོ་དུས་རེད་ད་བལ་ཡུལ་ལ། ཞེད་སྣང་བྱེད་ཀྱི་འདུག་དཀོན་མཆོག་བོད་པའི་མི་གི་རུ། ད་ང་འདི་ང་ས་གནས་འདི་ལ་བསྡད་ཀྱི་ཡོད་ད། འདྲ་མི་འདྲ་བཤད་པ་བྱེད་དུ་དཔེ་ཟ་གི་རེད། བལ་ཡུལ་ལ་རེད་ད། རྒྱ་ནག་ལ་བསྡད་རྒྱུ་ན་ཞིག་ཚོར་བ་འདུག་དེ་དུས་སྐབས་ལ། དཔེ་ཅིག་ཡོད་རེད་བ། ང་བལ་ཡུལ་ལ་ལོ་མང་པོ་མང་པོ་བསྡད་འགྲོ་ཚར་བ། བལ་ཡུལ་སྔོན་མ་འདི་འདྲའི་སྐྱིད་པོ་ཡོད་རེད། མི་མང་དེ་ཚོའི་དཔེ་ད་རང་དབང་ཡོད་རེད། ཁོང་ཚོ་ཚོང་རྒྱག་གི་རེད། གདན་གྱི་ཚོང་རྒྱག་གི་རེད། ག་རེ་རྒྱག་སོང་ནས་ཁོང་ཚོ་དཔེ་ད་སྐྱིད་པོ་བཏང་གི་རེད། ག་རེ་བྱེད་བྱེད་འདྲ་བོ་ཡོད་རེད། རྗེས་རྗེས་ལ་འདི་ཚོ་མི་འདུག་བ་ད། རྒྱ་ནག་གུང་ཁྲན་གྱི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས། ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་ཚང་མ་ད་འཁྲུངས་སྐར་བཏང་མ་ཐུབ་མ་ཆོག་ཡ་འདྲ་བོ་ད། ཨ་ནི་གསུམ་བཅུའི་དུས་དྲན་ཆེན་འདི་ག་ཚོད་ཆེན་མཛད་སྒོ་བཙུགས་མ་ཆོག་ཡ་འདི་མང་པོ་ཞེ་པོ་ཅིག་རྙོག་དྲ་བྱུང་སོང་བ། དེ་ཡིན་དུས་གཟབ་གཟབ་བྱེད་དགོས་རེད་ད་བལ་ཡུལ་གྱི། ད་ལྟ་གོ་སྐབས་སྤྲད་ནས་རེད་བ། ད་ལྟ་མ་བྱས་དེ་རྒྱུ་མཚན་ག་རེ་རེད་ཟེར་ལབ་ཀྱི་དྲི་བ་དྲི་དགོས་རེད་ད། ད་ང་དེ་ཨི་ལེག་ཤན་ཀོ་མི་ཤི་ནར་ལ་སྐྱོན་བརྗོད་བྱེད་དགོས་ག་དགོས་མི་འདུག་ཁོ་རང་ཚོ་གིས་གསལ་བཤད་གནང་སོང་། ཁོ་རང་ཚོ་གིས་གོ་སྐབས་གནང་ཤག་ཐུགས་རྗེ་ཆེ་གནང་ཡིན། དམངས་གཙོ་ནང་ལ་རེད་བ། དང་པོ་གསལ་བཤད་ཡག་པོ་བྱུང་ལ་མ་བྱུང་ལ་ཅིག་གནང་སོང་བ། ཨ་ནི་ང་ཚོ་ཡིན་ནའི་སྐད་རྒྱག་ཡིན། ཡིན་ནའི་ད་ལྟ་གསལ་པོ་གསལ་རྐྱང་བཟོས། གྲ་སྒྲིག་བྱེད་ཡ་བྱེད་དུས་ཁོ་རང་ཚོ་ལ་ཁོང་ཚོ་གྲ་སྒྲིག་བྱེད་ཐུབ་མ་སོང་ཟེར་ལབ་འདུག་བ། ཁོ་རང་ཚོས་ང་ཚོ་ཞིབ་འཇུག་བྱེད་ཡ་ལ་རྒྱབ་སྐྱོར་བྱས་མ་སོང་ཟེར་ལབ་འདུག་བ། ད་འདི་ག་རེ་བྱས་རེད། སུའི་ནོར་འཁྲུལ་རེད། ས་གནས་ཁོ་རང་གི་ནོར་འཁྲུལ་རེད་ཤག་ས་གནས་ཁོ་རང་གི་ནོར་འཁྲུལ་རེད་འདུག་ད། ད་འདི་རེད། ཕྱི་གསལ་ནང་གསལ་གནང་སོང་བ། ད་ཞེ་པོ་ཅིག་ཨོ་ཕི་ཤལ་ལི་ཌོ་ཀུ་མེན་ཊི་འདི་ཅིག་གི་ས་ཌི་ཀི་ལེར་བྱས་ལ་ཌོ་ཀུ་མེན་ཊི་མང་པོ་ཅིག་གི་རུ་བ་སོ་ཤལ་མི་ཌི་ཡ་ལ་བླུགས་ན་འགྲིག་གི་མ་རེད། འདི་གཞུང་གི་ལམ་སྲོལ་ཡོད་མ་རེད་ད་དེ། ཁོ་རང་གིས་དེ་གསལ་བཤད་གནང་སོང་བ། འདི་རུ་བ་ཨོ་ཕི་ཤལ་ལི་ཌོ་ཀུ་མེན་ཊི་འདི་ཡོད་ཚང་མ་ཕྱི་གསལ་ནང་གསལ་ཨོ་ཕི་ཤལ་འདི་ག་ས་ཌོ་ཀུ་མེན་ཊི་ད་འདི་ག་ས་ལེ་ཊར་འདི་ཚང་མ་ཆག་ཏུ་ཉག་ཏུ་འདི་ག་ས་སོ་ཤལ་མི་ཌི་ཡ་ལ་བཞག་སོང་ན་འགྲིག་གི་མ་རེད་ད། དེ་ཡང་ཏག་ཏག་བསྡད་དགོས་མ་རེད། དེ་ལམ་སྲོལ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས་ང་ལ་ནི་འདོད་པ་ཁེངས་སོང་ད། ཨི་ལེག་ཤན་ཀོ་མི་ཤི་ནར་གྱིས་ག་རེ་གསུངས་པ་དེ་རེད་བ། ཐུགས་རྗེ་ཆེ་གནང་ཡིན། གཙང་མ་གཙང་རྐྱང་གསུངས་སོང་། ཨ་ནི། ག་ས་ང་ཚོས་སྐད་རྒྱབ་པ་ནང་བཞིན་གྱི་ད། ད་ཁོ་རང་གི་ཁོ་རང་ལ་འགན་ཅིག་ཡོད་རེད་བ། འགན་ཡོད་དུས་ཁོ་རང་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་ག་ས་ག་རེ་གསུང་ཡ་ཡོད་ཚང་མ་གསུངས་སོང་། འབྲེལ་བ་ག་བ་ག་བ་བྱས་པ་དེ་ཚང་མ་བྱས་ཤག་འདི་ས་གནས་ཁོ་རང་གི་ནོར་འཁྲུལ་རེད་ཤག་ད་ས་གནས་ཁོ་རང་གི། དེ་དུས་དབུས་ལ་སྐྱོན་བརྗོད་བྱེད་དགོས་ཡ་མི་འདུག་ལབ་བྱས་རེད་བ། ད་རིང་ཐག་ཆོད་པོ་ཐོག་ནས་རྣམ་པ་ཚོ་ལ་ད་ངས་ལའིབ་དེ་ག་ས་སི་ཊོབ་བྱེད་ཀྱི་ཡོད་རེད་བ། ད་འགྲིག་སོང་། ད་དྲི་བ་དྲི་ཡ་ཡིན་ན་དྲི་བ་དྲིས་ཤོག་ཨ་ནི་བཞག་གི། ང་ད་འུ་ཐུག་སོང་། ད་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་རྐྱང་རྐྱང་རེད་འདུག་རྒྱ་ནག་གུང་ཁྲན་ངས་ལབ་སོང་། ཁ་སང་ངས་ཞི་མི་འདི་ག་ས་ཨི་ལེག་ཤན་ཀོ་མི་ཤི་ནར་ལ་ངས་སྐྱོན་འཛུགས་བྱས་པའི་སྐབས་ལ་ངས་སྐད་ཆ་ཅིག་ལབ་ཡོད། ཁྱེད་རང་ཚོ་ཧ་གོ་ན། ད་ཁ་གི་མ་ཁ་ལ་གསོད་དགོས་རེད་ལབ་ཞིག་ཡོད་ར། སྙེ་མ་སྙེ་མ་རེད་ད། ག་ཅི་ཟེར་ན། འདི་ག་ས། འདི་དུས་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་དེ་ཏིས་ཏིས་ཡོད་རེད་བ། དེ་རྒྱ་མི་སོ་པ་དེ་ཚོ་ཡོད་པ་རེད་བ། ད་དཔེ་ད་ཨིན་ཊར་ནེཊ་ད་དེ་ཚོ་གི་རེད་བ། བོད་པའི་སྤྱི་ཚོགས་ནང་ལ་རྒྱ་མི་ཡོད་པ་རེད་ཤག་རྒྱ་མི་རྒྱུག་ཁྱི་དེ་ཚོ་འཛུལ་ཚར་ཤག་ད། བོད་པའི་སྤྱི་ཚོགས་ནང་ལ་རྒྱ་མི་རྒྱུག་ཁྱི་རེད་བ། འཛུལ་ཚར་ཤག་འཛུལ། གྲོས་ཚོགས་ནང་ལ་ལྟ་ད། བཤད་མ་དགོས་ཡ་དེ་ཚོ་བཤད་ཀྱི་འདུག་བ། ཕ་གིར་རྒྱ་མི་ཐུག་ག་ས་ལུ་ག་ར་འདུག་བ། ཤི་ལི་གུ་རི་འདུག་བ། འགྲོ་འདུག་བ་ཁོང་ཚོ། ད་ག་རེ་ག་རེ་བྱས་མེད། We don't know, right? དེ་ཡིན་དུས་ད་ང་ཚོ་སེམས་ཁྲལ་བྱེད། ང་ཚོ་ཅིག་ཡོད་ར། ད་རྒྱ་མི་གི་འདི་ལབ་ས་རེད། རྒྱ་མི་གི་ད་རྒྱ་མི་མཉམ་དུ་ཞེད་སྣང་བྱེད་འོ་འདུག་ལབ་ཀྱི་མི་འདུག་ད། ད་རྦད་དེ་ཁོ་རང་མདུན་ལ་ཐོན་བྱས་སྐད་ཆ་བཤད་དགོས་འདུག་ད། ད་ཕྱི་གསལ་ནང་གསལ་བྱེད་དགོས་འདུག་ད་ང་ཚོ་གཅིག་ཡོད་ར། དེ་ཁ་གི་མ་ཁ་ལ་གསོད་དགོས་རེད་ཟེར་ལབ་ཡ་དེ་མི་འདུག་ད། ཕྱི་གསལ་ནང་གསལ་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་ཡོད་རེད། ད་ང་ཚོ་ལ་སྦས་ཡ་ག་ཡེ་དགོས་མེད། ང་ཚོ་ལ་ག་ཡེ་དགོས་སྦས་ཡ་མེད། Come to Dharamsala and, like, you know, check everything. We have nothing to hide. ང་ཚོ་གློ་བ་འདི་རེད། མཆིན་པ་འདི་རེད། ག་རེ་ང་ཚོ་ཆབ་སྲིད་ག་ཡེ་དགོས་ཡོད་མ་རེད། དབུ་མའི་ལམ་རེད། ད་ག་རང་ལམ་འགྲོ་ཡ་རེད། ཆབ་སྲིད་ག་ཡེ་དགོས་ཡོད་མ་རེད། ད་ག་རང་རེད། ད་ང་ཚོ་གི་སོ་ལིཌ་ད་ག་རང་རེད། འདི་ཡིན་དུས་ང་ཚོ་གི་ཁ་གི་མ་ཁ་ལ་གསོད་དགོས་རེད་ཟེར་སྦས་ཡ་ཅིག་ཡོད་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོང་གིས་འདི་པོ་ལི་ཊི་ཀལ་པ་ཝར་འདི་མི་མང་ལ་སྤྲད་ཚར་བ། ད་འདི་ག་ས་ལི་ཌར་འདི་ཚོ་གི་འགྲིག་གི་མི་འདུག་ན་ང་ཚོ་ལ་གསལ་བཤད་བྱེད་དགོས་རེད་ད། ཁ་གི་མ་ཁ་ལ་གསོད་དགོས་ཟེར་མ་རེད། ཁྱེད་རང་གི་པབ་ལིག་ང་ཚོ་རེད་བ། ང་ཚོ་གི་འོས་བླུག་དགོས་རེད་བ། དེ་ཡིན་དུས་ང་ཚོ་ལ་གཙང་མ་གཙང་རྐྱང་བཟོ་རོགས་གྱིས་ལབ་དགོས་རེད་ད། ད་རྡ་རམ་ས་ལ་གཅིག་པོ་སྦས་ནས་བཞག་པར་བྱས་འདི་འགྲིག་གི་མི་འདུག་ད། མི་མང་དགོས་འདུག་ན་མི་མང་གི་ཨམ་ཅོག་ནང་ལ་བླུག་དགོས་འདུག་ལབ་དགོས་རེད་ད། འདི་མ་ལབ་པར་བྱས་ན་ག་ལེ་ག་ལེ་མི་མང་འདི་ཚོ་རྡ་རམ་ས་ལ་བསྡད་མཁན་འདི་ཚོ་ཁོ་རང་ཚོ་ནང་ཁུལ་ལ་གཅིག་བྱས་བསྡད་ཀྱི་འདུག་མ་གཞི་ང་ཚོ་ལ་ཡ་མེད་རེད་འདུག་བ། ང་ཚོ་ལ་གསལ་བཤད་བྱེད་ཀྱི་མི་འདུག་བ་ལབ་ཀྱི་རེད་བ། འདི་ལབ་སོང་ན་ག་ལེ་ག་ལེ་ག་ལེ་ཨ་ནི་མི་མང་ཁོ་རང་མེད་པ་ཆགས་ཀྱི་འདུག་མི་མང་ཁོ་རང་དོ་སྣང་མ་སླེབས་པར་བྱས་ན། དེ་བྱས་ནས་ངས་ཤུགས་ཞེ་པོ་ཅིག་རྒྱག་གི་ཡོད་རེད་ད། ལོ་མང་པོ་ཞེ་པོ་ཅིག I'm trying to make a bridge between public and གཞུང་། བྷི་རིཇ་ཅིག་དགོས་རེད་བ་ད། གཞུང་གལ་ཆེན་པོ་རེད་ད། གཞུང་རྒྱུ་མཚན་འདི་རེད་ད། གཞུང་གལ་ཆེན་པོ་འདི་འདི་རེད་ད། དམངས་གཙོ་འདི་རེད་ད་ཟེར་ལབ་བྱས་ངས་རྟག་པར་བཤད་བསྡད་དེ་རྒྱུ་མཚན་ག་རེ་ཟེར་ན་རོ། ང་བྷི་རིཇ་བཟོ་ཡས་ཀྱི་ཊ་རའི་བྱེད་དགོས་རེད། བོད་གཞུང་གལ་ཆེན་པོ་རེད། མི་མང་དང་གཞུང་བར་ལ་ཟམ་པ་ཅིག་དགོས་རེད་བ། དེ་ཟམ་པའི་གི་འདི་ག་ས་ཟམ་པ་ཡོད་ན་ཕར་འགྲོ་ཡ་ཡོད་རེད། ཚུར་སྐད་ཆ་ཚུར་ཉན་ཡ་ཡོད་རེད་བ། ངས་འདི་ཊ་རའི་བྱེད་དགོས་རེད་ད། ལས་ཀ་བསམ་བློ་བཏང་བར་བྱས་ན་ལས་ཀ་བྱ་བ་བཟང་པོ་ཅིག་བྱེད་ཡ་གི་འབད་བརྩོན་བྱེད་དགོས་རེད་ད། འདི་མ་བྱེད་པར་བྱས་ན་མི་འདུག་ཨ་མི་མང་། ཨ་ནི་འདི་སྐྲག་ལམ་བར་གྱི་སྐད་ཆ་གོ་བྱས་ཨ་ནི་བོད་གཞུང་ལ་ཁ་བཏང་ཡ་སོགས་པོ་ད་བོད་གཞུང་ལ་རྩ་འགྲིག་མ་འདུག་ཡ་ད་ལྟའི་རྩ་འགྲིག་འདུག་གོ་མ་རེད་ད། Oh my goodness. ང་ཚོ་ད་དཀོན་མཆོག་མི་ཐབས་ཆག་ཞེ་པོ་ཅིག་རེད་ཤག་དཀོན་མཆོག་གསུམ་ད། ང་དཀོན་མཆོག་གསུམ་ད་ངས་ད་ཞུ་དགོས་ད། ད་ལོ་མང་པོ་གི་ཉམས་མྱོང་རག་བྱས། མི་ཐབས་ཆག་ཞེ་པོ་ཅིག་རེད་ཤག་ཁ་ཤས་ཡོད་ད། ཉུང་ཤས་ད། ཉུང་ཤས་མི་སྤུས་དག་དེ་འདྲ་ཡོད་རེད་བ། ད་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་གནང་ལབ་དགོས། ད་ཁྱེད་རང་ཚོ་མི་རིགས་ཀྱི་ལ་རྒྱ་དེ་འཁྱེར་བྱས་མི་སྤུས་དག་དེ་འདྲ་ཡོད་ད། ཉུང་དྲགས་ཤག་ད་ད་ལྟ་རྩ་ཁྲའི་སྡོད་སྟངས་འདི་ལ་བལྟས་ཡིན་ན་ཐབས་སྐྱོ་བོ་ཞིག་རེད། འོས་བླུག་སྟངས་འདི་ལ་བལྟ་བར་བྱས་ན་རེད་བ། དངོས་གནས་དྲང་གནས་ཀྱི་མི་རིགས་ཀྱི་ལ་རྒྱ་ཧ་མ་གོ་མཁན། མི་རིགས་ལ་དེ་རྩ་ཆེན་པོ་མ་བརྩི་མཁན། སོ་སོ་དོན་དག་རྐྱང་རྐྱང་བསམ་བློ་བཏང་མཁན་དེ་ཚོ་ཐབས་ཆག་ཞེ་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ད། ང་ཡི་དེ་ཆབ་སྲིད་པ་མ་རེད་བ་ཡ། ང་ཆབ་སྲིད་པ་མ་རེད། ང་ལ་རྒྱུ་དགོས་མི་འདུག་ཁྱེད་རང་ཚོ་གི་རེད་བ། ཁྱེད་རང་ཚོ་གི་དཀའ་ལས་རྒྱག་རྒྱུ་དེ་ང་པེ་ཤག་ཟ་ནས་ག་རེ་བྱེད་དགོས་ད། ལས་ཀ་ནི་ཀོན་སི་ཊྲག་ཤན་རེད། བེ་བི་སི་ཊར་རེད། ནར་སི་རེད། ཨུ་བར་ཌ་རའི་བར་རེད། ཊེག་སི་ཌ་རའི་བར་རེད། ཧ་ལས་ན་དེང་སང་བེང་ལ་ལས་ཀ་གང་ཁ་ཤས་བྱེད་དགོས་རེད། མང་ཆེ་ནར་སིང་རེད། ད་གང་ཁ་ཤས་ཌོག་ཊར་རེད། འདི་ཚོ་ནི་ཡ་མེད་རེད། བོད་སྤྱི་པ་ལ་ཁྱོན་ནས་ཡོད་མ་རེད་ད། ཁ་ཤས་ཚོང་རྒྱབ་བྱས་བསྡད་བསྡད་ཡོད་རེད། ཚོང་རྒྱབ་ནས་ཁོ་རང་ཚོང་རྒྱབ་ནས་ལྷག་བསྡད་ཡོད་རེད་ད། གཞན་པ་ག་རེ་ཡོད་ང་ཚོ་ལ། ག་རེ་ཡོད་ལ་ད། ཁ་བཀོད་མེད་པ། ཁ་ཤས་ཁང་པ་གཉིས་གསུམ་ཉོས་བྱས་ཞེ་པོ་ཅིག་ཡིན་ལབ་ཀྱི་རེད། ཁང་པ་གཉིས་གསུམ་ག་རེ་བྱེད་དགོས་ད། མི་རིགས་ཀྱི་སྐད་ཆ་བཤད་དུས་ཁང་པ་གཉིས་གསུམ་ག་རེ་བྱེད་ཀྱི། ད་ལྟ་མི་རིགས་ཀྱི་སྐད་ཆ་བཤད་དགོས་རེད། མི་རིགས་ལ་རྒྱ་གི་སྐད་ཆ་བཤད་དགོས་རེད། མི་རིགས་ཀྱི་འཐབ་རྩོད་ཀྱི་སྐད་ཆ་བཤད་དགོས་རེད། ཐབས་སྐྱོ་པོ་ཞེ་པོ་རེད་ད། དངོས་གནས་དྲང་གནས་ཞེ་མེད་རྒྱག་ཡ་རེད་ད། དཀོན་མཆོག་གསུམ། སྔོན་མ་ནེ་པ་ལི་དེ་ཚོ་ལབ་ཀྱི་རེད། བོ་ཊེ་ལོབ་ལེ་མོར་ཆ་ལབ་དེ་དངོས་གནས་རེད་དོ། བོ་ཊེ་འདོད་རྔམ་གྱིས་ཤི་འགྲོ་གི་རེད་ཟེར་ལབ་ཅིག་འདོད་རྔམ་གྱིས། བོ་ཊེ་ལོབ་ལེ་མོར་ཆ་ལབ། ནེ་པ་ལི་གི་སྔོན་མ་ང་ཚོ་ལ་ཆེད་ལས་རྒྱག་གི་ཡོད་རེད་ད། བོ་ཊེ་ལབ་ཡ་ཅིག་བོ་ཊེ་ལབ་ནི་བོད་པ་ལབ་ཀྱི་རེད། ལོབ་ལེ་མོར་ཆ་ལབ་ཟེར་ན་རོ། འདོད་རྔམ་གྱིས་ཤི་འགྲོ་གི་རེད་ཟེར། དངོས་གནས་འདི་རེད་དོ་ད། མི་རིགས་འདི་གཡུག་ལུང་པ་གི་འཐབ་རྩོད་འདི་གཡུག་སྐད་ཡིག་འདི་གཡུག་ཞེན་ཁོག་འདི་གཡུག་རྒྱུ་ཁོ་རང་ལ་རྔམ་ནས་འགྲོ་གི་འདུག་རེད་དོ། ནེ་པ་ལི་འདི་ཚོ་ཏག་ཏག་ལབ་འདུག་བསམ་གི་འདུག་དེང་སང་། ད་ངས་ག་རེ་ལབ་རྒྱུ་འདི་རེད་བ། ད་ལཱསི་ཐ་མ་འདི་ད་ག་རེ་ལབ་རྒྱུ་འདི་རེད་བ། ངས་སྤྱི་པ་ལ་བསམ་སྟངས་ལབ་དགོས་རེད་ད། སྒེར་གྱི་དགྲ་བྱེད་ཀྱི་ཡོད་མ་རེད་ད། ཡང་འདི་འགོ་ཚུགས་པ་བྱེད་ཡ། སྒེར་ཐོག་ནས་ཁྱེད་རང་ཚོ་ང་ལ་ཇ་གཅིག་བླུགས་ཡོད་མ་རེད། ངས་ཕར་བླུགས་ཡོད་མ་རེད། ང་ཚོ་ངོ་ཤེས་ཀྱི་ཡོད་མ་རེད་བ། དེ་ཡིན་དུས་དགྲ་བཟོ་དགོས་ཡ་ཁྱོན་ནས་ཡོད་མ། ད་ལྟ་སྐད་ཆ་བཤད་དེ་རུ་བ་ངའི་དོན་དག་ཤེས་དགོས་མ་རེད། སྤྱི་པ། སྤྱི་པ་བསམ་བློ་བཏང་དགོས་རེད་བ། དེ་ཡིན་དུས་སྒེར་ལ་དགྲ་བསམ་རྒྱུ་མ། ལྷག་བསམ་གྱི་ལབ་རྒྱུ་དེ་རུ་བ། Like, don't take it personal མིན་ཏེ། འདི་སྤྱི་པའི་དོན་དག་ལ་ཤེས་དགོས་རེད། It's important. ང་སྒེར་ཐོག་ནས་རུ་བ་ཁྱེད་རང་ཚོ་དགྲ་ནི་ཡོད་མ་རེད། སྒེར་ཐོག་ནས་ཁྱེད་ཚོ་ག་རེ་བྱེད་ན་བྱེད། ཁྱེད་རང་འདོད་པ་ཁ་ན་རེད་མ་ཁ་ན་རེད་ག་རེ་བྱེད་འོར་ད། That's your issues རུ་བ། ཡིན་ནའི་ངས་ཁྱེད་རང་ལ་པར་སོ་ནལ་ལབ་དགོས་མ་རེད་ད། Whatever I'm saying, whatever I'm expressing my point of view, it's not for the personal. This is my individual perspective. I'm sharing my point of view to the audience. Whether you like it or not, that's your problem, right? But don't take it personal. This, I'm not talking about personal issues. I'm talking about whole entire Tibetan issues, right? Tibetan ལབ་དུས་མི་གཅིག་མ་རེད་བ། ད་ནི་སྐྱེ་རྒྱུ་བོད་པ་ཡིན་ནའི་ཨིན་ཀླུ་ཌི་བྱ་དགོས་རེད་བ། དེ་ཡིན་དུས། This is not personal. ཊོ་པིག་དེ་རེད་བ། པར་སོ་ནལ་མ་རེད་ད། པར་སོ་ནལ་མེད་དུས་རེད་བ། ང་ཚོ་བར་ལ་དགྲ་ཡོད་མ་རེད་ད། ཁོ་འདི་ལབ་སོང་གཉིས་ལབ་སོང་གསུམ་ལབ་སོང་ལབ་ཅི་ཡོད་རེད་མ། ཨོ་ཁོ་གི་པར་སི་པེག་ཊིབ་འདི་རེད་ཤག What should I learn from him? ང་ལ་ག་རེ་རག་གི་རེད། ངས་འདི་ཨོ་འདི་རེད་འདུག་ཨ་ལབ་ཅིག་རེད་མ་གཞི། ད་ལྷག་བསམ་ཁོ་རང་འདིར་བྱས། ཁོ་འདི་རེད་ཤག་གཉིས་རེད་ཤག་གསུམ་རེད་ཤག་ལབ་སོང་ན་རུ་ཏག་ཏག་བསྡད་དགོས། ཁོ་པར་སི་པེག་ཊིབ་འདི་འདི་རེད་ཤག་ལབ་ཅིག་བ། ཁོ་གི། ཁོ་བསམ་ཚུལ་འདི་འདྲས་བཤད་ཀྱི་འདུག་ཁོ་བསམ་ཚུལ་འདི་ལ་ངོས་ལེན་བྱེད་ཀྱི་ཡོད། ངོས་ལེན་བྱེད་ཀྱི་མེད་ལབ་དེ་སྐད་ཆ་དེ་བཤད་དགོས་རེད། ད་ཨིན་ཌི་བི་ཇུ་ཨལ་བཙུགས་ཡ་མ་རེད་ད། ཨིན་ཌི་བི་ཇུ་ཨལ་ཁྱེད་རང་ཁྱེད་རང་རེད། ང་རང་ང་རང་རེད། ཁྱེད་རང་ཁྱེད་རང་དཀའ་ལས་རྒྱག་དགོས་རེད། ང་ང་དཀའ་ལས་རྒྱག་དགོས་རེད་རོ། ག་ཡི་གོ་ཡོད་མ་རེད་ད། འོ་དེ་དབྱེ་བ་ཕྱེ་ཐུབ་ཟེར་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ད་ལྟ་ལུས་འགྲོ་བ་དེ་ཚོ་རྦད། སྤྱི་ཚོགས་ཁོ་རང་རྦད་ད། དེ་ག་ས་འདི་བྱེད་ཀྱི་འདུག་ཡ་ཁོ་རང་ཚོ་རང་བཙན་རྩོད་ཀྱི་འདུག་ཡ། བོད་གཞུང་ངོས་ལེན་མ་བྱས་པ་བྱས་རང་བཙན་རྩོད་ཟེར་ན་ལྐུགས་པ་རེད་བ། ཆབ་སྲིད་ཤེས་ཀྱི་ཡོད་མ་རེད་ད། ཨི་མོ་ཤན་ཡོད་རྒྱུ་བྱས། རང་བཙན་རྩོད་ག་བྱས་རེད་བ། བོད་གཞུང་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ལྐུགས་པ་ཞེ་པོ་རེད་བ། སློབ་སྦྱོང་མེད་རྒྱུ་རེད་ད། ཤེས་ཀྱི་ཡོད་མ་རེད་ད། མི་གི་གོ་བ་ངོས་འཛིན་གཞུང་ཁོ་རང་མེད་པ་བྱས་ན་ངོས་འཛིན་ཁོ་རང་བྱེད་ཀྱི་མ་རེད་ཁྱོད། ཁྱེད་རང་འདིར་བེང་ག་ལི་བི་ཧ་རི་ལབ་ནས་རེད་བ། ངོས་འཛིན་བྱེད་ཀྱི་མ་རེད་ཁྱེད་རང་། མི་ཐེབས་ཆག་ཆགས་ཚར། རིན་ཐང་མེད་རྒྱུ་མི་རིགས་ཆགས་ཚར་ད། འདི་ལབ་དགོས་རེད་ད། ཚོང་རྒྱག་མཁན་ཡིན་མ་རྩ་ཡོད་མ་རེད་ད། ཝའོ། འདི་ཨེག་ཛམ་པལ་དེ་ཡག་པོ་ཞེ་པོ་བཞག་ཤག་ཚོང་རྒྱག་གི་ཡིན། ང་བིལ་ཌིང་རྒྱག་གི་ཡིན། ང་ཚོང་འདི་འདི་འདི་རྒྱག་གི་ཡིན་ལབ་དགོས་རེད་བ། ལག་པ་སྟོང་པ་སྟོང་རྐྱང་རེད། སྦ་ཁུག་སྟོང་པ་སྟོང་རྐྱང་རེད། འོ་དེ་སྐད་ཆ་བཤད་དགོས་རེད་ད། སྦ་ཁུག་སྟོང་པ་སྟོང་རྐྱང་རེད་བ། ཁ་རྒྱག་པ་ཞེ་པོ་ཅིག་རེད། ང་འདི་བྱེད་ཀྱི་འདི་བྱེད་ཀྱི་འདི་བྱེད་ཀྱི། དེ་འདྲས་རེད་ད། བཀྲ་ཤིས་བདེ་ལེགས་ད། དགོངས་པ་ཞུ་གི་ད།